བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་འབྲི་རུ་དྲི་བ་ག་འདྲས་ལེགས་ངན་དུ་གཟིགས་པ་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་ང་རང་ཚོ་བོད་ཟླ་གཉིས་པ། བོད་ཟླ་གཉིས་པ་གི་ཟླ་བ་གང་ཚང་ཁྱེད་རང་ཚོ་གི་ཆེད་དུ་ག་འདྲས་འགྲོ་གི་བྱེད་འགྲོ་གི་འདུག་འོ་འདི་སྐོར་ལ་རི་ཌིང་བྱེད་ཀྱི་ཡོད། ཨ་ནི་ངས་this time བོད་ཟླ་ཁ་ཅིག་ནས་བདམས་ཡིན་ཞུ་བ་ཡིན་ན་ཡང་དེ་གི་རྒྱུ་མཚན་ཚང་མ་ཅིག་ངས་ཀྱི་ད་ལྟ་འདི་part one གི་intro ནང་ལ་ཡོད་ར། intro ནང་ཚང་མ་detail འདྲ་ཅིག་བཞག་ཡོད། ཁྱེད་རང་ཚོ་interest ཡོད་མཁན་དེ་ཚོ་ནི་part one ལ་འགྲོ་ནས་གསན་གཟིགས་གནང་ན་འགྲིག་གི་རེད་ལ་ཞུ་ཡ་ར། ཡང་སོ་སོ་interest མེད་ན་འགན་མེད་པ་བྱེད། སྤྱི་ཟླ་གསུམ་པ་གི་ང་ཚོ་monthly tarot reading དེ་ངེད་ཀྱི་ད་ལྟ་བོད་ཟླ་གཉིས་པ་བོད་ཟླ་གཉིས་པ་བརྩིས་བཞག་ཡིན་ར། ད་ལོ་ར་ད་ལོ་ས་ད་ལྟ་ད་ལྟ་འདི་ལ་བོད་ཟླ་གཉིས་པ་བརྩིས་བཞག་ཡོད། ཨ་ནི་འོང་འདི་བོད་ཟླ་གཉིས་པ་འདི་ད་ལྟ་ཕྱི་ཟླ་གསུམ་པ་གི་ཏ་རིག་19 ནས་བོད་ཟླ་གཉིས་པ་གི་ཚེས་1 འགོ་བཙུགས་འདུག་ཨ་ནི་འོང་འདི་ཡིན་དུས་ཏ་རིག་19 ནས་ཕན་ཆད་འགྲོ་ཆགས་ཀྱི་འདུག་ར། བོད་ཟླ་གཉིས་པ་འདི་བོད་ཟླ་གཉིས་པ་འདི་ཟླ་བ་འདི་གང་ཚང་ཁྱེད་རང་ཚོའི་ཆེད་དུ་ག་འདྲའི་འགྲོ་ཞིག་འགྲོ་གི་འདུག་འོང་དེ་འདྲའི་རི་ཌིང་ཡིན་ལ་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་པར་ཊི་གཉིས་པ་ཡིན། དེ་ཡིན་དུས་ནི་ཁྱེད་རང་ཚོ་ལ་དེ་ཡོད་རེད། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་ཚར་བ་བྱས་ར་པར་ཊི་ཝན་ནང་ལ། ད་པར་ཊི་ཊུ་འདི་ནང་ལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ར། ཁྱེད་རང་གི་ལོ་རྟགས་འདི་ནང་ནས་གང་རུང་ཅིག་ཡིན་པ་ནི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད་ལ་ཞུ་ཡ་ར། ཨ་ནི་ཁྱེད་རང་གི་ཆེད་དུ་time stamp འདི་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་ཡོད། ཨ་ནི་ལོ་རྟགས་འདི་གོ་རིམ་བཞིན་ཡིན་ལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ལོ་ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཟླ་བ་འདི་ག་འདྲའི་འགྲོ་ཞིག་འགྲོ་གི་འདུག་བོད་ཟླ་གཉིས་པ་འདི་ག་འདྲའི་འགྲོ་ཞིག་འགྲོ་གི་འདུག་ཨེ་ནར་ཇི་ག་འདྲའི་འགྲོ་ཞིག་བསྡད་ཀྱི་འདུག་ཁྱེད་རང་ཚོ་གི་ར་ཁྱེད་རང་ཚོ་ལ་འགྱུར་བ་ག་འདྲའི་འགྲོ་ཞིག་ཡོང་གི་འདུག health relationship career འདི་ཚང་མ་ནང་ལ་ར། དེ་ཡིན་དུས་ད་ལྟ་current energy ཁྱེད་རང་ཚོ་བ་ཅིག་ཨོ་ཁེ་ལེ་ཚ་སི་ར་ག་རེ་འདུག་ཞུ་བ་ཡིན་ན་ར་ཁྱེད་རང་ཚོ་ཏིས་ཅིག conflict ལབ་ན་འགྲིག་གི་འདུག་ར། དེ་འདྲ་ཏིས་ཅིག་རྙོག་འཛིང་རྙོག་དྲ་ཨེ་འདྲ་སྒང་ལ་ཏིས་ཅིག་འགྲོ་བསྡད་ཀྱི་ཡོད་ས་རེད་ར། ཁྱེད་རང་ཚོ་གཅིག་བྱས་ན་ཁྱེད་རང་ཚོ་བསམ་བློ་ནང་ལ་དེ་འདྲ་ཡིན་གྱི་ཡིན་སྲིད་ཀྱི་རེད་ངའི་སེམས་པ་ལ་ར། སོ་སོ་currently འདོད་པ་ཡོད་རྒྱུ་དེ་ཅིག་མ་འགྲུབ། ཨ་ནི་འདི་མ་འགྲུབ་ཙང་ཨ་ནི་སོ་སོ་བསམ་བློ་འདྲ་མི་འདྲ་འཁོར་བསྡད་ཡ་དེ་འདྲ་ཡིན་སྲིད་ཀྱི་རེད། འགྲུབ་ཀྱི་ཡོད་ན་མེད་ན་ག་རེ་ཡིན་ན་ག་ཆེ་བོ་ཡིན་ན་ད་ཅིག་ཡོད་ར། confusion འདྲ་བོ་ཡིན་སྲིད་ཀྱི་རེད། conflict ལབ་ནའི་འགྲིག་གི་འདུག་ར། སོ་སོ་བློ་ཐེ་ཚོམ་འདྲ་བོ་དང་ཨ་ནི་བློ་ནང་ལ་དོགས་པ་རྣམ་རྟོག་ལབ་དགོས་རེད་ག་རེ་ད། བསམ་བློ་འདྲ་མི་འདྲ་སླེབས་ཏེ་ང་འདི་ཡ་བྱེད་དགོས་བསམ་ཡང་འདི་ཡ་བྱེད་དགོས་བསམ་སོ་སོ་བསམ་བློ་ནང་ལ་ཕར་ཚུར་ཅིག་བྱེད་དགོས་བསམ་པ་དེ་ཏག་ཏག་ཅིག་ཕར་ཚུར་བློ་ནང་བློ་བོར་མ་མཐུན་ཡ་དེ་འདྲ་ཡིན་སྲིད་རེད། ཡང་ཁ་ཤས་ཅིག་གི་ཆེད་དུ་འདི་ཡི་ཡང་སོ་སོ་རྙོག་འཛིང་རྙོག་དྲ་འདི་ད་ལྟ་ཕྱི་ལོགས་ཁོར་ཡུག་ནང་ལ་ར་སོ་སོ་གི་སྙིང་ཉེ་བོ་སྤུན་སྤུན་མཆེད་གྲོགས་པོ་གྲོགས་མོ་དེ་འདྲའི་ནང་ལ་དེ་ཅིག་བློ་མ་མཐུན་ཡ་འདྲ་བོ་དང་དེ་འདྲ་བྱུང་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡིན་ནའི་མང་ཆེ་ཅིག་གི་ཆེད་དུ་ཡང་སོ་སོ་འདོད་པ་མ་འགྲུབ་ར། ཨ་ནི་དེ་ལ་དཔག་པའི་ཨ་ནི་ཁྱེད་རང་དེ་ཁྱེད་རང་གི་འདོད་པ་ཡོད་རྒྱུ་བྱོས་ར། འོང་འདི་མ་འགྲུབ། ཨ་ནི་འོང་འདི་མ་འགྲུབ་དུས་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་འགྲོ་མ་ཐུབ་དུས་ཨ་ནི་སོ་སོ་བློ་མ་ཚིམ། ཨ་ནི་འོང་འདི་གི་བྱས་ནས་ནི་ནང་ལོགས་ལ་སེམས་པ་ནང་ལོགས་ལ་ནི་སྐྱིད་པོ་མེད་པ་འགྲོ་བྱུང་། ཨ་ནི་འོང་འདི་སྐྱིད་པོ་མེད་པ་འདི་གི་བྱས་ནས་ཡང་ཁ་ཤས་ཅིག་གི་ཆེད་དུ་སོ་སོ་ནང་ལོགས་རང་སྐྱིད་པོ་མེད་པ་བྱུང་ཡས་འདི་སྐོར་ར་རྒྱ་དེ་ཡིན་སྲིད་རེད། ཡང་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་འདི་སོ་སོ་སྐྱིད་པོ་མེད་ན་ཨ་ནི་གཡས་གཡོན་གྱི་མི་མཉམ་དུ་དཔེ་འཆམ་མཐུན་ཡག་པོ་ཅིག་ཡོང་ཐུབ་ཀྱི་མི་འདུག་ཨ། འོང་འདི་ཁྱེད་རང་གི་ཆེད་དུ་དེ་འདྲ་ཡིན་སྲིད་རེད་ར། གང་ལྟར་ཁྱེད་རང་ཚོ་ལ་དེའི་ཆེད་རྙོག་འཛིང་རྙོག་དྲ་འདྲ་བོ་ཅིག་དེ་ཅིག་གཞན་པ་དེ་ཚོ་མཉམ་དུ་བློ་མ་མཐུན་ཡ་དེ་འདྲ་ཡིན་སྲིད་རེད། ཡང་ལས་ཀ་བྱེད་ས་ལ་སོ་སོ་ཡི་བསམ་བློ་དང་གཞན་པ་གི་བསམ་བློ་མ་མཐུན་ནས་དེ་དཀའ་ངལ་འཕྲད་ཡ་དེ་འདྲ་ཡིན་སྲིད་རེད། ད་ཁྱེད་རང་གི་current energy འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ཅིག་ཡོད་ར། ད་ལྟ་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་ཅིག་མ་འགྲུབ་པ་འདྲ་བོ་ཅིག་ར། འོ་དེ་འདྲའི་འདྲ་བོ་ཅིག་ག་ཅིག་ལ་དེ་card reverse སྒང་ལ་ད་དེ་ཡིན་དུས་ར། འོ་དེ་འདྲ་ཨ་ནི་ཁྱེད་རང་ཚོ་ལ་ར། ཁྱེད་རང་ཚོ་གི་ད་ཟླ་བ་འདིའི་ནང་ལ་བཞག་ན་རང་ཁྱེད་རང་ཚོ་གི་ག་ལེ་ག་ལེ་ད་ཁྱེད་རང་ཚོ་ད་སོ་སོ་ད་ལྟ་ཅིག་ག་རེ་འདྲ་བོ་ཅིག་མ་འགྲིག་པ་འདྲ་བོ་བྱུང་གི་ཡོད་པ་ཡིན་ནའི་ག་ལེ་ག་ལེ་སོ་སོ་སེམས་ནང་ལ་ཞི་བདེ་stable life ལབ་ཡ་དེ་སླེབས་ཐུབ་ཀྱི་འདུག་ར། སེམས་ཁྲལ་འདི་སྐྱེ་དགོས་མི་འདུག་ར། སོ་སོ་ག་ལེ་ག་ལེ་ར་སོ་སོ་stable སྒང་ལ་སླེབས་ཐུབ་ཀྱི་འདུག་སོ་སོ་ལ་ད་ག་རེ་དཀའ་ལས་འདྲ་བོ་ཅིག་ག་རེ་རྒྱག་ཤག་ནས་འོང་འདི་གི་result ཡིན་ནའི་དཔེ་positive ཡག་པོ་འདྲ་དོན་ལས་ཡ་འོང་དེ་འདྲ་བྱས་ཨ་སོ་སོ་དཔེ་སེམས་པ་སྐྱིད་པོ་ཆགས་ཐུབ་ཡ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། དེ་ཡིན་དུས་སེམས་ཁྲལ་འདྲ་བོ་དམིགས་བསལ་སྐྱེ་དགོས་མེད་པ་འདྲ་བོ་ཅིག་བྱས་ད་ལྟ་གནས་སྐབས་ཆུང་ཆུང་ཅིག་དེ་འདྲ། ག་རེ་འདྲ་ཅིག་མ་འགྲིག་པ་འདྲ་བྱུང་རྒྱུ་བ་ཡིན་ནའི་སེམས་ཁྲལ་འདྲ་སྐྱེ་བྱེད་དགོས་ཡ་འདྲ་དང་དེ་འདྲ་གས་མཐོང་གི་མི་འདུག་ག་ཅི་ན་ན། ག་ལེ་ག་ལེ་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་ག་ལེ་ག་ལེ་སྒྲུབ་ཀྱི་ཡོད་པ་སྟོན་གྱི་འདུག་ཁྱེད་རང་གི་ལམ་སང་སྒྲུབ་ཀྱི་མེད་པ་ཡིན་ནའི་ག་ལེ་ག་ལེ་སྒྲུབ་ཀྱི་ཡོད་པ་སྟོན་གྱི་འདུག་འོང་དེ་སྒྲུབ་ཙང་ཨ་ནི་ཁྱེད་རང་གི་ར། གོ་སྐབས་དེ་གས་ཁྱེད་རང་རྩ་ལ་སླེབས་ཀྱི་ཡོད་པ་སྟོན་གྱི་འདུག་ཁྱེད་རང་ཡིན་ནའི་འདོད་པ་ཁེངས་ཀྱི་ཡོད་པ་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་ད་good news འདྲ་བོ་དང་གཏམ་བཟང་དེ་འདྲ་ཐོས་ཐོས་ཡ་ལབ་ན་འགྲིག་གི་འདུག་ར། གཏམ་བཟང་དེ་འདྲ་དང་ཨ་ནི་ཡང་ག་ལབ་རེད། སོ་སོ་ལ་ད་opportunity གོ་སྐབས་བཟང་པོ་དེ་འདྲའི་སླེབས་ཡ་ལ་ནི་འགྲིག་འདུག་ར། འོང་དེ་འདྲའི་ནི་ཁྱེད་རང་ལ་སླེབས་ཡ་འགྲོ་དང་འོང་དེ་གི་བྱས་ནི་ཁྱེད་རང་ཡག་པོ་འདྲ་ཆགས་ཀྱི་ཡོད་ར། སོ་སོ་ཅིག་མི་ཚེ་ལ་འོ་ར་ཡག་པོ་འདྲ་ཆགས་ཀྱི་ཡོད་དེ་འདྲའི་མཐོང་གི་འདུག་ར། དེ་འདུག་གས་སེམས་ཁྲལ་དགོས་མེད་པ་འདྲ་ཅིག་མཐོང་གི་འདུག་ར། ད་ནི་གནས་སྐབས་ཅིག་དེ་ཞིག་དེ་འདྲའི་ག་རེ་ཡོད་པ་ཡིན་ནའི་རེད་ད། ཨ་ནི་ད་དེ་བྱས་ནི་ཁྱེད་རང་གི་ཆེད་དུ་ད་འཕྲོད་བསྟེན་སྒང་ལ་ག་འདྲའི་འདྲ་ཞིག་བསྡད་ཀྱི་འདུག་ར། ཨོ་འཕྲོད་བསྟེན་སྒང་ལ་ཁྱེད་རང་ལ་ར་ཟླ་བ་འདི་ནང་ལ་ཞི་བདེ་ཤུགས་ཆེན་པོ་སླེབས་ཐུབ་ཡ་ཐོན་གྱི་འདུག་ཁྱེད་རང་གི་སེམས་ཀྱི་ནས་ཞི་བདེ་ཤུགས་ཆེན་པོ་འདོད་ཀྱི་ཡོད་ས་རེད། ངའི་སེམས་པ་ལ་གང་ཐུབ་ཐུབ་ཀྱི་སེམས་པ་peaceful ཞི་བདེ་ངང་ལ་བསྡད་འོ། སེམས་པ་སྐྱིད་པོ་སྒང་ལ་བསྡད་ངེས་འགྲོ་གི་འདུག་སེམས་པ་ལྷོད་ལྷོད་བྱས་ནས་བསྡད་ངེས་འགྲོ་གི་འདུག་འདི་རྙོག་འཛིང་རྙོག་དྲ་འདྲ་ཞེ་དྲག་ནང་ཚུད་ངེས་འགྲོ་གི་མི་འདུག་བསམ་ཡ་ཞོག་སོ་སོ་ཁྱེད་རང་ཚོ་གཅིག་བྱས་ན་དེ་འདྲ་བྱུང་གི་ཡོད་ཀྱི་རེད། སེམས་ནང་ལ་དེ་འདྲ་འཁྱེར་གྱི་ཡོད་ས་རེད། ད་ག་ནང་བཞིན་གྱི་ད་སེམས་པ་སྐྱིད་པོ་འདྲ་དང་ཨ་ནི་གཟུགས་པོ་ཡིན་ནའི་ཏིས་གཅིག་བདེ་ཐང་འདྲ་ལྷོད་ལྷོད་འདྲ་གཅིག་ཟླ་བ་འདི་ནང་ལ་ཆགས་ཀྱི་ཡོད། བོད་ཟླ་གཉིས་པ་འདི་ནང་ལ་ཆགས་ཀྱི་ཡོད། འོ་དེ་འདྲའི་ཅིག་ཐོན་གྱི་འདུག་ལབ་ཞུ་ཡ་ར། ད་དེ་བྱས་ནས་ཡང་ཕྱོགས་གཅིག་ནས་ཁྱེད་རང་ཚོ་གི་བསམ་བློ་དེ་ད་གཟུགས་པོ་དེ་ལྷོད་ལྷོད་སེམས་པ་སེམས་ནང་ལོགས་ནས་རང་བཞིན་གྱི་དཔེ་ལྷོད་ལྷོད་བསྡད་པ་ཡིན་ནའི་བསམ་བློ་དེ་ཞེ་པོ་རྒྱུག་ཐུབ་ཀྱི་ཡོད་ར། ཡང་ན་དེ་འདྲ་ལབ་ནའི་འགྲིག་གི་འདུག་མའིན་ཌི་དཔེ་ཤརཔ་ཆགས་ཀྱི་འདུག་ལབ་ན་འགྲིག་གི་འདུག་ར། དཔེ་ཤེས་པ་མྱུར་པོ་ཆགས་ཀྱི་འདུག་ལབ་ན་འགྲིག་གི་འདུག་ར། ཁྱེད་རང་ཚོ་སློབ་ཕྲུག་ཡིན་མཁན་དེ་ཚོ་གི་ཆེད་དུ་ད་ཧང་སང་ཡ་གི་ཡག་པོ་རེད་ར། སློབ་ཕྲུག་ཡིན་པ་ཡིན་ནའི་རེད། སོ་སོ་ཡང་ད་ལྟ་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་སོ་སོ་ཀི་རི་ཨེ་ཊིབ་ཕིལ་ཌི་སྒང་ལ་ལས་ཀ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་ར། སོ་སོ་ཨའི་ཌི་ཡ་འདྲ་མི་འདྲ་དང་ལས་ཀ་བྱེད་དེ་འདྲ་ཡོད་ར། འོ་དེ་འདྲ་ཡིན་པ་ཡིན་ན་ཟླ་བ་འདི་ཁྱེད་རང་ཚོ་གི་ཆེད་དུ་ཧང་སང་ཡ་ཤེས་པ་མྱུར་པོ་ཅིག་ཆགས་ཀྱི་འདུག་ལབ་ཞུ་ཡ་ར། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་གཟུགས་པོ་ཡིན་ནའི་ཞེ་པོ་ཧུར་པོ་རྒྱུག་ཐུབ་མཁན་དེ་འདྲ་ར། སོ་སོ་རྒྱུག་དགོས་ས་ལ་རྒྱུག་ཐུབ་མཁན་ཅིག་ལས་ཀ་བྱེད་དགོས་ས་ལ་བྱེད་ཐུབ་མཁན་འོ་དེ་འདྲ་འདྲ་བོ་ཞིག་དཔེ་ཤུགས་ཆེན་པོ་འགྲོ་ཐུབ་ཀྱི་འོ་དེ་འདྲ་འདྲ་བོ་སྟོན་གྱི་འདུག་ར་ཨེ་ནར་ཇི། འདི་བྱས་ནས་ཁྱེད་རང་ཚོ་ལ་ད་ཡང་འདི་ཅིག་སླེབས་འདུག་ད། བསམ་བློ་དེ་གས་ར་ཁྱེད་རང་གི་བསམ་བློ་དང་འཆར་གཞི་འདྲ་བོ་དང་དེ་འདྲའི་མང་པོ་ཅིག་འཁོར་གྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ལ་འཆར་གཞི་འདྲ་བོ་དང་སེམས་པ་ནང་ལོགས་རྣམ་རྟོག་འདྲ་མི་འདྲ་སླེབས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་གས་ཕར་ཚུར་ཞེ་དྲག་མ་བྱེད་པ་བྱས་སོ་སོ་གང་ཐུབ་ཐུབ་ཀྱིས་ཉར་དགོས་ཡ་འོ་དེ་འདྲའི་འདྲ་བོ་ཅིག་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་ཡང་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ར། ཨ་ནི་འདི་ཚང་མ་འཕྲོད་བསྟེན་ནང་ཁ་ཅིག་སླེབས་ཀྱི་འདུག་ལ། ཁྱེད་རང་ཚོ་གི་མང་ཆེ་ཡ་ར་སེམས་ཀྱི་དང་དེ་འདྲའི་ཤུགས་ཆེན་པོ་སྟོན་གྱི་འདུག་ར། འཕྲོད་བསྟེན་གཟུགས་པོ་སེམས་ར། སེམས་ཀྱི་བདེ་ཐང་དང་གཟུགས་པོའི་བདེ་ཐང་ལབ་ཀྱི་ར། ཨ་ནི་གཟུགས་པོ་གི་སྐོར་ལ་དེ་གས་དམིགས་བསལ་འདྲ་ཞེ་དྲག་ཤུགས་ཆེན་པོ་མཐོང་མ་སོང་། འོ་རྒྱུག་ཐུབ་ཀྱི་འདུག་ཁྱེད་རང་ཚོ་ཨེ་ནར་ཇི་འགྲིག་འདུག་ལབ་ན་འགྲིག་གི་འདུག་ར། ཨ་ནི་མི་ཤུགས་ཆེ་ཤོས་ཁྱེད་རང་ཚོ་སེམས་དང་བསམ་བློ་དང་དེ་འདྲའི་སྒང་ལ་ཤུགས་ཆེན་པོ་སླེབས་ཀྱི་འདུག་ར། ཁྱེད་རང་ཚོ་གི་འདོད་པ་དེ་ག་རེ་འདུག་ལབ་ན་དཔེ་ཞི་བདེ་ལྷོད་ལྷོད་དེ་དེ་གི་འདོད་པ་འདུག་དེ་ཡིན་ནའི་ཁྱེད་རང་གི་བསམ་བློ་གི་ར་ལྷོད་ལྷོད་དེ་མ་ཐུབ་ཡ་ཅིག་བསམ་བློ་འདྲ་མི་འདྲ་འཁོར་ཨའི་ཌི་ཡ་འདྲ་མི་འདྲ་སླེབས་ཅིག་ཡོད་ར། འོ་དེ་འདྲ་ཞེ་པོ་རྒྱུག་ཐུབ་མཁན་འོ་དེ་འདྲ་རྒྱུག་ཡ། ཨ་ལས་ད་ལོ་ལོ་ད་འདི་སྤྱི་བཏང་ནས་ལྟ་ར་ཞེ་པོ་རྒྱུག་ཡ་དང་བསམ་བློ་ཞེ་པོ་རྒྱུག་ཡ་འགྲོ། དེ་ལ་དཔག་པའི་གཟུགས་པོ་ཞེ་པོ་འདི་ལ་ཕོ་ལོ་བྱས་ནས་སོ་སོའི་འདོད་པ་ཡོད་རྒྱུ་ནང་བཞིན་རྒྱུག་ཐུབ་ཡ་དེ་འདྲ་ལབ་ན་འགྲིག་གི་འདུག་ངས་བསམ་བློ་འཆར་གཞི་འདྲ་མང་པོ་ཡོད་རྒྱུ་འདི་ཞེ་དྲག་ཕར་ཚུར་མ་བཤད་དགོས་ཡ་ཅིག་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་འདྲ་བོ་ཅིག་ལབ་ན་འགྲིག་གི་འདུག་འོ་འདི་འདྲའི་འདྲ་བོ་ཅིག་སླེབས་འདུག་ན་སོ་སོ་གི་བསམ་བློ་དེ་གས་སོ་སོ་ཅིག་འཆར་གཞི་ག་རེ་ཡོད་པ་ཡིན་ནའི་སོ་སོ་གི་ལས་ཀ་དེ་སོ་སོ་བྱེད་མ་ཐུབ་བར་དུ་གཞན་པ་ལ་ཕར་ཚུར་ཞེ་པོ་ཞེ་པོ་མ་བཤད་ཡ་འོ་འདི་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ར། ད་འདི་བྱས་ནས་ག་རེ་སླེབས་ཀྱི་རེད། འདི་སེམས་ག་རེ་བདེ་ཐང་སྒང་ལ་ཧེལ་ཐི་སྒང་ལ་སླེབས་ས། ད་འདི་བྱས་ནས་ཁྱེད་རང་གི་ཆེད་དུ་རི་ལེ་ཤན་ཤིབ་དེ་གའི་ནང་ལ་ཨ་ནི་ཟླ་བ་འདི་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ར། ད་ལོ་ད་དེ་ཚོ་གི་ཆེད་དུ་རི་ལེ་ཤན་ཤིབ་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ཨོ་ཁེ། རི་ལེ་ཤན་ཤིབ་དེ་ཁྱེད་རང་ཚོ་གི་ད་རི་ལེ་ཤན་ཤིབ་སྒང་ལ་ར་ཏིས་ཅིག་ཧེན་ཌལ་ལིང་བྱེད་ཡ་སི་ཅུ་ཨེ་ཤན་ཏིས་ཅིག་ཧེན་ཌལ་བྱེད་དགོས་ཡ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་ད་ལྟ་གཅིག་བྱས་ན་ད་ལྟ་ཁྱེད་རང་ཚོ་ལ་འགྲོ་བསྡད་ཡོད་ཀྱི་རེད། འདི་ར་ཅིག་ཧེན་ཌལ་བྱེད་དགོས་ཡ་ཅིག་ར་འདི་སོ་སོ་ལྟ་ད་ར་ག་བ་ཕྱོགས་ལ་ཧེན་ཌལ་བྱེད་དགོས་འདུག་ཅིག་ཅིག་ཏག་ཏག་འདྲ་བོ་བཟོ་དགོས་ཡ་འདྲ་བོ་ཞིག་འདུག་ཨོ་ཁེ། ཁྱེད་རང་ཚོ་གི་སོ་སོ་ལྟ་ད་ར་ཁ་ཅིག་ལབ་ན་ཁྱེད་རང་ཚོ་གི་ཀ་རེན་ཊི་ཨེ་ནར་ཇི་ལས་ཀོན་ཕི་ལིག་ཊི་འདྲ་བོ་སླེབས་སོང་བ་ར། འདོད་པ་མ་ཚིམ་ཡ་དེ་བློ་འདོད་པ་མ་ཚིམ་ཡ་དེ་མང་ཆེ་ཅིག་གི་ཆེད་དུ་སོ་སོ་འབྲེལ་བ་དེ་གའི་ནང་ལ་དེ་འདྲ་ཡིན་སྲིད་ཀྱི་རེད། དེ་ཡིན་དུས་ཁྱེད་རང་གི་འབྲེལ་བ་དེ་ཏག་ཏག་བཟོ་ཐུབ་དགོས་ཡ། ཡང་སྒོ་ནས་ཁྱེད་རང་གི་ཅིག་ཕར་ཚུར་སྐད་ཆ་འདྲ་བོ་བཤད་སྟངས་ཡ་མ་མཐུན་མིན་འདྲ་བོ་ཤོར་ཅིག་མ་འགྲིག་པ་འདྲ་བོ་བྱུང་ཡོད་ན་ཁྱེད་རང་གི་ད་ལྟ་ཏག་ཏག་བཟོ་དགོས་ཡ་འདྲ་བོ་ཅིག་དེ་འདྲ་སྟོན་གྱི་འདུག་ར། ད་དེ་ཡིན་དུས་ཁྱེད་རང་ཚོ་སོ་སོ་ད་གི་བྱས་ད་ར་ཧེན་ཌལ་ལིང་བྱེད་དགོས་ཡ་འདྲ་བོ་ཅིག་ཁྱེད་རང་ཚོ་གི་ཆེད་དུ་ད་ལྟ་ཨེ་འདྲ་འདྲ་བོ་སྟོན་གྱི་འདུག་ད། ར། ཨ་ནི་འདི་བྱས་ནས་ཨོ་ཁེ། ད་ཁྱེད་རང་ཚོ་གི་འདི་གི་དོན་དག་ལ་ད་འདི་ཧེན་ཌལ་ལིང་འདི་སོ་སོ་གི་ད་ངས་ཏག་ཏག་ཅིག་བཟོ་ཐུབ་ཀྱི་མི་འདུག་ངའི་འབྲེལ་བ་དེ་གའི་ཡག་པོ་ཅིག་ཏག་ཏག་ཅིག་བཟོ་ཐུབ་ཀྱི་མི་འདུག་ངའི་བསམ་པ་ནང་བཞིན་ཅིག་འགྲོ་ཐུབ་ཀྱི་མི་འདུག་ཡང་ཀོན་ཕི་ལིག་འདྲ་བོ་དང་རྙོག་འཛིང་རྙོག་དྲ་འདྲ་བོ་དང་དེ་འདྲ་ཅིག་བྱུང་བསྡད་ཀྱི་འདུག་བསམ་པ་ཡིན་ན་ཁྱེད་རང་གི་ལམ་སྟོན་ནས་འདི་ཞུས་ས། ད་ཡིན་འདི་སོ་སོ་འབྲེལ་བ་འདི་ད་ག་རེ་ཡིན་པ་ཡིན་ནའི་སོ་སོ་གི་བཟའ་ཚང་ནང་གི་འབྲེལ་བ་ཡིན་པ་ཡིན་ནའི་རེད་ར། འབྲེལ་བ་འདི་སོ་སོ་གི་སྙིང་ཉེ་བོ་ཅིག་མཉམ་བཞག་ཡ་རེད་ར། ད་ཡང་སྙིང་ཉེ་བོ་ཡང་ན་སོ་སོ་གི་ཕ་མ་སྤུན་མཆེད་ཀྱི་སྐད་ཆ་དང་སོ་སོ་གི་ནང་གི་བཟའ་ཚང་གི་པར་ཊི་ནར་གྱི་སྐད་ཆ་མ་མཐུན་ན་ཨ་ནི་ཁྱེད་རང་གི་མ་ལ་ཁར་ཡ་དེ་འདྲས་ཡིན་སྲིད་ཀྱི་རེད་ར། ཨ་ནི་གྲོགས་པོ་དེ་གས་ཀྱི་དེ་འདྲས་ཅིག་ལབ། ཡང་འདི་ལ་ཡང་སོ་སོ་སྤུན་ཀྱག་དེ་གས་ཀྱི་དེ་འདྲས་ཅིག་ལབ། ཡང་འདི་གཉིས་བར་ལ་མ་མཐུན་ཡ་དེ་འདྲས་ཡིན་སྲིད་ཀྱི་རེད་ར། ཡང་ན་ཁྱེད་རང་གི་བསམ་བློ་དང་ཁྱེད་རང་གི་པར་ཊི་ནར་གྱི་བསམ་བློ་མ་མཐུན་ཡ་དེ་འདྲས་ཡིན་སྲིད་ཀྱི། གང་ལྟར་ཁྱེད་རང་གི་དེ་ཅིག་ཧེན་ཌལ་ལིང་བྱེད་དགོས་སི་ཅུ་ཨེ་ཤན་ཅིག་འདུག་ཨ་ནི་ཡིན་ནའི་ཟླ་བ་འདི་ནང་ལ་ཁྱེད་རང་ཚོ་ལ་ཧེན་ཌལ་བྱེད་མཁན་ཡང་ན་ཁྱེད་རང་གི་ཅིག་ལམ་སྟོན་ཞུས་ནས་འགྲིག་གི་འདུག་ཅིག་མི་མཁས་དབང་འདྲ་བོ་ཅིག་ར། ཡང་ན་ཁྱེད་རང་ཚོ་ལ་ཅིག་བྱས་ན་ཁ་ཤས་ཅིག་གི་ཆེད་དུ་སོ་སོ་བསོད་བདེ་ཡག་པོ་ཡོད་མཁན་བསོད་བདེ་བསོད་ནམས་ཡག་པོ་ཡོད་མཁན་དེ་ཚོ་ལ་ཚུར་དེ་འདྲའི་ལམ་སྟོན་བྱེད་མཁན་ཁོ་ར་སོ་སོ་ནང་ལ་མི་རྒན་པ་མཐོ་བ་དེ་ཚོ་དེ་འདྲ་ཡོད་ར། དེ་གས་ཀྱི་ཧེན་ད་སི་ཁྱེད་རང་ཚོ་ལ་ལམ་སྟོན་བྱེད་འགྲོ་དང་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ཁ་ཤས་ཅིག་ཆེད་དུ་སོ་སོ་དེ་འདྲའི་ག་ལབ་རེད། ནང་མི་ནང་ལ་དེ་འདྲའི་སོ་སོ་ལས་ཅིག་རྒན་པ་ཡག་ག་ཤེས་མཁན་ཅིག་འགོ་ཚུགས་པོ་དེ་འདྲའི་ཅིག་ཡོད་ར། ད་སོ་སོ་ཡི་ལམ་སྟོན་ག་རེ་འགྲོ་ཅིག་མ་ཤེས་ནས་སྐད་ཆ་འདྲི་ས་ཡོད་བསམ་ཡ་འདྲའི་འོ་དེ་འདྲའི་ནང་ལ་ཡོད་པ་ཡིན་ན་དཔེ་ཡག་པོ་རེད། མེད་ན་ཨ་ནི་ཁྱེད་རང་གི་ད་ཡང་དེ་ཕྱི་ལོགས་ར་ཅིག་ཡོད་ར། ད་དེང་སང་ད་པྲོ་ཕེ་ཤ་ནལ་དེ་འདྲའི་སོ་སོ་ལམ་སྟོན་ཞུ་དགོས་ཡ་དེ་འདྲའི་ད་དེ་འདྲའི་ར། ཐེ་རེ་པིསི་དེ་འདྲའི་རྩ་ལ་འགྲོ་ནས་སྐད་ཆ་བཤད་ར། དེ་འདྲའི་ཡིན་སྲིད་ཀྱི་རེད། རི་ལེ་ཤན་ཤིབ་ཀྱི་དེ་འདྲ་ཡོད་ར། ད་ཀའུན་སི་ལིང་དེ་འདྲའི་འོ་དེ་འདྲའི་ཡིན་སྲིད་ཀྱི་རེད། གང་ལྟར་ད་ཁྱེད་རང་ལ་ལམ་སྟོན་བྱེད་མཁན་ཅིག་འོ་དེ་འདྲའི་ཤུགས་ཆེན་པོ་འདུག་དེ་ནང་ལ་སྟོན་གྱི་འདུག་གལ་སྲིད་ཁྱེད་རང་གིས་དེ་ཧེན་ཌལ་ལིང་བྱས་ཏེ་དཀའ་ལས་འཕྲད་ཀྱི་ཡོད་ན་རེད་ད་ར། ཁྱེད་རང་གིས་ག་བ་ཕྱོགས་ལ་དཀའ་ངལ་འཕྲད་ཀྱི་འདུག་འོ་དེ་ཕྱོགས་ལ་ཨ་ནི་ལམ་སྟོན་ཞུ་དགོས་ཡ་འདྲ་བོ་ཅིག་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ལམ་སྟོན་ར། ཡང་ན་ཁ་ཤས་ཅིག་གི་ཆེད་དུ་ལམ་སྟོན་བྱེད་མཁན་ཅིག་རག་ས་ར། ཁྱེད་རང་ཚོ་ལ་འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ད་སྤྱིར་བཏང་ནས་འདི་འདུག་ག་རེ། རི་ལེ་ཤན་ཤིབ་ར་ད་ལྟ་འདི། ཁ་ཤས་ཅིག་གི་ཆེད་དུ་ཡང་དེ་འདྲ་ཡིན་ས་རེད། སོ་སོ་སིང་གལ་ཡིན་མཁན་དེ་ཚོ་ཆེད་དུ་ཡང་སོ་སོ་ལ་པྲོ་པོ་སལ་དེ་འདྲའི་ཨེགས་པེག་བྱས་ནས་འགྲིག་གི་འདུག་བསམ་གྱི་འདུག་ར། སོ་སོ་ལ་ནམ་རྒྱུན་གྱི་ད་ཅིག་བྱས་ན་དེ་འདྲ་ཡིན་སྲིད་རེད། ཁྱེད་རང་གི་རི་ལེ་ཤན་ཤིབ་དེ་ཧེན་ཌལ་ལིང་བྱེད་ཀྱི་འདུག་དེ་རྗེས་ནས་ཁྱེད་རང་གི་ལམ་སྟོན་ཞུ་ཡ་ར། ཁ་ཤས་ཅིག་གི་ཆེད་དུ་ད་སོ་སོ་རི་ལེ་ཤན་ཤིབ་ནང་ལ་སོ་སོ་འབྲེལ་བ་དེ་ཐག་རིང་པོ་འགྲོ་ཆགས་ཀྱི་འདུག་ཅིག་ཀོན་ཕི་ལིག་འགྲོ་རྙོག་འཛིང་རྙོག་དྲ་འགྲོ་སླེབས་ཀྱི་འདུག་བསམ་པ་ཡིན་ན་ཁྱེད་རང་གི་པར་ཊི་ནར་ཁྱེད་རང་རྩ་ལ་ཚུར་ཡོང་རྒྱུ་བའོ་དེ་འདྲའི་འགྲོ་ཞིག་སོ་རི། ཁྱེད་རང་གི་པར་ཊི་ནར་ཁྱེད་རང་རྩ་ལ་ཚུར་ཡོང་རྒྱུ་ཡོད་འོ་དེ་དཔེ་པེ་ཤ་ནེཊ་དཔེ་བརྩེ་བ་ཤུགས་ཆེ་རེ་བྱས་ནས་ཁྱེད་རང་ཕྱོགས་ལ་ཚུར་ཡོང་རྒྱུ་ཡོད་དེ་འདྲའི་ལ་ནས་འགྲིག་གི་འདུག་ར། ཡང་ཁ་ཤས་ཅིག་གི་ཆེད་དུ་ཡིན་གྱི་རེད། སོ་སོ་སོ་མེ་སེ་ཇི་ད་གི་ད་གི་བྱེད་ད་ར་དེ་འདྲའི་འགྲོ་ཞིག་འགྲིག་གི་འདུག་སྤྱིར་བཏང་ནས་འོ་དེ་འདྲའི་འགྲོ་ཞིག་འདུག་གཅིག་བྱས་ན་དེ་འདྲ་ཡིན་གྱི་རེད། ཁྱེད་རང་ད་ལྟ་ཀ་རི་ཡར་ཡག་པོ་བཟོས་དོན་དག་ལ་དེ་གཅིག་ཕར་ཚུར་རྒྱུག་བི་ཟི་འགྲོ་ཆ་སོ་སོ་ཡི་སྙིང་ཉེ་བོ་དེ་གས་ལ་དུས་ཚོད་ཞེ་དྲག་བཏང་ཐུབ་ཀྱི་མི་འདུག་བསམ་པ་ཡིན་ན་ཨ་ནི་ཟླ་བ་འདི་ནང་ལ་ཁྱེད་རང་གི་སྙིང་ཉེ་བོ་དེ་གས་ཁྱེད་རང་རྩ་ལ་ཚུར་ཡོང་ཡ་ར། ཨ་ནི་ཁྱེད་རང་ལ་དུས་ཚོད་བཏང་ཡ་ཆེད་དུ་ཁྱེད་རང་རྩ་ལ་ཚུར་ཡོང་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ར། ཁྱེད་རང་ལ་སྙིང་ཉེ་བོ་ལབ་དུས་དེ་སོ་སོ་སུ་ལ་སྦྱར་ནའི་འགྲིག་གི་རེད་ར། སོ་སོ་ལའིཕ་པར་ཊི་ནར་སོ་སོ་གི་དགའ་རོགས་སོ་སོ་གི་ད་གྲོགས་པོ་གྲོགས་མོ་ཕ་མ་སྤུན་མཆེད་ར་སུ་བཞག་པ་ཡིན་ནའི་འགྲིག་གི་རེད་ར། ཁྱེད་རང་རྩ་ལ་ཚུར་ཟླ་བ་འདི་ནང་ལ་ཨ་འདྲ་དཔེ་བརྩེ་བ་ཤུགས་ཆེན་པོ་ཁྱེར་ནས་ཐུག་ག་ཡོང་གི་ཡོད་འོ་དེ་འདྲའི་འགྲོ་ཞིག་ཡ་སྟོན་གྱི་འདུག་ལབ་ནས་ཞུ་ཡ་ར། ད་འདི་བྱས་ནས་ག་རེ་སླེབས་ཀྱི་རེད། ཀ་རི་ཡར་སྒང་ལ་ར་མང་ཆེ་ཅིག་གི་ཀ་རི་ཡར་ལ་འདོད་པ་ཤུགས་ཆེན་པོ་ཅིག་འདུག་ཨོ་ཁེ། ཁྱེད་རང་གི་ཀ་རི་ཡར་སྒང་ལ་ར་ཀམ་པི་ལི་ཤན་འདྲ་བོ་ཞིག་ད་ལྟ་གཅིག་བྱས་ན་ཁྱེད་རང་ཚོ་མང་ཆེ་ཅིག་གི་ཨེ་འདྲས་ཡིན་སྲིད་ཀྱི་རེད། ཀ་རི་ཡར་ལ་ཏིས་ཅིག་རྙོག་འཛིང་རྙོག་དྲ་འདྲ་བོ་སླེབས་ཅིག་མ་འགྲིག་པ་འདྲ་བོ་ཆགས་ཨ་ནི་ཀ་རི་ཡར་ནས་མར་འདོན་བཞག་ཡ་དེ་འདྲས་ཡིན་སྲིད་ཀྱི་རེད་ར། ཁ་ཤས་སོ་སོ་ལས་ཀ་བྱེད་ས་དེ་ནས་མར་འདོན་བཞག་ཡ་དེ་འདྲས་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ལས་ཀ་འདོད་པ་ཡོད་རྒྱུ་ནང་བཞིན་མ་རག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 ་ཅིག་ཊ་རའི་མང་པོ་འདྲ་བོ་བྱས་དེ་དེ་འདྲས་ཡིན་སྲིད་ཀྱི་རེད་ར། གང་ལྟར་ཁྱེད་རང་ཚོ་གི་ཆེད་དུ་ཌེཐ་ཀར་སླེབས་འདུག་ར། དེ་ཡིན་དུས་ཅིག་འདུག་ཁྱེད་རང་ཚོ་གི་ཀར་མིག་སའི་ཀལ་འདྲ་བོ་ཅིག་འདོད་པ་ཡོད་རྒྱུ་ནང་བཞིན་འགྲོ་མ་ཐུབ་ཡ་ཅིག་འབྱུང་བསྡད་འགྲོ་ཅིག་དེ་འདྲས་ཡིན་སྲིད་ཀྱི་རེད་ར། གང་ལྟར་ཁྱེད་རང་ཚོ་གི་ཆེད་དུ་དེ་ཅིག་དེ་འདུག་ག་རེད། ཨོ་ཁེ། ད་དེ་འདྲས་ཡིན་ངེས་དེ་ཚོའི་ཆེད་དུ་གུཌ་ནིའུ་སི་གུཌ་ནིའུ་སི་ར། ཁྱེད་རང་ཚོ་ཟླ་བ་འདི་ཧང་སང་ཡ་གི་ཡག་པོ་འདུག་ད་ར། སོ་སོ་ད་ཀ་རི་ཡར་གྱི་ཆེད་དུ་གོ་སྐབས་འདྲ་བོ་ཅིག་དགོས་འདུག་བསམ་དེ་ངེས་ཡིན་པ་ཡིན་ནའི་རེད། སོ་སོ་ད་རི་སེན་ཊི་ལི་ཁྱེད་རང་གིས་ར་ཅིག་རྫོགས་འགྲོ་གི་ཡོད་པ་ཡིན་པ་ཡིན་ནའི་རེད། ཁ་ཤས་ཅིག་གི་ཆེད་དུ་ད་ངས་ལས་ཀ་འདི་ཡག་པོ་ཞེ་དྲག་མི་འདུག་འདི་ལས་གོ་སྐབས་བཟང་ང་ཅིག་དགོས་འདུག་བསམ་ནས་མར་འདོན་ལེན་མཁན་དེ་འདྲ་ཡིན་པ་ཡིན་ནའི་རེད། ལས་ཀ་བྱེད་ས་ནས་ཁ་ཤས་ལས་ཀ་ཅིག་དགོས་འདུག་བསམ་ནས་སྒུག་བསྡད་མཁན་དེ་འདྲ་ག་རེ་ཡིན་པ་ཡིན་ན་ཡང་ཁྱེད་རང་གི་སི་ཅུ་ཨེ་ཤན་ག་འདྲ་དང་ག་འདྲ་ཡོད་པ་ཡིན་ནའི་ད་ལྟ་ཀ་རེན་ཊི་ལི་ཁྱེད་རང་ཚོ་བ་ཅིག་ཀམ་པི་ལིཊ་ད་རྫོགས་འགྲོ་གི་ཡོད་དེ་འདུག་ག་གི་སའི་ཀལ་ཅིག་ཡོད་ར། རྫོགས་འགྲོ་གི་ཡོད་དེ་འདྲ་འདྲ་ཞིག་སྟོན་གྱི་འདུག་ར། དེ་བྱས་ནས་གཏམ་བཟང་ཡག་པོ་གོ་སྐབས་ཨོ་པོར་ཅུ་ནི་ཊིས་ར་གོ་སྐབས་བཟང་པོ་དེ་འདྲ་མང་པོ་དཔེ་ཁྱེད་རང་རྩ་ལ་ཚུར་ཡོང་རྒྱུ་ཡོད་པ། ར། ཟླ་བ་འདིའི་ནང་ལ་ལབ་ན་འགྲིག་གི་རེད། ཡང་ན་ཟླ་བ་འདི་ནས་ནེག་སི་ཟླ་བ་ཟླ་བ་གཉིས་ནང་ལ་ད་ཀམ་པི་ལིཊ་ར་ད་8་ཝིགས་འདྲ་བོ་སྟོན་གྱི་འདུག་ར། དེ་ཕུལ་ཁྱེད་རང་རྩ་ལ་འདི་ཡོང་ཡ་ཨེ་ནར་ཇི་འདི་ཡོང་ཡ་ཆེད་དུ་ར། འདི་ཟླ་བ་འདི་ལབ་ནའི་འགྲིག་གི་འདུག་ར། བོད་ཟླ་གཉིས་པ་ཡང་ན་བོད་ཟླ་གཉིས་པ་དང་གསུམ་པ་གཉིས་ཀ་བསྡོམས་འདི་གཉིས་བར་དུ་འདི་ལ་ཁྱེད་རང་ལ་གོ་སྐབས་བཟང་པོ་དེ་འདྲ་མང་པོ་དཔེ་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་ལབ་ནས་ཞུ་ཡ་ར། ཁྱེད་རང་ཚོ་སྒུག་བསྡད་མཁན་དེ་འདྲ་ཆེད་དུ་བ་ཚང་མ་གི་ཆེད་དུ་ཧང་སང་ཡ་གོ་སྐབས་བཟང་པོ་དེ་འདྲ་མང་པོ་ཡོང་གི་འདུག་ཁྱེད་རང་རྩ་ལ་ཚུར་ཨ་ནི་འདི་ནས་ཁྱེད་རང་གི་གོ་སྐབས་ཅིག་ཟིན་ཐུབ་པ་བྱེད་དགོས་འདུག་ཨ་ནི་ཁྱེད་རང་གི་ག་ལབ་དགོས་རེད། ཀ་རི་ཡར་ཕྱོགས་ལ་ཞེ་པོ་ཡག་པོ་འགྲོ་ཐུབ་ཡ་ར། འོ་དེ་འདྲའི་ཅིག་སྟོན་གྱི་འདུག་ལབ་ནས་ཞུ་ཡ་ན། ཨོ་ཁེ། ཨ་ནི་ཁྱེད་རང་ལ་གཅིག་བྱས་ན་དེ་འདྲ་ཡིན་ས་རེད། སོ་སོ་ད་ལྟ་འདོད་པ་མེད་བཞིན་དུ་གཅིག་བྱས་བསྡད་འགྲོ་དང་ཨ་ནི་ད་ཡིན་ནའི་གོ་སྐབས་བཟང་པོ་ཡག་ག་ཅིག་དགོས་ཡོད་བསམ་སྒུག་བསྡད་མཁན་དེ་འདྲ་ཡོད་ས་རེད་ཁྱེད་རང་ཚོ་ནང་ལ། ཨ་ནི་ཁྱེད་རང་ཚོ་གི་ད་འོ་འདི་ཡིན་དུས་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་གོ་སྐབས་བཟང་པོ་མང་པོ་ཅིག་དེ་འདྲ་སོ་སོ་རྩ་ལ་ཚུར་ཡོང་དུས་ཨ་ནི་འདི་གོ་སྐབས་དེ་གས་ཟིན། ཨ་ནི་ཁྱེད་རང་གི་འདོད་པ་ཅིག་ཡོད་ར། སྔོན་མ་འདོད་པ་མེད་རྒྱུ་འདྲ་ཅིག་ད་ལྟ་འདོད་པ་མེད་བཞིན་དུ་ཅིག་བྱས་བསྡད་ཡོད་ར། འོ་འདི་ནི་མ་གཞི་ནས་ཐོན་འགྲོ། ཁྱེད་རང་ཚོ་ཁ་ཤས་དཔེ་འདི་ཡོད་ས་རེད། ག་ལབ་དགོས་རེད། རིག་པ་སྤྱང་པོ་སི་མཱར་ཊི་ལབ་པ་ར། འོ་དེ་འདྲ་ཡོད་ས་རེད་ཤུགས་ཆེན་པོ། ད་འདོད་པ་མེད་བཞིན་དུ་ཡིན་ནའི་གཡུག་བཞག་ན་ཡང་འགྲིག་མ་རེད་ལབ་ཅིག་ལས་ཀ་དེ་གཡུག་བཞག་ན་འགྲིག་མ་རེད་བསམ་སེམས་དེ་ཡ་འགྲོ་ར། ཡིན་ནའི་ད་དེ་ལས་གོ་སྐབས་བཟང་ང་ཅིག་རག་ན་ང་འགྲོ་བཞག་གི་བསམ་ཡ་དེ་འདྲ་ཡོད་ས་རེད་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་འོ་དེ་ཁྱེད་རང་ཚོ་རྩ་ལ་ད་འོ་དེ་འདྲ་གོ་སྐབས་ཆེད་དུ་སྒུག་བསྡད་མཁན་དེ་ཚོ་གི་ཆེད་དུ་གོ་སྐབས་བཟང་པོ་འདི་ར་ཨེགས་པེག་བྱས་ན་འགྲིག་འདུག་ཁྱེད་རང་ཚོ་ཟླ་བ་གཉིས་ནང་ལ་ར་གོ་སྐབས་བཟང་པོ་ད་ཁྱེད་རང་ཚོ་ཨེབ་ལི་ཀེ་ཤན་འགྲོ་བཏང་ཡ་འགྲོ་དང་ག་བ་ག་ས་ལ་ཅིག་སོ་སོ་མིང་ཐོ་འགྲོ་ཨེ་འདྲ་བཏང་ཐལ་དེ་འདྲ་ཡིན་གྱི་ར། ད་འོ་དེ་ནི་མ་ཁྱེད་རང་ལ་གོ་སྐབས་དེ་འོ་ད་དུས་ཚོད་དེ་སླེབས་སོང་ཁྱེད་རང་ལ་ཤོག་ལབ་ཡ་ཅིག་ད་དེ་ཁྱེད་རང་གི་གོ་སྐབས་འཚོལ་བསྡད་ཡ་དེ་ལ་ལས་ཀ་བྱས་དུས་ཚོད་དེ་སླེབས་སོང་ཤོག་ལབ་ཡ་དེ་བྱས་ནས་ཁྱེད་རང་གི་ད་ཀ་རེན་ཊི་ལི་ཁྱེད་རང་གི་ད་ལྟ་འདོད་པ་མེད་བཞིན་དུ་བསྡད་བསྡད་ཅིག་ར། འོ་དེ་ནས་བཞག་ནས་འགྲོ་གི་ཡོད་བ། ཡང་ན་ཐག་རིང་པོ་ཅིག་འགྲོ་གི་ཡོད་བ། ལས་ཀ་བྱེད་ག་དེ་ར་ལས་ཀ་དེ་གཅིག་བྱས་ན་དེ་འདྲ་ཡིན་སྲིད་རེད། སོ་སོ་སི་ཊི་ནས་ད་ཌི་ཕ་རེན་ཊི་སི་ཊི་ར་སི་ཊི་གཞན་པ་དེ་འདྲ་ལས་ཀ་བྱས་ལུང་པ་གཞན་པ་དེ་འདྲ་ལ་འགྲོ་ཡ་དེ་འདྲ་ག་རེ་ཡིན་པ་ཡིན་ནའི་ཊ་རེ་ཝེ་ལིང་དེ་བྱེད་ཡ་ཡོད་ཡོད་དེ་འདྲ་དེ་འདྲ་ཡིན་སྲིད་ཀྱི་རེད། ཡིན་ནའི་ཁྱེད་རང་གི་འགྲོ་གི་ཡོད་བ་སྟོན་གྱི་འདུག་ཨོ་ཁེ། ཅེན་ཇི་འོ་དེ་སླེབས་ཀྱི་འདུག་ཁྱེད་རང་གི་མི་ཚེ་ནང་ལ་ཀ་རི་ཡར་ཕྱོགས་ལ་ཤུགས་ཆེན་པོ་ཅེན་ཇི་སླེབས་ཀྱི་འདུག་ར། ཨ་ནི་ད་ཁྱེད་རང་ཚོ་གི་ཆེད་དུ་ཨ་ནི་མལ་སི་པི་རིཊ་གི་གའི་ཌེན་སི་ད་ར་ག་འདྲ་འདྲ་བོ་ཅིག་བཞག་གི་འདུག་ཟླ་བ་འདི་གི་ཆེད་དུ་ཨ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་འདྲ་འདྲ་བོ་ཅིག་བཞག་གི་འདུག་གའི་ཌེན་སི་གའི་ཌེན་སི་གའི་ཌེན་སི། ཁྱེད་རང་ཚོ་ལ་ལམ་སྟོན་ར་ལམ་སྟོན་ག་འདྲ་འདྲ་བོ་ཅིག་བཞག་གི་འདུག་ཟླ་བ་འདིའི་ཆེད་དུ་ར། ཨོ་ཁེ། ལམ་སྟོན་ག་རེ་བཞག་གི་འདུག་ལི་ཛར་སི་པི་རིཊ་སླེབས་འདུག་ར། ཨོ་ཁེ། Dream the world into being ར། ད་ཁྱེད་རང་ལ་འདི་རང་སྐད་ཆ་བཤད་ཀྱི་འདུག་ད་ཁྱེད་རང་ཚོ་ད་ལྟ་གོ་སྐབས་བཟང་པོ་ཅིག་དགོས་ཡོད་བསམ་དེ་ངས་དེ་འདྲའི་སོ་སོ་རི་ལེ་ཤན་ཤིབ་ཡག་པོ་ཅིག་ཆགས་ན་བསམ་དེ་ངས་དེ་འདྲའི་ཡང་སོ་སོ་གི་ལས་ཀ་གོ་སྐབས་བཟང་པོ་ཀ་རི་ཡར་སྒང་ལ་གོ་སྐབས་བཟང་པོ་ཅིག་འོང་དེ་འདྲའི་བསམ་དེ་ངས་འདི་ཚོ་གི་ཆེད་དུ་ག་རེ་སྟོན་གྱི་འདུག་ལབ་ན། ཁྱེད་རང་ཚོ་གོ་སྐབས་འདི་ག་དུས་ནས་པོ་ཟི་ཊིབ་མའིན་སེཊ་སྒང་ལ་བཞག་དཔེར་ན་ང་ལ་ལས་ཀ་དེ་འདྲའི་ས་ཆ་གཅིག་ལ་དེ་འདྲའི་ལས་ཀ་གཅིག་དེ་འདྲའི་གཅིག་དགོས་ཡོད། ཨོ་པོར་ཅུ་ནི་ཊི་དེ་འདྲའི་གོ་སྐབས་བཟང་པོ་ཅིག་དགོས་ཡོད་བསམ་གྱི་ཡོད་ན། དེ་གོ་སྐབས་དེ་ང་ལ་རག་གི་རེད་ལབ་ནས་སོ་སོ་དེ་ལ་ཡིད་ཆེས་བཞག་དེ་ལ་དཔག་པའི་ལས་ཀ་བྱེད་འགོ་བཙུགས་ཟེར། ད་ཕོར་ཨེག་ཛམ་པལ་ཁྱེད་རང་གི་ལས་ཀ་འདི་ག་རེ་ད་AI སྒང་ལ་ཅིག་ ད་ངས་ད་ག་སེ་ཨེག་ཛམ་པལ་བཤད་ཀྱི་ཡོད། ད་དེ་འདྲའི་སྒང་ལ་ཨ་ནི་དེ་འདྲའི་ཕིལ་ཅིག་ལ་ལས་ཀ་བྱེད་ག་འགྲོ་དགོས་བསམ་གྱི་ཡོད་ན། འོ་འདི་ནང་ལ་ང་ལ་ལས་ཀ་རག་གི་རེད་བསམ། བསམ་བློ་ནང་ལ་ར་དཔེ་པོ་སི་ཊིབ་མའིན་སེཊ་བཞག་རག་གི་རེད་བསམ་ནས། ཨ་ནི་དེ་ལ་དཔག་པའི་སོ་སོ་གི་ད་ལྟ་ནི་སི་ཀིལ་དེ་ཚོ་ད་སྦྱང་དགོས་ཡ། སོ་སོ་གི་སྒྱུ་རྩལ་ལ་འོ་ར་རྩལ་དེ་ཚོ་སྦྱང་དགོས་ཡ། ཡར་རྒྱས་བཏང་དགོས་ཡ། རག་གི་རེད་ད་བསམ་ནས་ད་པོ་སི་ཊིབ་མའིན་སེཊ་འཁྱེར་བ་ཡིན་ན་སྦྱང་ཡས་ཤུགས་ཆེ་ཡ་འགྲོ་གི་ར། འོ་དེ་འདྲའི་འགྲོ་ཅིག་ར། ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་དེ་འདྲ་སླེབས་འདུག་ད་དེ་ཁྱེད་རང་ཚོ་གི་ཇོབ་ཨོ་པོར་ཅུ་ནི་ཊི་བཟང་པོ་འདྲ་ལ་སྒུག་དེ། ད་སོ་སོ་ད་དེ་རི་ལེ་ཤན་ཤིབ་ནང་ལ་བཞག་པ་ཡིན་ནའི་རི་ལེ་ཤན་ཤིབ་ང་ལ་པར་ཊི་ནར་དཔེ་པོ་སི་ཊིབ་པར་ཊི་ནར་རག་གི་རེད། དེ་ལ་དཔག་པའི་ང་ཡང་དཔེ་པོ་སི་ཊི་བི་ཊི་མའིན་སེཊ་བཞག་གི་ཡིན་ལབ་ཅོ། སོ་སོ་འོ་དེ་འདྲ་འདུག་ཅིག་ཡོད་ར། རག་གི་རེད་ལབ་པོ་སི་ཊིབ་མའིན་སེཊ་བཞག་དེ་ལ་དཔག་པའི་སོ་སོ་གི་ལས་ཀ་དེ་ཚོ་དཔེ་པོ་སི་ཊིབ་སྒང་ལ་ར་ལས་ཀ་བྱེད་ཡ། འོ་འདིའི་སྐད་ཆ་བཤད་ཀྱི་འདུག་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་འོ་དེ་འདྲ་འདུག་ཞིག་སླེབས་ཀྱི་འདུག་ལབ་ཞུ་ཡ་ར། ད་དེ་བྱས་ནས་ག་རེ་སླེབས་ཀྱི་རེད། ཨོ་ཁེ། ཨ་ནི་གའི་ཌེན་སི་ཡག་པོ་འདུག་ཕལ་ཆེར་ཕལ་ཆེར་མགོ་ནས་ཅིག་དགོས་ཡོད་ན། Let me take one. ར་མགོ་ནས་གཅིག་སྟོན་གོ་ཨ་ཀེ། Sun Spirit སླེབས་ཀྱི་འདུག་ར། Time for a deep dive. Okay. ད་དེ་ད་ག་རང་ངེད་ཀྱི་ད་ལྟ་རང་ངེད་ད་ག་རང་འགྲེལ་བཤད་རྒྱག་ཡིན། དེ་རང་གི་ཀོན་ཕོར་མེ་ཤན་ཀཱཌ་ལབ་ན་འགྲིག་གི་འདུག་ལགས་ར། ཁྱེད་རང་ཚོ་གི་ར། སོ་སོ་གི་འདོད་པ་ཡོད་རྒྱུ་གི་གཅིག་ཡོད་ར། ད་ཕིའུ་ཅར་ལ་ང་དེ་འདྲ་ཅིག་བྱེད་འདོད་པ་འདུག་བསམ་ན། འོ་འདི་རག་གི་ང་འདི་རང་ཆགས་ཀྱི་རེད་བསམ་ནས་དེ་ལ་དཔག་པའི་ལས་ཀ་ད་ལྟ་ནས་ཁོ་རང་འགོ་བཙུགས་ནས། ད་ལྟ་ནས་ཁོ་རང་འོ་འདིའི་སྒང་ལ་སོ་སོ་ལས་ཀ་བྱེད་ར། ད་ཕིའུ་ཅར་ལ་ང་གོང་ས་མཆོག་གི་མདུན་ལ་ཊེན་སི་ལེ་ཊར་བྱེད་ཀྱི་དེ་འདྲའི་འགྲོ་དམིགས་ཡུལ་འཁྱེར་གྱི་ཡོད་ན། འོ་འདི་ད་ང་རག་ཡ་ཡིན་ཤག་འགྲོ། ད་རག་གི་ཡོད་ན་མེད་ན་ཨ་འདི་དོགས་པ་མ་ཡིན་པ་ཅིག་རག་ཡ་ཡིན་ཤག་འགྲོ་བརྩིས་ནས། ཨ་ནི་ད་ལྟ་ནས་ཁོ་རང་ད་སོ་སོ་གི་ལེང་གུ་ཨེཇ་ར་ཡར་རྒྱས་བཏང་དགོས་ཡ་དེ་ཚོ་བཏང་ཡ་འགྲོ། ད་འོ་འདི་འདྲ་ར། ད་ག་རང་ཨེག་ཛེག་ལི་ཌིབ་ཌའིབ་ར། གཏིང་ཟབ་པོའི་ངོས་ནས་སྦྱང་ཡ། རྩེ་རྩེ་ནས་ད་ག་ཟིན་ལ་མེད་ལ་སྦྱང་ཡ་མ་ཡིན་པ་ཅིག་གཏིང་ཟབ་པོའི་ངོས་ནས་སྦྱང་ཡ། འོ་འདི་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ལབ་ཞུ་ཡ། ད་འདི་སུའི་ཆེད་དུ་གའི་ཌེན་སི་ཡིན་ན་སོ་སོ་སོ་ལེན་ད་ར། ད་ཁྱེད་རང་ཚོ་གི་ཀ་རི་ཡར་ལ་དཔེ་ཌིབ་སིག་བྱེད་མཁན། ད་སོ་སོ་ག་ལབ་རེད། ཀ་རི་ཡར་སོ་སོ་དཔེ་ཡག་པོ་བཟོ་དགོས། ཡར་རྒྱས་གཏང་དགོས། གཅིག་བྱེད་དགོས་གཉིས་བྱེད་དགོས་བསམ་མཁན་དེ་ཚོ་ཡི་ཆེད་དུ་ཤུགས་ཆེ་ཡིན་གྱི་རེད། ཨ་ནི་སོ་སོ་རི་ལེ་ཤན་ཤིབ་ཡག་པོ་བཟོ་དགོས་བསམ་ནས་ད་ག་རང་ཨེ་པ་ལའི་བྱས་རེད་ར། དཔེ་པོ་སི་ཊི་བི་ཊི་མའིན་སེཊ་སྒང་ལ། ཨ་ནི་སོ་སོ་གི་ཧེལ་ཐི་ཡག་པོ་བཟོ་དགོས་བསམ་མཁན་དེ་ཚོ་ཡི་ཆེད་དུ་ད་ག་རང་རེད། གང་ལྟར་ཁྱེད་རང་ཚོ་གཅིག་ཡོད་ར། རྩེ་རྩེ་ནས་སྦྱང་ཡ་རྩིས་མ་བརྒྱབ། ཌིབ་འཛུལ་ཡ་རྩིས་བརྒྱབ་སོང་དེ་ར། ཁྱེད་རང་ཚོ་སི་པི་རི་ཅུ་ཨལ་པཱཐ་སྒང་ལ་དེ་འདྲའི་འགྲོ་རྒྱུའི་ཆོས་སྒང་ལ་ཤུགས་ཆེན་པོ་ཞུགས་ཀྱི་བསམ་མཁན་དེ་ཚོ་ཡི་ཆེད་དུ་ད་ག་རང་རེད་ར། ཌིབ་སྦྱང་ཡ་ར། གཏིང་ཟབ་པོའི་ངོས་ནས་སྦྱང་ཡ་རྩིས་བརྒྱབ། རྩེ་རྩེ་ནས་ཡིན་ལ་མིན་ལ་ཡང་འདྲའི་འགྲོ་ཆེ་མ་ཡིན་པ་བྱས་སོང་། དེ་འདྲའི་འགྲོ་ཆེ་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། སོ་སོ་སོར་གོ་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་ལེན་མཁས་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཧང་སང་ཡ་ཀཱཌ་ག་ལབ་རེད། གའི་ཌེན་སི་དེ་ཚོ་ཡིན་ནའི་དཔེ་རན་པོ་མཐུན་པོ་ཡག་པོ་སླེབས་སོང་། ང་རང་ཡིན་ནའི་བློ་དཔེ་རི་ཌིང་ནང་ལ་འདྲ་ཡོང་གི་ད། སོ་སོ་ཡང་ཡིན་ནའི་དཔེ་བློ་བདེ་བོ་འགྲོ་ཅིག་ཡག་པོ་དཔེ་སླེབས་ལ་དགའ་ཡ་འགྲོ་དང་མཚམས་མཚམས་ཡང་ཞེ་དྲག་ཅིག་འདོད་པ་ཁེངས་ཁེངས་འགྲོ་བྱུང་མ་བསམ་མེད་དེ་འདྲ་ང་རང་ལ་ཡོང་གི་འདུག་ར། ད་ཁྱེད་རང་གི་རི་ཌིང་དེ་དངོས་གནས་ང་རང་ཡིན་པ་ཡིན་ནའི་དཔེ་ཧང་སང་པོ་ཡག་པོ་འགྲོ་མཐོང་སོང་། ཨ་ནི་ཁྱེད་རང་ལ་ཡིན་ནའི་རེ་ཛོ་ནེཊ་བྱེད་པའི་རེ་བ་ཡོད། སོ་སོ་སོ་ལ་མེ་སེ་ཇི་དེ་གས་ག་རེ་རེད་འདུག་འོ་འདི་ལེན་ཤེས་པ་བྱེད་ར། འོ་འདི་འདྲ་བྱས་ནས་ཨ་ནི་ལེན་མཁས་པོ་བྱས་ནས་ལེན་ཤེས་པ་བྱེད་རོགས་བྱེད་ལ་ཞུ་ཡ་ཡིན། ཨོ་ཁེ། ཁྱེད་རང་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ལུག་ལོ་ད་ཚོ། ནི་ཁྱེད་རང་ཚོ་གི་ཆེད་དུ་ར་ཟླ་བ་འདི་བོད་ཟླ་2་པ་གི་ཟླ་བ་གང་བཟང་ཁྱེད་རང་ཚོ་གི་ཆེད་དུ་ཨེ་ནར་ཇི་ག་འདྲ་འགྲོ་བྱེད་ཀྱི་འདུག་ཁྱེད་རང་ཚོ་གི་ཧེལ་ཐི་རི་ལེ་ཤན་ཤིབ་ཀ་རི་ཡར་ནང་ལ་ག་རེ་ག་རེ་སླེབས་ཀྱི་འདུག་འགྱུར་བ་ག་རེ་ག་རེ་སླེབས་ཀྱི་འདུག་འོ་དེ་གའི་སྒང་ལ་རི་ཌིང་ཡིན་ལ་ཞུ་ཡ་ར། ཨ་ནི་ཁྱེད་རང་གི་ད་ཨོ་ཀ་རེན་ཊི་ཨེ་ནར་ཇི། ཨོ་ཁེ། ཀ་རེན་ཊི་ཨེ་ནར་ཇི་ལ་འདི་ཐོན་གྱི་འདུག་ར། ཨོ་ཁེ། བསམ་བློ་ཞེ་པོ་བཏང་གི་ཡོད་པ་སྟོན་གྱི་འདུག་ཁྱེད་རང་ཚོ་གི་ཀ་རེན་ཊི་ཨེ་ནར་ཇི་ར་བསམ་བློ་སྒང་ལ་ཞེ་པོ་ད་ཌིབ་ར་ཨེ་ན་ལའིཛ་བྱེད་ཀྱི་ཡོད། འོ་དེ་འདྲ་འདུག་ར། ག་རེ་ཡིན་ན་ག་རེ་ཡག་པོ་འདུག་ག་རེ་བྱས་ན་ཡག་པོ་འདུག་ག་རེ་མ་བྱས་ན་ཡག་པོ་འདུག་ཅིག་བསམ་བློ་ཁ་ཤས་ད་ཨེ་འདྲ་ཡིན་གྱི་རེད། ཅིག་བྱས་ན་ར། སོ་སོ་སློབ་ཕྲུག་ཡིན་པ་ནས་ཤེས་ཡོན་ག་འདི་ག་འདི་སོ་སོ་ཡར་ལངས་དགོས་འདུག་ལངས་དགོས་འདུག་ལེན་དགོས་འདུག་ག་རེ་ག་རེ་ཡར་ལེན་དགོས་འདུག་ག་རེ་ག་རེ་ཅིག་གནས་སྐབས་ཅིག་བཞག་བཞག་འགྲིག་གི་འདུག་ལབ་ཡ་འགྲོ། ད་སོ་སོ་ཅིག་ག་རེ་སྦྱངས་ན་ཡག་པོ་འདུག་ད་མ་འོངས་པ་ལ་སོ་སོ་ལ་ཕན་ཐོགས་ཡ་ཆེད་དུ་ད་ལྟ་ག་རེ་སྦྱངས་ན་ཡག་པོ་འདུག་ལབ་ཡ་འགྲོ། ད་འོ་དེ་འདྲ་ཡིན་གྱི་རེད། ཁྱེད་རང་ཚོའི་བསམ་བློ་དཔེ་འདི་འདུག་ར། ཁ་ཆེ་བོ་ན་ཁ་ཆེ་བོ་མིན་ན་འོ་དེ་འདྲ་དཔེ་བརྟག་དཔྱད་བརྟག་དཔྱད་ཞེ་པོ་བཏང་གི་ཡོད་སྟོན་གྱི་འདུག་སོ་སོ་ད་ཁ་ཤས་ཀྱི་ཆེད་དུ་ཡང་སོ་སོ་འབྲེལ་བ་དེ་གའི་ནང་རི་ལེ་ཤན་ཤིབ་ནང་ལ་ར་སོ་སོ་གི་ད་ག་རེ་བྱེད་དགོས་ཡིན་ན། ག་འདྲ་འདྲ་བོ་ཅིག་ཨེ་པྲོ་ཆི་བྱེད་དགོས་ན། ག་འདྲ་སྐད་ཆ་བཤད་དགོས་ན། ག་འདྲ་ཅིག་བཤད་དགོས་ཡིན་ན། ཌིལ་བྱེད་དགོས་ཡིན་ན་བསམ་ཡ་དེ་འདྲ་ཡིན་སྲིད་ཀྱི་ར། ཁྱེད་རང་ཚོ་གི་ད་གང་ལྟར་འོ་དེ་འདྲ། གང་ལྟར་བསམ་བློ་ད་ལྟ་ཁྱེད་རང་ཚོ་གི་ཀ་རེན་ཊི་ཨེ་ནར་ཇི་ནང་ལ་ར་ད་ག་རེ་ད་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་རེད། ད་ཁྱེད་རང་ད་ལྟ་ར་ཡང་ཁ་ཤས་ཅིག་སོ་སོ་སི་པི་རི་ཅུ་ཨལ་པཱཐ་ནང་ལ་ཡོད་ནའི་རེད་ར། ཆོས་སྒང་ལ་ཡིན་པ་ཡིན་ནའི་རེད། ག་རེ་འཕྲོད་བསྟེན་སྒང་ལ་ཡིན་པ་ཡིན་ནའི་རེད། ད་ཁྱེད་རང་ཚོ་གི་བསམ་བློ་ཞེ་པོ་བཏང་གི་ཡོད་ར། བསམ་བློ་ཞེ་པོ་བཏང་ནས་ཐག་གཅོད་ཀྱི་ཡོད། གཟབ་གཟབ་བྱེད་ཀྱི་ཡོད། གང་ལྟར་ད་བློ་དཔེ་གཟབ་གཟབ་བྱེད་ཀྱི་ཡོད་འགྲོ་ཞིག་སྟོན་གྱི་འདུག་ར། ཨ་ནི་གཟབ་གཟབ་བྱེད་ཀྱི་འདུག་ཡིན་ནའི་ཕྱོགས་གཅིག་ནས་ཡང་ཁྱེད་རང་ཚོ་གི་ལས་ཀ་དེ་ག་འདྲ་འདུག་ལབ་ན་ར། ཞེ་པོ་རྒྱུག་གི་ཡོད། ཞེ་པོ་བྱེད་ཀྱི་ཡོད། འོ་ནི་འདི་འདྲ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་བསམ་བློ་གཉིས་འགྲོ་ཡོད་ར། བསམ་བློ་ཕྱོགས་གཅིག་ནས་དཔེ་ད་ག་ལེ་བྱེད་དགོས། གཟབ་གཟབ་བྱེད་དགོས། ག་ལེ་ག་ལེ་ག་ལེ་ལས་ཀ་གྲུབ་ན་འགྲིག་གི་འདུག་བསམ་ཡ་འགྲོ། ད་བློ་ཕྱོགས་གཅིག་ནས་ཡང་ད་མགྱོགས་པོ་གྲུབ་ན་འགྲིག་གི་འདུག་བསམ་ཡ། བློ་ནང་ལོགས་ལ་ཁོ་རང་ཕར་ཚུར་ཏིས་ཅིག་བློ་མ་མཐུན་ནས་ཏིས་སོ་སོ་ནང་ལོགས་ཁོ་རང་བློ་མ་མཐུན་ཏིས་ག་ལེ་འགྲིག་ཡོད་མེད་འགྲོ་བ་འདྲ་བསམ་བསམ་ཅིག་ཡང་འདུག་ཁ་ཅིག་ལབ་ན། ར་ཕྱོགས་གཅིག་ནས་ཞེ་པོ་མགྱོགས་པོ་གྲུབ་དགོས་ཡོད། མགྱོགས་པོ་ཆགས་དགོས་ཡོད། མགྱོགས་པོ་བྱེད་དགོས་ཡོད་ལབ་ཡ་འགྲོ། ད་ཕྱོགས་གཅིག་ནས་ཡང་སོ་སོ་ཏིས་ཅིག་ག་རེ་ལབ་དགོས་རེད། ད་ག་ལེ་ག་ལེ་ད་ག་རེ་འདྲ་ཅིག་བྱས་ན་འགྲིག་འདུག་འོ་དེ་འདྲའི་འགྲོ་ཅིག་ར། དེ་འདྲའི་འདྲ་བོ་ཅིག་བློ་གཉིས་འདྲ་བོ་ཅིག་སྟོན་གྱི་འདུག་ར། ཨ་ནི་དེ་བྱས་ནས་ཟླ་བ་འདི་ནང་ལ་ཁྱེད་རང་ཚོ་གི་ཆེད་དུ་main card the blessings ལབ་ནས་འགྲིག་གི་འདུག་ར། ག་རེ་སླེབས་ཀྱི་འདུག་ལབ་ན་ར། Happiness, happiness in a relationship, family members. ཁྱེད་རང་ཚོ་གི་ད་ནང་མི་སྤུན་མཆེད་གཉེན་གྲོགས་ནང་ལ་འཛོམས་འཛོམས་སྐྱིད་སྐྱིད་བཏང་ཡ་གི་ར་blessings སླེབས་ཀྱི་འདུག་ཁྱེད་རང་ཚོ་གི་ར་དཀོན་མཆོག་གི་ལམ་འགྲོ་འོང་དེ་འདུག་ཁྱེད་རང་ཚོ་ར། དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་བྱེད་ཡ་གི་ར། ཟླ་བ་འདི་ནང་ལ་གཅིག་བྱས་ན་ཁྱེད་རང་ཚོ་ཆང་ས་དེ་འདྲའི་ཡིན་གཅིག་ཡོད་ར། སྐྱིད་སྐྱིད་བཏང་ཡ་དེ་འདྲའི་ཡིན་སྲིད་རེད་ར། སོ་སོ་གི་སྐྱེས་སྐར་ཉིན་མོ་སྐྱིད་སྐྱིད་བཏང་ཡ་དེ་འདྲའི་ཡིན་སྲིད་རེད། སོ་སོ་གི་ར་ག་རེ་ཡིན་པ་ཡིན་ནའི་གང་ལྟར་གཅིག་འཛོམས་འཛོམས་སྐྱིད་སྐྱིད་བྱས་ཕར་ཚུར་ད་བཟའ་ཚང་ནང་ལ་ཡིན་པ་ཡིན་ནའི་ཕར་ཚུར་བརྩེ་བ་ཤུགས་ཆེན་པོ་སླེབས་ཐུབ་ཡ་དེ་འདྲའི་ལབ་ནས་འགྲིག་གི་འདུག་དགའ་རོགས་བཟའ་ཚང་ནང་ལ་ཡིན་པ་ནང་མི་སྤུན་མཆེད་ནང་ལ་ཡིན་པ་ཡིན་ནའི་ཕར་ཚུར་དཔེ་བརྩེ་བ་བསམ་ཤེས་དེ་གའི་ཤུགས་ཆེན་པོ་སླེབས་ཐུབ་ཡ་འོང་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ར། དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་དེ་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ཚོ་ཟླ་བ་འདི་ནང་ལ་ར། ད་འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ད་འཕྲོད་བསྟེན་དང་ཨ་ནི་འཕྲོད་བསྟེན་བྱས་ཨ་ནི་ཁྱེད་རང་གི་འབྲེལ་བ་དེ་གས་བྱས་ཨ་ནི་ཁྱེད་རང་གི་ཀ་རི་ཡར་བྱས་འདི་གསུམ་སྟོན་དགོས་ར། དང་པོ་ཁྱེད་རང་གི་འཕྲོད་བསྟེན་སྟོན་དགོས་ར། ཨོ་ཁེ། འཕྲོད་བསྟེན་སྒང་ལ་སླེབས་དུས་ཁྱེད་རང་ཚོ་སེམས་ནང་ལ་ཏིས་དཀའ་ངལ་ཡོད་བ་འདྲ་བོ་ཞིག་སྟོན་གྱི་འདུག་ད་ལྟ་སེམས་ནང་ལ་ཅིག་འཁྲུག་བསྡད་ཀྱི་ཡོད་བ། གསུམ་སེམས་ནང་ལ་འོང་བསྡད་ཀྱི་བྱས་ནས་སེམས་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་བ། སེམས་ལ་བློ་རྣམ་རྟོག་འདྲ་མི་འདྲ་འཁོར་གཟུགས་པོ་ཡི་ལྗིད་ཁོག་ཚ་བོ་འདྲ་བོ་ཆགས་ཉོབ་ཏོ་འདྲ་བོ་ཆགས་ཅིག་ཨེ་འདྲ་བོ་ཆགས་ཀྱི་མེད་འགྲོ་བསམ་བསམ་དེ་འདྲས་འདུག་ར། ཨ་ནི་ད་འདི་བྱས་ནས་ད་ག་རེ་འདུག་ལབ་ན་ད་གཅིག་བྱས་ན་དེ་འདྲའི་འདྲ་བོ་ཞིག་ཆགས། ད་འདི་ནི་མ་གང་ཐུབ་ཐུབ་ཁྱེད་རང་གིས་འདོན་ཐུབ་ཡ་འདྲ་བོ་ཞིག་ར། ད་དེ་འདྲའི་སེམས་ཁྲལ་བྱེད་ཀྱི་མེད། ད་ང་གང་ཐུབ་ཐུབ་དེ་འདྲའི་སེམས་ཁྲལ་དེ་འདྲའི་སྐྱིད་པོ་མེད་རྒྱུ་དེ་སེམས་ནང་ལ་འཁྱེར་བསྡད་ཀྱི་མེད་བསམ་ཡ་འདྲ་བོ་ད་དེ་འདྲ་ཅིག་བསམ་གྱི་ཡོད་ཀྱི་རེད་ཁྱེད་རང་སེམས་ནང་ལ་ར། གཟུགས་པོ་ཁྱེད་རང་ག་ཅི་ཧང་སང་ཡ་བདེ་པོ་ཐང་པོ་མཐོང་གི་འདུག་ཟླ་བ་འདི་ནང་ལ་ར། བདེ་པོ་ཐང་པོ་གཟུགས་པོ་ལ་immunity ལབ་ཀྱི་ར། འོ་དེ་དཔེ་ཤུགས་ཆེན་པོ་ར། གཟུགས་པོ་བདེ་ཐང་ཤུགས་ཆེན་པོ་ཡོང་ཡ་གཟུགས་པོ་ལ་ར། ཨ་ནི་ཁྱེད་རང་ཚོ། གཅིག་གཟུགས་པོ་བདེ་ཐང་ཞེ་དྲག་ཡོང་གི་མི་འདུག་གཅིག་ན་བསྡད་ཀྱི་འདུག་སྒལ་པ་དེ་ཚོ་ཤུགས་ཆེན་པོ་ན་གི་འདུག་བསམ་པ་ཡིན་ན་ར་ཁྱེད་ཚོ། ཀར་གྱི་ག་རེ་suggestion འདུག་ལབ་ན་ར་ཁྱེད་རང་ཚོ་ཉི་མ་ལ་ཏིས་ཅིག་ཉི་མ་ཤར་གྱི་ཡོད་པ་ཡིན་ན་ཉི་མ་གི་འོག་ལ་ཏིས་ཅིག་ར་ད། ང་ཚོ་འདི་ཉི་མ་མཐོང་ཡ་མི་འདུག་ར། ཉི་མ་ཁ་ཤས་ཅིག་འགྲོ་སོང་ཉི་མ་མཐོང་ཡ་མི་འདུག་ཡིན་ནའི་ཁྱེད་རང་ཚོ་གལ་སྲིད་ཉི་མ་ཤར་ས་དེ་འདྲ་ཉི་མ་ཡག་པོ་ཤར་ས་དེ་འདྲའི་ལུང་པ་ནང་ལ་འཁེལ་གྱི་ཡོད་པ་ཡིན་ན། ཉི་མ་ལ་དེའི་ཅིག་སྒལ་པ་དེ་ཚོ་ཡག་པོ་བཀྲུས་དགོས་ཡ་འདྲ་བོ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་པུས་མོ་ན་ཡ་འདྲ་བོ་དང་སྒལ་པ་ཟུག་ཡ་འདྲ་བོ་དང་ར་གཟུགས་པོ་ཚང་མ་ཏིས་ཏིས་ན་འགྲོ་བསྡད་འདྲ་བོ་དང་དེ་འདྲ་ཡིན་སྲིད་ཀྱི་རེད། དེ་གས་ཀྱི་ཆེད་དུ་ར་ཉི་མ་བཀྲུས་exactly ད་ག་རང་གིས་ཤེས་ཀྱི་རེད། ཉི་མ་ལ་ཏིས་ཅིག་བཀྲུས་དྲོད་གཟུགས་པོ་ལ་དྲོད་ཏིས་ཅིག་བཞག་དགོས་ཡ་འོ་ར་ཉི་མ་བཀྲུས་ཡ་འདྲ་བོ་དང་ཏིས་ཅིག་དུག་ལོག་ཡིན་ན་ཡག་པོ་གྱོན་ཡ་གཟུགས་པོ་འཁྱག་མ་བཅུག་དགོས་ཡ་འོ་འདི་ཁྱེད་རང་ཚོ་གི་ཆེད་དུ་ར་guidance སླེབས་ཀྱི་འདུག་སྤྱིར་བཏང་ནས་ཁྱེད་རང་ཚོའི་གཟུགས་པོ་ནང་ལོགས་ཀྱི་immunity ལབ་ཀྱི་ར་འོ་དེ་གས་ད་ཡག་ཐག་ཆོད་ཡོད་འདྲ་བོ་ཞིག་སྟོན་གྱི་འདུག་ཟླ་བ་དེ་ནང་ལ་སེམས་ཁྲལ་འདྲ་བོ་གས་མེད། མེད་པ་འདྲ་བོ་ཞིག་སྟོན་གྱི་འདུག་ལ་ཤོད། དམིགས་བསལ་གྱིས་ཁྱེད་རང་ཚོ་ལ་དྲོད་སྐོར་ལ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཁྱེད་རང་ཚོ་དྲོད་དེ་ཅིག་གཟུགས་པོ་ཡི་དྲོད་ཉམས་ཀྱི་མེད་འགྲོ་བསམ་བསམ་ཅིག་འདུག་ར། འདི་སོ་སོ་ལྟ་གི་ལྟ་གི་བྱེད་ད་ར། ད་འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་སེམས་པ། སེམས་པ་ལ་ཁྱེད་རང་ཚོ་གི་ར། བརྩེ་བ་ཤུགས་ཆེན་པོ་སླེབས་ཐུབ་ཡ་གི་དེ་འདྲའི་གི་ནུས་པ་ཅིག་སླེབས་ཀྱི་འདུག་ཁྱེད་རང་ཚོ་ལ་ར། emotional ར་emotional ཁྱེད་རང་གི་སོ་སོ་བརྩེ་བ་བྱེད་ས་མི་ཅིག་ཡོད་པ་ཡིན་ན་འོ་དེ་ལ་དཔེ་བརྩེ་བ་ཤུགས་ཆེན་པོ་སྟོན་ཐུབ་ཀྱི་ཡོད་པ་འདྲ་བོ་ཞིག་སྟོན་གྱི་འདུག་ད་འོ་དེ་གི་ཆེད་ནས་ཁྱེད་རང་ལ་སེམས་པ་ལ་དཔེ་དགའ་དགའ། སྐྱིད་སྐྱིད་སྐྱིད་པོ་འདྲ་བོ་ཅིག་བྱུང་ཡ་སེམས་པ་ཡིན་ན་འོ་དེ་འདྲའི་ཅིག་སྟོན་གྱི་འདུག་ར། གཟུགས་པོ་སེམས་པ་གཟུགས་པོ་སེམས་པ་ཨ་ནི་ག་ལབ་དགོས་རེད་བློ། བསམ་བློ། བསམ་བློ་དེ་ཁྱེད་རང་ཚོ་གི་ད་ལྟ་ཞེ་དྲག་སྐྱིད་པོ་མེད་པ་འདྲ་བོ་ཅིག་འདུག་ར། འོ་དེ་ད་ཁྱེད་རང་ཚོ་ཡིན་ནའི་གའི་སེམས་ཁྲལ་དགོས་ཡ་མེད་རྒྱུ་འདྲ་བོ་ཅིག་འདུག་ད་ལྟ་ར་སེམས་སྐྱིད་པོ་མི་འདུག་དེ་ཡིན་ནའི་ཁྱེད་རང་ཚོ་དེ་ནི་མ་གང་ཐུབ་ཐུབ་ཀྱི་འདོན་ཡ། ཐབས་ཤེས་བཏང་གི་འདུག་དེ་ལ་བབ་པའི་ཟླ་བ་འདི་ནང་ལ་ཁྱེད་རང་ཚོ་གིས་ར་དཀའ་ངལ་དེ་ནི་མར་འདོན་ཐུབ་ཡ་འདྲ་བོ་ཞིག་ར་སེམས་ལ་དཀའ་ངལ་དེ་ཞིག་འདུག་ཁྱེད་རང་ཚོ་ག་ཅིག་ག་རེ་སེམས་ཁྲལ་འདྲ་བོ་ཤུགས་ཆེན་པོ་ཁེལ་གྱི་མེད་འགྲོ། ཁ་ཤས་ཡང་དེ་སེམས་འདྲ་བོ་ཁེལ་ཡིན་གྱི་མ་རེད། གཟུགས་པོ་རང་ཡིན་གྱི་རེད་ར། སོ་སོ་སོ་ལྟ་གི་ལྟ་གི་བྱེད་ད་ར། ཨ་ནི་གཟུགས་པོ་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་ཉི་མ་ལ་བཀྲུས་དགོས་ཡ་vitamin D ར་ལེན་དགོས་ཡ་དེ་འདྲའི་ཤུགས་ཆེན་པོ་ཞིག་སྟོན་གྱི་འདུག་ཀར་འདི་ད་ག་རང་ཀར་འདི་fire energy རེད་ར། མེ་ཡི་energy མེ་ཡི་ཁམས་ལབ་ན་འགྲིག་གི་འདུག་མེ་ཡི་ཁམས་རེད། འདི་ཡིན་དུས་མེ་ལ་བཀྲུས་དགོས་ཡ། ད་དེང་སང་མེ་ལ་བཀྲུས་ལ་ཁག་པོ་རེད་བ། ད་དེ་ཡིན་དུས་ཉི་མ་ལ་བཀྲུས་དགོས་ཡ་འདྲ་བོ་དང་natural sun ར། ཉི་མ་ལ་བཀྲུས་དགོས་ཡ་འདྲ་བོ་དང་ཨ་ནི་གཟུགས་པོ་དེ་ཞིག་བཀྲུས་ར། ཉི་མ་བཀྲུས་ལབ་ནས་ད་ཞོགས་པ་དང་ཉིན་གུང་ཉི་མ་འདི་ཚོ་ཡག་པོ་ཡོད་ར། འོ་དེ་འདྲ་བཀྲུས་འདྲ་བོ་དང་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨོ་ཁེ། ད་ཁྱེད་རང་ཚོ་སུའི་ཆེད་དུ་ཡིན་ན་ཧ་མ་གོ། སོ་སོ་སོ་ལྟ་གི་ལྟ་གི་བྱེད་ད་ན། ད་འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ག་ལེ་རེད། relationship relationship ལ་ཁྱེད་རང་ཚོ་གི་གཅིག་རྫོགས་འགྲོ་གི་ཡོད་འདྲ་བོ་ཞིག་དེ་འདྲའི་སྟོན་གྱི་འདུག་ར། ཁྱེད་རང་ཚོ་གཅིག་བྱས་ན་དེ་འདྲ་ཡིན་གྱི་རེད། relationship ལ་གཅིག་ཁྱེད་རང་གི་གཅིག་ཐག་རིང་པོ་འདྲ་བོ་ཆགས་འགྲོ་ཡ་འདྲ་བོ་དང་གཅིག་རྫོགས་འགྲོ་ཡ་ག་ལབ་དགོས་རེད། ཁ་ཁ་ཆགས་ཡ་འདྲ་བོ་ལབ་ནའི་འགྲིག་འདུག་སོ་སོ་གཅིག་བྱས་ན་ད་སོ་སོ་དགའ་བོ་འདྲ་བོ་ཆགས་ཨ་ནི་ཁ་ཁ་ཆགས་ཡ་འདྲ་བོ་དང་སོ་སོ་བཟའ་ཚང་ནང་ལ་ཏིས་ཁ་ཁ་ཆགས་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་དེ་འདྲ་མ་རེད། འདི་ད་ལྟ་ཟླ་བ་དེ་ནང་ལ་བྱུང་གི་རེད་ཞུ་མེད་ད་ར། འདི་ད་ལྟ་འགྲོ་བསྡད་ཡོད་རེད་ཁྱེད་རང་ཚོ་ལ་ར། འགྲོ་བསྡད་ཀྱི་འདུག་བས་ར། ཁྱེད་རང་ཚོ་གཅིག་བྱས་ན་ཡང་འབྲེལ་བ་དེ་གི་ནང་ཁ་ཁ་ཡིན་གཅིག་མིན་གཅིག་ཆགས་དགོས་ཡ་འདྲ་ཡོད་མ་རེད། སོ་སོ་གི་འབྲེལ་བ་དེ་གི་ནང་ལ་ཏིས་ཅིག་འཁྲུག་འཁྲུག་པ་འདྲ་བོ་དང་ཨེ་འདྲ་མང་པོ་འདྲ་བོ་ཅིག་བྱུང་ར། བཟའ་ཚང་ནང་ལ་གཉིས་ཀ་སྐྱིད་པོ་མེད་རྒྱུ་འདྲ་བོ་ཡུན་རིང་པོ་ནས་སྐྱིད་པོ་མེད་རྒྱུ་འདྲ་བོ་མང་པོ་ཅིག་བྱུང་བ་ཡིན་ན་གཟའ་དང་སྐར་མ་དང་དེ་འདྲ་ཅིག་ཕར་ཚུར་མ་མཐུན་ནས་བྱས་ནས་ཁྱེད་རང་ཚོ་ལ་དེ་འདྲ་བྱུང་ཡོད་སྲིད་ཀྱི་རེད། ད་འོ་འདི་རྫོགས་འགྲོ་ཡ་སྐད་ཆ་བཤད་ཀྱི་ཡོད་ར། ནང་ལ་འཁྲུག་འཛིང་རྙོག་དྲ་སླེབས་བསྡད་ཡ་དེ་ཨ་ནི་འོ་འདི་གི་དུས་ཚོད་སྡུག་ཅག་དེ་རྫོགས་འགྲོ་གི་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད་ལབ་ཞུ་ཡ་ར། དེ་ཡིན་དུས་ཨ་ནི་གཉིས་པ་དེ་ཁྱེད་རང་ཚོ་ཨོ་ཁེ་ཁ་ཤས་ཅིག་གི་ཆེད་དུ་ད་འགྲིག་འདུག་ཁ་ཤས་ལབ་ན་ཡོད་ཉུང་ཉུང་མི་གཅིག་གཉིས་ཅིག་གི་ཆེད་དུ་ཁྱེད་རང་ཚོ་divorce ར་སོ་སོ་ཁ་ཁ་ཆགས་ཡ་ར་བཟའ་ཚང་ནང་ལ་ཁ་ཁ་ཆགས་ཡ་འདི་རང་གི་བཀའ་སྟོན་གྱི་ཡོད་རེད། དེ་འདྲ་ཡིན་སྲིད་ཀྱི་རེད་ར། ཁྱེད་རང་ཚོ་ལ་སོ་སོ་ལ་མཐུན་གྱི་འདུག་ཡ་ད་ད་ཡང་ཁྱེད་རང་ཚོ་ད་ལྟ་བར་དུ་ཅིག་འབྲེལ་བ་འདི་ར་ཕར་ཚུར་ཞེ་དྲག་འབྲེལ་བ་མེད། ཕར་ཚུར་བརྩེ་བ་ཞེ་དྲག་ལྷག་མེད། ད་ཅིག་ལྷག་མི་འདུག་བསམ་ཡས་ཤོ། ད་འབྲེལ་བ་འདི་ཁོ་ར་འདྲ་ད་ཤི་ཚར་སྐྱོ་འགྲོ་གི་ཞིག་འདུག་ཞེ་པོ་ཞེ་པོ་ལྷག་མི་འདུག་བསམ་ཡས་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ། ཨོ་ཁེ། ད་ཡིན་ནའི་ད་མཉམ་དུ་དེ་ནི་ཆོས་མི་འདུག་འོན་ཏེ་གཉིས་ཀ་ཕྱོགས་གཉིས་ཀ་ནས་ཕར་ཚུར་བརྩེ་བ་སྐྱེ་མེད་པ་འགྲོ་འོན་ཏེ་འདྲ་འགྲོ་གི་ཞིག་ཡིན་སྲིད་རེད། ད་འདི་སུའི་ཆེད་དུ་ཡིན་ན་གང་ཞིག་ད་ཡོད་ཉུང་ཉུང་ཡིན་གྱི་ར། དེ་འདྲ་ཁྱེད་རང་ཚོ་བི་ཝར་ར། བི་ཝར་མི་1000་གིས་ལྟ་གི་ཡོད་ན་ད་ལྟ་དེ་མེ་སེ་ཇི་དེ་མི་གཅིག་གི་ཆེད་དུ་ཡིན་གྱི་རེད། ཨོ་ཁེ། ད་འོན་ཏེ་མི་གཅིག་དེ་སུ་ཡིན་པ་ནི་སོ་སོ་འོན་ཏེ་ལེན་རོགས་བྱེད་ལ་ཞུ་ཡ་ར། ཚང་མ་ཡི་ཆེད་དུ་མ་རེད། ཨོ་ཁེ། ད་འདི་ཚང་མ་གཙང་རྐྱང་ཀར་འདི་འདི་རང་སླེབས་ཀྱི་འདུག་ར། མེ་སེ་ཇི་ཁྱེད་རང་གི་རི་ལེ་ཤན་ཤིབ་ཀམ་པི་ལིཊ་ཆགས་ཀྱི་ཡོད་བ། རྫོགས་ཀྱི་ཡོད་བ། འོན་ཏེ་ཁྱེད་རང་གི་ད་ཅིག་རྫོགས་ཚར་འདུག་དང་པོ་ངོས་ནས་མི་འདུག་ད་རོ་མ་ཞིག་ལྷག་མི་འདུག་ལབ་ཡ་ཆོག་འབྲེལ་བ་འདི་ནང་ལ་འོ་འདི་གི་གི་ཆེད་དུ། ཌི་བོར་སི་སླེབས་ཀྱི་འདུག་ཨོ་ཁེ། ད་ཡང་ཁྱེད་རང་ཚོ་འབྲེལ་བ་ཡག་པོ་ཡོད་དེ་ངས་ཨོལ་རེ་ཌི་ད་ཡག་པོ་ཡོད་དེ་ངས་སེམས་ཁྲལ་མེད་ལབ་མཁན་དེ་ཚོའི་ཆེད་དུ་ག་རེ་འགྲོ་ཆེད་སླེབས་ཀྱི་འདུག་ར། ཁྱེད་རང་ཚོ་ལ་ར་སེམས་ཁྲལ་མེད་ལབ་མཁན་ཆེད་དུ་ཡང་སོ་གོ་སྐབས་བཟང་པོ་ཅིག་སླེབས་ཀྱི་འདུག་ད་ཡང་གོ་སྐབས་བཟང་པོ་ལབ་ན་ག་འདྲ་ཨེ་འདྲ་ཡིན་སྲིད་ར། ཡང་སོ་སོ་ད་ང་གཉིས་ད་རི་ལེ་ཤན་ཤིབ་ར་སོ་སོ་དགའ་རོགས་ཡིན་པ་ཡིན་ན་ད་ང་གཉིས་ད་དགའ་རོགས་ཡག་པོ་ཡིན་ཏེ་ཡང་ད་ནེག་སི་སི་ཊེབ་ལེན་དགོས་ལབ་འགྲོ་ད་ཡོ། ཆང་ས་རྒྱག་དགོས་ལབ་འགྲོ་ད། ཆང་ས་རྒྱག་ཚར་ད་ཡིན་ང་གཉིས་ཆང་ས་རྒྱབ། ང་གཉིས་འཆམ་མཐུན་དཔེ་སྐྱིད་པོ་ཡོད་དེ་ང་གཉིས་ལ་གཅིག་འགྲུབ་ཀྱི་མི་འདུག་བསམ་ཡས་འགྲོ་ཡོ། ད་སོ་སོ་ལ་སྤུ་གུ་མི་འདུག་བསམ་ཡས་འགྲོ་ད། སོ་སོ་ཡང་གཅིག་འདོད་པ་ཡོད་ཀྱི་ནང་བཞིན་གྱི་གཅིག་འགྲུབ་ཀྱི་མི་འདུག་བསམ་དེ་དེ་འདྲ་ཡོད་ཀྱི་ར། ད་ཁྱེད་རང་ཚོ་མི་ཚེ་ནང་སོ་སོ་ད་འོ་དེ་འདོད་པ་འདི་ཁྱེད་རང་ཚོ་གི་ཆེད་དུ་ཟླ་བ་འདི་ནང་ལ་ཁྱེད་རང་ཚོ་གི་འདོད་པ་འདི་བསྐང་གི་འདུག་ཨོ་ཁེ། བསྐང་གི་འདུག་ལབ་ནས་ཞུ་ཡས་ར། འདོད་པ་འདི་བསྐང་གི་འདུག་སུས་ལབ་ན་དཀོན་མཆོག་གིས་ར། དཀོན་མཆོག་གིས་ཁྱེད་རང་ཚོ་ལ་འདོད་པ་བསྐང་གི་ཡོད་སྟོན་གྱི་འདུག་ཨ་ནི་ཁྱེད་རང་ཡིན་ནའི་འདོད་པ་ཁེངས་ཀྱི་ཡོད་འོ་དེ་འདྲ་འགྲོ་སྟོན་གྱི་འདུག་ད་ལྟ་ཅིག་འདོད་པ་མ་འགྲུབ་སྐྱོ་ཅིག་ཡོད་ར། ད་འབྲེལ་བ་དེ་ད་དཔེ་ཡག་པོ་འདུག་དེ་ཡིན་ནའི་ཡང་ལབ་ཡ་ཅིག་ཡོད་ར། ཡིན་ན་ཡང་ལབ་ནི་ཅིག་ཡོད་ར། དེ་འོ་འདི་ཁྱེད་རང་གི་ཆེད་དུ་བསྐང་གི་འདུག་ལབ་དེ་ར། བཊ་ལབ་ཡ་ཅིག་ཡོད་ར། ད་འོ་འདི་ཁྱེད་རང་གི་ཆེད་དུ་བསྐང་གི་འདུག་ད་འདི་འགྲིག་གི་མི་འདུག་བསམ་དེ་ཆོག་འོ་འདི་འདྲ་འགྲོ་ཅིག་བྱུང་གི་འདུག་ད་རི་ཌིང་རིང་པོ་འགྲོ་ཆགས་ཀྱི་འདུག་ར། ད་དེ་བཞིན་ནི་ཀ་རི་ཡར་ཕྱོགས་ལ་སླེབས་དུས་ཁྱེད་རང་གི་ལས་ཀ་ཕྱོགས་ལ་སླེབས་དུས་ག་རེ་སྟོན་གྱི་འདུག་ལབ་ན་ར། ཁྱེད་རང་ལ་གོ་སྐབས་བཟང་པོ་ཅིག་སླེབས་ཀྱི་ཡོད་སྟོན་གྱི་འདུག་ད་དེ་གོ་སྐབས་དེ་ནིའུ་བི་གི་ནིང་ག་རེ་ཡིན་པ་ཡིན་ནའི་ཡིན་སྲིད་ཀྱི་རེད། ཨོ་ཁེ། དེ་དཀོན་མཆོག་རང་གིས་གནང་གི་འདུག་ཁྱེད་རང་ལ་ད་དཀོན་མཆོག་གི་དཔེ་གྲོགས་ཤུགས་ཆེན་པོ་འདུག་ཟླ་བ་འདི་ནང་ལ། ད་ཀ་རི་ཡར་ཕྱོགས་ལ་ཡིན་ནའི་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཁྱེད་རང་ཕྱོགས་ལ་ཚུར། ག་ལབ་རེད། ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་བྱེད་ཐུབ་ཀྱི་འདུག་ལབ་ན་འགྲིག་གི་འདུག་ར། འོ་འདི་ལས་ཀ་བྱེད་ཀྱི་ནུས་པ་དེ་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་ལབ་ན་འགྲིག་གི་འདུག་ཡང་ན་གོ་སྐབས་དེ་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་ལབ་ན་འགྲིག་གི་འདུག་ར། གང་ལྟར་ཁྱེད་རང་གི་འོ་འདི་ལས་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་བྱེད་ཡོད་ར། ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་ང་དེ་འདྲ་ཅིག་བྱེད་དགོས་བསམ་དེ་འདི་ཁྱེད་རང་གིས་བྱེད་ཐུབ་ཀྱི་ཡོད་འགྲོ་ཅིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གི་འོ་དེ་ཁྱེད་རང་གི་ནི་འོ་འདི་ག་ལ་སོ་སོ་འདོད་པ་ཡོད་རྒྱུ་འདི་སྒང་ལ་ལས་ཀ་བྱེད་གོ་སྐབས་རག་ཡོང་དུས་ནི་ཁྱེད་རང་གི་འོ་འདི་ཨེགས་པི་ལོར་བྱེད་ཀྱི་ཡོད་སྟོན་གྱི་འདུག་ར། ད་ངས་ད་ལྟ་བར་དུ་ང་འདི་ལས་ཀ་བྱེད་པའི་འདོད་པ་ཤུགས་ཆེན་པོ་ཡོད། ད་ང་བྱས་ར། ད་ང་འདི་ནང་ལ་ག་རེ་ག་རེ་འདུག་ལྟ་གི་ཡིན་ལབ་ནི་ཡོད། ད་སོ་སོ་ད་ཨོ་ཕིས་འགྲོ་ཅིག་གསར་པ་ཅིག་ཇོ་ཡིན་བྱས་པ་ཡིན་ན་ད་ཨོ་ཕིས་དེ་ནང་ལ་ལས་ཀ་ག་རེ་ག་རེ་བྱེད་དགོས་འདུག་ག་རེ་ག་རེ་འགྲོ་གི་འདུག་ཨོ་ཕིས་དེ་ནང་ལ་པོ་ལི་ཊིགས་ག་གམ་སུ་འདུག་ལབ་ཡ་འགྲོ་ད། ཅིག་ཡོད་ར། ད་སོ་སོ་ཨེ་འདྲའི་དཔེ་ཨེག་སའིཊ་ལི་ཁྱེད་རང་གི་ར་ཨེག་སའིཊ་མེན་ཊི་སྒང་ལ་སོ་སོ་ག་ལབ་པ་རེད། དཔེ་དགའ་བོའི་ངོས་ནས་ར། ཨ་ནི་ཁྱེད་རང་གིས་ཅིག་ཡོད་ར་ཨེགས་པི་ལོར་བྱེད་ཀྱི་ཡོད། འོ་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ་ར། ཁྱེད་རང་གིས་ཨེགས་པི་ལོར་བྱེད་ཀྱི་ཡོད་སྟོན་གྱི་འདུག་འོ་འདི་ལས་ཀ་དེ་ཕོར་ཨེག་ཛམ་པལ་ད་ཁྱེད་རང་གིས་ལས་ཀ་ག་ལ་ཇོ་ཡིན་བྱས་ནི་རེད། ད་སོ་སོའི་སོ་ཤལ་མི་ཌི་ཡ་དེ་འདྲ་ལ་ཇོ་འོ་ད་སོ་ཤལ་མི་ཌི་ཡ་ལ་ཇོ་ཡིན་བྱས་ཚར་བ་ཡིན་ན་ཨ་ནི་ད་བརྙན་ཐུང་ག་འདྲས་བཟོ་དགོས་འདུག་ཨེ་ཌིཊ་ག་འདྲས་བྱེད་དགོས་འདུག་ཨབ་ལོཌ་ག་འདྲས་བྱེད་དགོས་འདུག་ག་དུས་བྱེད་དགོས་འདུག་ག་ལ་བྱེད་དགོས་འདུག་ལབ་ཡ་འདྲ་བོ་ད་ཅིག་ཡོད། ད་སོ་སོ་འོ་དེ་ཚང་མ་ཨེགས་པི་ལོར་བྱེད་ཀྱི་ཡོད་ཤུགས་ཆེན་པོ་ཁྱེད་རང་གིས་འོ་དེ་འདྲ་སྟོན་གྱི་འདུག་སོ་སོ་གི་པེ་ཤན་ར། ངའི་འདོད་པ་ཡོད་རྒྱུ་དེ་ག་ལ་འདུག་ལབ་ཆོག་འོ་དེ་འདྲའི་ཁྱེད་རང་གིས་འཚོལ་གྱི་ཡོད། ད་འོ་དེ་གི་བྱས་ནས་ཁྱེད་རང་ཚོ་ལ་ར། ད་འདིའི་ལམ་ཁ་འདི་ཁྱེད་རང་ཚོ་ལ་གོ་སྐབས་བཟང་པོ་འདི་རག་གི་འདུག་ཁྱེད་རང་ཚོ་ཡོད་འགོ་བཙུགས་ཀྱི་འདུག་དེ་ལ་དཔག་པའི་ཁྱེད་རང་ཚོ་གི་ལས་ཀ་བྱེད་ཀྱི་འདུག་དེ་ལ་དཔག་པའི་ཁྱེད་རང་ཚོ་གི་འདི་ལས་ཀ་འདི་དངོས་གནས་ཀྱི་ཁྱེད་རང་ཚོ་གོ་སྐབས་འདི་ཟིན་ད་ག་རང་ལས་ཀ་འདི་བྱས་ནས་འགྲོ་ཐུབ་པ་ཡིན་ན་ཁྱེད་རང་ཚོ་འདི་King of Pentacles་གི་ར་ཨེ་ནར་ཇི་སྒང་ལ་སླེབས་ཀྱི་འདུག་ད་འདི་ཨེ་ནར་ཇི་འདི་very positive in career། ཀ་རི་ཡར་སྒང་ལ་very very་ཧང་སང་ཡ་གི་པོ་ཟི་ཊིབ་ཀར་ཌི་རེད། འདི་ཁྱེད་རང་ཚོ་གི་ཆེད་དུ་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ར། ག་རེ་ལབ་ན་ཁྱེད་རང་ཚོ་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་བྱས་པ་འདི་ལ་འབྲས་བུ་དེ་ལས་དཔག་པའི་ཧང་སང་ཡ་གི་འབྲས་བུ་བཟང་པོ་ཐོན་ཡ་ལབ་ན་འགྲིག་གི་རེད། ཨ་ནི་དེ་ལ་དཔག་པའི་སོ་སོ་ཡིན་ནའི་དཔེ་ད་གོ་གནས་མཐོན་པོ་སྒང་ལ་སླེབས་ཐུབ་ཡ། ད་ར་འདི་ད་ལྟ་ཁྱེད་རང་གི་ཟླ་བ་འདི་ནང་ལ་རང་བྱུང་གི་རེད་ཞུ་མེད། ད་ར་ཟླ་བ་འདི་ནང་ལ་ཁྱེད་རང་ལ་ག་རེ་གོ་སྐབས་བཟང་པོ་འདི་སླེབས་ཀྱི་ཡོད་བྱས། ཨ་ནི་ཁྱེད་རང་གི་འདི་སྒང་ལ་ནི་ལས་ཀ་བྱེད་ཀྱི་ཡོད་ཤུགས་ཆེན་པོ་འགྲོ་གི་ཡོད། ཁྱེད་རང་གི་ད་ཁྱེད་རང་གི་གཅིག་བྱས་ན་ལས་ཀ་བྱེད་ས་ལ་རང་ཁྱེད་རང་ལ་ད་ཅིག་ཌི་པཱར་མེན་ཊི་དེ་ཅེན་ཇི་བྱས་འགྲོ་གི་དེ་འདྲ་ཡིན་སྲིད་རེད། བི་ཛི་ནེ་སི་ཡིན་པ་ཡིན་ན་སོ་སོ་ཡང་བི་ཛི་ནེ་སི་ལ་ཅིག་ཡོད་ར་ཨེཌ་བྱས་འདྲ་གསར་པ་འདྲ་ཨེཌ་བྱས་དེ་འདྲ་ཡིན་སྲིད་རེད། ཡང་ལས་ཀ་བྱས་མེད་བསམ་མཁན་དེ་ཚོ་ཆེད་དུ་གོ་སྐབས་བཟང་པོ་འདི་ར་ཁྱེད་རང་གི་ད་ལྟ་འཚོལ་བཞིན་པ་གོ་སྐབས་ཅིག་ཡོད་ར། འོ་འདི་ཁྱེད་རང་ཕྱོགས་ལ་ཚུར་ཏག་ཏག་ཡོང་ཡ་དེ་འདྲ་ཡིན་སྲིད་རེད། ཁྱེད་རང་ལ་རག་འགྲོ་ཡ་དེ་འདྲ་ཡིན་སྲིད་རེད། ག་རེ་ཡིན་པ་ཡིན་ནའི་ད་འོ་འདི་སྒང་ལ་དཀའ་ལས་རྒྱག་ཡོང་དུས་ཕིའུ་ཅར་ལ་ད་soon རེད། ད་very coming soon ར་མགྱོགས་པོ་ཁྱེད་རང་ལ་ག་རེ་བྱུང་གི་འདུག་ལབ་ན་ར་King of Pentacles་གི་ག་རེ་ཨེ་ནར་ཇི་སྒང་སླེབས་ཡོང་གི་འདུག་འདི་སླེབས་དུས་ཁྱེད་རང་ལ་ད་ང་པེ་ཤ་གི་དཀའ་ངལ་མེད། ང་ཕའི་ནན་ཤལ་ལི་ར་དཔེ་ཡག་པོ་ཡོད་བསམ་ཡ་འགྲོ་དང་། ཨ་ནི་ང་ལས་ཀ་གི་ཐོག་ནས་ནས་དཀའ་ངལ་མེད། ང་གོ་གནས་ཅིག་ཡོད་ར་ཡག་པོ་སྒང་ལ་བསྡད་ཡོད་ལབ་ཡ་འགྲོ་དང་། ཨ་ནི་ད་ལྟ་བར་དུ་དཀའ་ལས་ག་རེ་རྒྱབ་པ་དེ་ལ་འབྲས་བུ་བཟང་པོ་ཐོན་སོང་ལབ་ཡ་འགྲོ་དང་། ཨ་ནི་ཁྱེད་རང་དཔེ་སེ་ཊིས་ཕེག་ཤན་སྒང་ལ་ར་སོ་སོ་འདོད་པ་སེམས་འདོད་པ་ཁེངས་ནས་བསྡད་ཡ་གི་ལེ་ཝལ་སི་ཊེ་བལ་ལེ་ཝལ་ར་ལབ་ར་ད། འོ་དེའི་སྒང་ལ་སླེབས་ཐུབ་ཀྱི་འདུག very positive card རེད། ཀ་རི་ཡར་གྱི་ཆེད་དུ་ཧང་སང་ཡག་པོ་སླེབས་སོང་ལབ་ཞུ་ཡ་ར། ཁྱེད་རང་ཚོ་གི་ཆེད་དུ། ད་དེ་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན། ཁྱེད་རང་ཚོ་ལ་animal spirit གི་ཟླ་བ་འདི་གི་ཆེད་དུ་guidance ག་འདྲ་འདྲ་བཞག་གི་འདུག་ར། Flamingo spirit སླེབས་ཀྱི་འདུག་ར། Embrace the in between. Okay, ད་ཁྱེད་རང་ཚོ་ཁ་ཤས་ཅིག་ཆེད་དུ་ད་ལྟ་ཨེ་འདྲ་ཡིན་ས་རེད། སློབ་གྲྭ་ཚར་ཨ་ནི་ཡང་ཀོ་ལེ་སློབ་གྲྭ་ལབ་ན་ཀོ་ལེཇ་དེ་ཚོ་ཚང་མ་ཚར་ཨ་ནི་ཡང་ཁྱེད་རང་གིས་ད་ལས་ཀ་ཡ་ཆོན་མ་བྱེད། ད་ལྟ་in between འདྲ་བོ་ཅིག་སྟོང་པ་འདྲ་བོ་ཅིག་དེ་ཨེ་འདྲ་བོ་ཅིག་ཡིན་སྲིད་རེད། ཁ་ཤས་ཅིག་ཆེད་དུ། Okay, ད་དེ་ཚོ་གི་ཆེད་དུ་guidance ག་རེ་སླེབས་ཀྱི་འདུག་ལབ་ན་ར། ད་ལྟ་ད་ག་སེ་བསྡད་བསྡད་ཡ་དེ་ལས་ད་ག་སེ་ད་ང་ལས་ཀ་རག་རག་བར་དུ་ང་ད་ག་སེ་བསྡད་ཀྱི་མ་བསམ་པ་བྱས་ཅིག་explore བྱེད་ལབ་ཡ་ཅོ། ད་ལྟ་ཅིག་བསྡད་བསྡད་རྒྱུ་དེ་བསྡད་ནས་ད་ག་སེ་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་ཅིག་བྱེད་ལབ་ཡ་ཅོ། ཅིག་ནང་ལ་ཡིན་པ་ཡིན་ནའི་ཅིག་བྱེད་སྟངས་འདྲ་བོ་ཅིག་སྦྱང་ཡ་འདྲ་བོ་དང་ཅིག་ཁ་ལག་བཟོ་སྟངས་སྦྱང་ཡ་འདྲ་བོ་དང་ཅིག་ཡོད་ར། ད་ག་རེ་ཡིན་པ་ཡིན་ནའི་ཅིག་ད་ག་རེ་སྦྱང་སྦྱང་ར། དེང་སང་ད་འོ་འདི་འདྲ་སོ་སོ་interest ཡོད་རྒྱུ་འདྲ་ཅིག་སྦྱང་ཅིག་embrace བྱེད་ལབ་ཡ་ཅོ། འོ་འདི་སྟོན་གྱི་འདུག་ར། guidance སླེབས་ཀྱི་འདུག་ད་འདི་ཁྱེད་རང་ཚོ་གི་ཆེད་དུ། ད་དཀྱིལ་མ་ལ་ད་ལྟ་དེ་ཡང་ན་ཁ་ཤས་ཨེ་འདྲ་ལས་ཀ་ཅིག་བཞག་ཨ་ནི་ལས་ཀ་གཞན་པ་དེ། ལས་ཀ་ཅིག་བཞག་ཨ་ནི་ལས་ཀ་གཞན་པ་དེ་ག་རེ་ལབ་དགོས་རེད། ཨོ་ལས་ཀ་གཞན་པ་ཅིག་join མ་བྱེད་དཀྱིལ་མ་ལ་ད་ལྟ་ཅིག་དེ་དེ་ངས་ཅིག་ཡོད་ཨ་ཡིན་ན་དེ་ཚོ་གི་ཆེད་དུ་རེད་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་giraffe spirit སླེབས་ཀྱི་འདུག་ར། See the bigger picture. Okay. ཨོ་ད་འདི་ཡང་very positive card རེད་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ག་རེ་འདུག་ག་རེ་ག་རེ་དང་ག་རེ་བྱེད་ག་འགྲོ་བ་ཡིན་ནའི་ར། ཡག་ག་ཅིག་བྱུང་གི་རེད། ཆེ་ཅིག་བྱུང་གི་རེད་ལབ་ཆེ་དེ་བསམ་བློ་ནང་ལ་བཞག་ལབ་ཀྱི་འདུག་ཨ། Okay, ད་ག་རང་ཀ་རི་ཡར་སྒང་ལ་ད་ག་རང་bigger picture ཁྱེད་རང་གི་དངོས་གནས་འདི་རང་བྱེད་ཀྱི་ཡོད་སྟོན་གྱི་འདུག་ཟླ་བ་འདི་ན་གོ་སྐབས་བཟང་པོ་འདི་ལེན་པ་མ་ཚད་འདི་སྒང་ལ་ལས་ཀ་ཧང་སང་ཡག་པོ་བྱེད། སོ་སོ་གི་passion སོ་སོ་གི་passion follow བྱེད། ཧང་སང་ཡག་པོ་ལས་ཀ་བྱེད་ཀྱི་ཡོད་སྟོན་གྱི་འདུག་ར། ལས་ཀ་ག་ཚོད་ཡག་པོ་བྱེད་པ་ཡིན་ནའི་ད་གམ་གི་སོ་སོ་ཡིན་ནའི་ནང་ལོགས་ནས་ཡར་རྒྱས་འགྲོ་གི་ར། ག་ཚོད་ཡར་རྒྱས་འགྲོ་བ་ཡིན་ནའི་ཁྱེད་རང་irreplaceable ལབ་ཀྱི་ར། ད་ཁྱེད་རང་ཅིག་ཁྱོད་སྟོན་གཞན་པ་ཅིག་ཚབ་བླུག་མ་ཐུབ་པ་འདྲ་བོ་ཅིག་ཆགས་ཀྱི་ར། ཁྱེད་རང་རང་གི་ས་ཆ་དེ་ཁྱེད་རང་གི་ཧང་སང་strong སྒང་ལ་ཟིན་ཡོང་དུས་ཁྱེད་རང་ལ་ག་ལེ་ག་ལེ་ག་ལེ་ཡར་སླེབས་འགྲོ་གི་ར། དེ་ལ། དེ་energy King of Pentacles གི་energy ནང་སླེབས་འགྲོ་གི་ཡོད་རེད་ར། King of Pentacles གཅིག་དང་ནི་དངུལ་གྱི་རྒྱལ་པོ་ལབ་ཡོད་ར། འོ་འདི་ཡི་ས་ཆ་ལ་ཁྱེད་རང་སླེབས་ཐུབ་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། དེ་རང་རེད་ནི། དེ་འདི་ཡིན་དུས་དེ་འདྲ་ང་སླེབས་ཐུབ་ཀྱི་རེད་བསམ་ད་ག་རང་དེ་ལ་བབ་ཤུགས་རྒྱབ་ལས་ཀ་བྱེད་ལབ་ཡ་དེ་ཁྱེད་རང་ཚོ་གི་ཆེད་དུ་guidance སླེབས་འདུག་ཁྱེད་རང་ཚོ་ལ་ཧང་སང་ཡ་guidance དང་དེ་འདྲ་ཡག་པོ་སླེབས་སོང་། ཀ་རི་ཡར་འདི་ཚོ་ཧང་སང་ཡ་positive འདུག relationship ལ་ཡིན་ནའི་ཡག་པོ་ཆགས་ཀྱི་འདུག་ཁྱེད་རང་ཚོ་གི་ར། ད་སོ་སོ་གི་ད་ག་རེ་ཡིན་པ་ཡིན་ནའི་སོ་སོ་སོ་དགོས་ཡ་message དེ་སོ་སོ་གི་དཔེ་སྙིང་རྗེ་མོ་བྱས་ནས་ལེན་མཁས་པོ་བྱས་ནས་ལེན་གྱི་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ར། ཨ་ནི་guidance དེ་ཚོ་ཡིན་ནའི་དཔེ་ཧང་སང་ཡག་པོ་སླེབས་སོང་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་གཟིགས་པ་དགའ་པོ་བྱུང་སོང་། ཨ་ནི་ཁྱེད་རང་གིས་subscribe བྱས་པ་དེ་ལ་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤྲེལ་ལ་ད་ཚོ་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར། བོད་ཟླ་གཉིས་པ་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ར། འོ་འདི་སྐོར་ལ་reading ཡིན་ལབ་ཞུ་ཡ། བོད་ཟླ་གཉིས་པ་འདི་ཁྱེད་རང་ཚོ་གི་ཆེད་དུ་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ཟླ་བ་གང་ཚང་གི་reading ཡིན་དུས་ཁྱེད་རང་གི་ཆེད་དུ་health, relationship, career. Okay, ད་ཁྱེད་རང་ཚོ་གི་ཆེད་དུ་King of Swords སླེབས་འདུག་ར། འགོ་ནས་སྐར་གཅིག་ཐོན་དགོས་ན་འདི་ཁྱེད་རང་གི་current energy ག་འདྲའི་འདྲ་བོ་ཞིག་འགྲོ་གི་ཡོད་ཧ་གོ་ཐུབ་ཀྱི་རེད། Okay. Currently ཁྱེད་རང་ཚོ་གི་སྤྲེལ་ལོ་ད་ཚོ་ཁྱེད་རང་ཚོ་གི་ར། ལུས་ཀྱི་བདེ་ཐང་དང་སེམས་ཀྱི་ཞི་བདེའི་སྒང་ལ་ཤུགས་ཆེན་པོ་དོ་སྣང་བྱེད་ཀྱི་ཡོད། འོ་འདི་འདྲའི་འདྲ་བོ་ཞིག་ཐོན་གྱི་འདུག་ར། ལུས་བདེ་ཐང་སྒང་ལ་བསྡད་ཐུབ་ཡ་འདྲ་བོ་དང་སེམས་ཞི་བདེའི་སྒང་ལ་སླེབས་ཐུབ་ཡ། འོ་འདི་གི་དོ་སྣང་ཤུགས་ཆེན་པོ་བཞག་གི་ཡོད་འདྲ་བོ་ཞིག་ཐོན་གྱི་འདུག་ཁྱེད་རང་ཚོ་གི་ར། ཨ་ནི་ཁྱེད་རང་ཚོ་གི་གཅིག་བྱས་ན་བསམ་བློ་མང་པོ་བཏང་གི་ཡོད་ས་རེད་ར། ཁྱེད་རང་ཚོས་བསམ་བློ་དཔེ་མང་པོ་བཏང་གི་ཡོད་ས་རེད། བསམ་བློ་མང་པོ་མིན་ད་བསམ་བློ་ར་འཆར་གཞི་མང་པོ་སྒྲིག་ཡ་ཆོག་འོ་དེ་འཆར་གཞི་དཔེ་གཙང་མ་སྒང་ལ་སྒྲིག་ཡ་ཆོག་གཙང་མ་སྒང་ལ་ད་དེ་ཡང་ཡིན་དེ་ཡང་ཡིན་ལ་མེད་ལ་འདྲ་བོ་མ་ཡིན་པ་དཔེ་གཙང་མ་བློ་རྩེ་གཅིག་ནས་བསམ་བློ་གཅིག་སྒང་ལ་འཆར་གཞི་ཡག་པོ་སྒྲིག་ཡ་དེ་འདྲ་ཡིན་སྲིད་ཀྱི་རེད། འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ཕྱོགས་གཅིག་ནས་ཡང་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ལ་proposal དེ་འདྲ་ཡིན་སྲིད་ཀྱི་རེད། Okay, བསམ་བློ་འདི་ག་རེ་ཕྱོགས་ལ་རེད་འདུག་ལབ་ན་relationship ཕྱོགས་ལ་ར། སོ་སོ་ལ་ཚུར་propose ཡང་ན་ཕར་propose བྱས་དེ་འདྲ་ཡིན་སྲིད་ཀྱི་རེད་ར། སོ་སོ་གི་སེམས་ཀྱི་སྐད་ཆ་སྟོན་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་ལ་སོ་སོ་ལ་ཚུར་སེམས་ཀྱི་སྐད་ཆ་སྟོན་མཁན་དེ་འདྲ་རག་ཡ་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ཁྱེད་རང་ཚོ་ར་ད་ལྟ་social media དེ་འདྲ་ཡིན་སྲིད་ཀྱི་རེད་ར། སོ་སོ་name དང་fame སོ་སོ་མིང་སྐད་གྲགས་སྙན་གྲགས་སྒང་ལ་ཏིས་ཅིག་ལས་ཀ་བྱས་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་ཁ་ཤས་སོ་སོ་འདི་ཡིན་སྲིད་ཀྱི་རེད། ག་རེ། Politics སྒང་ལ་ར་དེ་འདྲའི་ལས་ཀ་བྱེད་ཡ། ཡང་ན་སོ་སོ་ཅིག་མི་མང་དཀྱིལ་ལ་ཡར་ལངས་ཡ་གི་ལས་ཀ་བྱེད་མེད། འོ་དེ་འདྲའི་འགྲོ་ཡང་ཚོགས་པ་ཡང་དེ་ནང་ལ་ལངས་ཡ་དེ་འདྲའི་ཡིན་སྲིད་ར། གང་ལྟར་ཁྱེད་རང་ཚོ་ལངས་ཀྱི་ཡོད་ཨ། དེ་ལ་བབ་པའི་མི་དེ་ཚོ་གིས་ནས་ཁྱེད་རང་ལ་དཔེ་appreciate བྱེད་ཀྱི་ཡོད། དགའ་བོ་བྱེད་ཀྱི་ཡོད། ཁྱེད་རང་གི་ལས་ཀ་བྱེད་ས་ལ་ཡིན་པ་ནི་ཁྱེད་རང་གི་དེ་འབུར་དུ་འདོན་ནས་ཅིག་ལས་ཀ་འགྲོ་བྱེད་ཡ། གཞན་པ་གིས་ཁྱེད་རང་ལ་appreciate བྱེད་ཡ་དེ་འདྲའི་གི་energy འགྲོ་བྱེད་ལི་འདུག་ར། ཁྱེད་རང་ཚོ་གི་ཆེད་དུ་ར། Okay, ཨ་ནི་ཁྱེད་རང་ཚོ་བསམ་བློ་ཡིན་ནའི་དཔེ་གཙང་མ་འདུག་དཔེ་གཙང་མ་ར། འོ་འདི་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ད་ཟླ་བ་འདི་ནང་ལ་ཁྱེད་རང་ཚོ་གི་ཆེད་དུ། Okay, ཟླ་བ་འདི་གི་blessings ཁྱེད་རང་ཚོ་གི་ཆེད་དུ་འདི་རང་རེད་ཤག་ལམ་གྲོགས་ལབ་ན་འགྲིག་གི་འདུག་ར། ཁྱེད་རང་ཚོ་གི་ཆེད་དུ་ར་སེམས་པ་ལ་དཔེ་དགའ་བོ་བྱུང་ཡ་གི་positive result ར། འོ་འདི་ལི་འདུག་ལབ་ཞུ་ཡ་ར། སེམས་དཔེ་སྐྱིད་པོ་བྱུང་ཡ་དགའ་བོ་བྱུང་ཡ་གི་ཅིག་ཡོད་ར། ཁྱེད་རང་གི་ཅིག་ གྲུབ་འབྲས་དེ་ར་དཔེ་པོ་ཟི་ཊིབ་ཐོན་གྱི་ཡོད། འོ་དེ་འདྲ་ཐོན་གྱི་འདུག་ད་སོ་སོ་སློབ་ཕྲུག་ཡིན་པ་ཡིན་ནའི་རེད། སོ་སོ་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཅིག་སོ་སོ་གི་ད་ཅིག་ཕའིལ་འདྲ་ཅིག་སབ་མིཊ་བྱས་ཡོད་ན་འོ་དེ་ལ་དཔེ་པོ་ཟི་ཊིབ་ཕིཌ་བེག་སླེབས་ཡ་དེ་འདྲ་ཡིན་སྲིད་ར། གང་ལྟར་ད་འོ་དེ་གི་བྱས་ན་ཁྱེད་རང་དཔེ་དགའ་བོ་བྱུང་གི་ཡོད་བ། འོ་དེ་འདྲ་འདྲ་ཞིག་ཐོན་གྱི་འདུག་ར། གང་ལྟར་དཔེ་སྐྱིད་པོ་བྱུང་གི་ཡང་ན་ཁྱེད་རང་གི་ད་ཅིག་ག་ལབ་རེད། ཊི་རིབ་འདྲ་བོ་དེ་འདྲ་ལེན་ཡ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ར། ག་རེ་ཡིན་པ་ཡིན་ནའི་གང་ལྟར་དཔེ་ཅིག་འོ་དེ་གི་བྱས་ནས་སེམས་པ་དཔེ་སྐྱིད་པོ་ཆགས་ཡ་གི་ཅིག་བྱུང་གི་འདུག་ར། ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་ཅིག་སྒྲུབ་པ་ནི་ཁྱེད་རང་དཔེ་སྐྱིད་པོ་ཆགས་ཡོད། འོ་དེ་འདྲ་འདྲ་བོ་ཞིག་ཐོན་གྱི་འདུག་ལབ་ཞུ་ཡ་ར། འདི་བྱས་ནས་ད་ཁྱེད་རང་གི་ཧེལ་ཐི་སྒང་ལ་སླེབས་དུས་ཨི་མིའུ་ནི་ཊི་ཝེ་རི་སི་ཊོང་། ཁྱེད་རང་ཚོ་ཧང་སང་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་ལ་ག་ལབ་རེད། ཨེ་ནར་ཇི་གཟུགས་པོ་ནང་ལ་ཨེ་ནར་ཇི་ཡོད་ཤུགས་ཆེན་པོ་སླེབས་ཀྱི་ཡོད་ར། ཁྱེད་རང་ཚོ་ཕར་ཚུར་ཞེ་པོ་ག་རེ་བྱེད་སྙིང་འདོད་པ་ནང་བཞིན་གྱི་བྱེད་ཐུབ་ཀྱི་ཡོད། གཟུགས་པོ་ལ་ར་ཨེ་ནར་ཇི་ཤུགས་ཆེན་པོ་སླེབས་ཀྱི་ཡོད། འོ་དེ་འདྲ་ཐོན་གྱི་འདུག་ཁྱེད་རང་ཚོའི་ཆེད་དུ། བསམ་བློ་ཡིན་པ་ཡིན་ན་ནི་ཁྱེད་རང་ཚོ་དངོས་གནས་བསམ་བློ་མའིན་ཌི་ཡོད་ཤག་ཁྱེད་རང་ཚོ་གཅིག་བྱས་ན་འདི་ཊྲའི་བྱེད་ཀྱི་མེད་འགྲོ། ད་ཀླད་པ་ནང་བསམ་བློ་མང་དྲགས་ཀྱི་འདུག་རྣམ་རྟོག་འདྲ་མི་འདྲ་སླེབས་ཀྱི་འདུག་ད་ང་སེམས་བློ་རྩེ་གཅིག་སྒང་ལ་བཞག་ཐུབ་པ་བྱེད་ཀྱི། འོ་དེ་འདྲ་འདྲ་བོ་ཅིག་ཁྱེད་རང་ཚོ་ཡང་གཅིག་བྱས་ན་འདྲ་ཡིན་སྲིད་རེད། ཨོ་ཁེ། འོ་དེ་འདྲ་བཞག་ཡ་གི་ཆ་ཤས་ཊྲའི་བྱེད་ཀྱི་མེད་འགྲོ་ར། དེ་ལ་བབ་པའི་ཁྱེད་རང་ཚོ་ཟླ་བ་འདི་ནང་ལ་བྱུང་གི་ཡོད་སྟོན་གྱི་འདུག་ཟླ་བ་འདི་ནང་ལ་དངོས་གནས་ཁྱེད་རང་ཚོ་ལ་ཧང་སང་ཡ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་བྱུང་ཡ་གི་ཅིག་སེམས་གཏིང་ནས་ཨ་མ་དགའ་བོ་བྱུང་སོང་ལབ་ཡ་གི་ཅིག་བྱུང་ཡ་འདྲ་བོ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་ལ་ཁ་ཅིག་ལབ་ན་བྷི་ལེ་སིང་སི་ལབ་ཡ་འདི་རང་སླེབས་ས་ར། དཔེ་ཅིག་སེམས་བློ་ཚིམ་གྱི་ཡོད། བློ་ཚིམ་གྱི་ཡོད། འོ་དེ་འདྲ་འདྲ་བོ་ཅིག་སེམས་དཔེ་འདོད་པ་ཁེངས་ཀྱི་ཡོད། དེ་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་ད་ག་ནང་བཞིན་གྱི་ཁྱེད་རང་ཚོ་སེམས་འཕྲོད་བསྟེན་ནང་ལ་ཡིན་པ་ཡིན་ནའི་ར། ཨི་མོ་ཤ་ནལ་ཧེལ་ཐི་སྒང་ལ་ཝེ་རི་སི་ཊོང་ཀཱཌ་སླེབས་ཀྱི་འདུག Emotionally very happy ར། སེ་ཊིས་ཕེག་ཤན། ཨི་མོ་ཤ་ནལ་སོ་སོ་གི་ཚོར་བ་དཔེ་དགའ་བོ་བྱུང་ཡ། དཔེ་སྐྱིད་པོ་བྱུང་ཡ། འོ་དེ་འདྲའི་གི་ཁྱེད་རང་ཚོ་ལ་ཅིག་བྱུང་གི་འདུག་ད་འདི་སོ་སོ་ག་རེ་རེད་འདུག་སོ་སོ་གི་འདོད་པ་ཡོད་ཀྱི་ནང་བཞིན་ག་རེ་འདྲ་བོ་ཅིག་སྒྲུབ་ཀྱི་འདུག་སོ་སོ་ལྟ་གི་ལྟ་གི་བྱེད་ད་ར། འོ་འདི་གི་བྱས་ནས་ཁྱེད་རང་དཔེ་བློ་ཚོར་བ་སྐྱིད་པོ་བྱུང་གི་ཡོད་དེ་འདྲ་སྟོན་གྱི་འདུག་ཨ་ནི་གཟུགས་པོ་ནི་དཔེ་ཨེག་ཊིབ་འདུག་ཧང་སང་ཡ་འདུག་ཁྱེད་རང་ཚོ་ཏིས་ཅིག་ན་ཚ་དཀའ་ངལ་ག་རེ་ཡོད་པ་ཡིན་ནའི་ཟླ་བ་འདི་ནང་ལ་ཁྱེད་རང་ཚོ་གཟུགས་པོ་སི་ཊོང་ཐེབས་ཀྱི་འདུག་ཁྱེད་རང་ཚོ་གཅིག་བྱས་ནས་སི་ཊོང་ཐེབས་ཆེད་དུ་ཡང་སོ་སོ་ཅིག་བྱེད་ཀྱི་ཡོད་ཀྱི་རེད་ར། སོ་སོ་ཅིག་ག་ལབ་རེད། པྲེག་ཊིས་འདྲ་བོ་དེ་འདྲ་ག་རེ་ཡིན་པ་ཡིན་ནའི་ཅིག་བྱེད་ཀྱི་ཡོད་ཀྱི་རེད། ད་སོ་སོ་གཟུགས་པོ་ར་སི་པོར་ཊི་སི་འདྲ་བོ་བྱས་འདྲ་བོ་དང་ནི་ག་ལ་ཌའེ་ཊི་དེ་ཚོ་གཟབ་གཟབ་བྱས་ག་རེ་ཡིན་པ་ཡིན་ནའི་ཅིག་གིས་བྱས་ནས་ཁྱེད་རང་ཚོ་གཟུགས་པོ་ཧང་སང་ཡ་གི་ར་སི་ཊོང་པོ་ཟི་ཊིབ་སྟོན་གྱི་འདུག་ར། སི་ཊོང་ཨེ་ནར་ཇི་ཨེ་ནར་ཇེ་ཊིག་སྟོན་གྱི་འདུག་ར། ད་དེ་བྱས་ནས་རི་ལེ་ཤན་ཤིབ་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་དེ་ཅིག་ཁ་ཆེ་བོའི་གོ་མ་ཚུགས་ཡ་འདྲ་བོ་དང་ཏིས་ཅིག་ཀོན་ཕིའུ་ཤན་འདྲ་བོ་དང་ཏིས་འཁྲུག་བསྡད་དེ་འདྲ་འདུག་བས་ཁྱེད་རང་ཚོ་ར། སོ་སོ་སྙིང་ཉེ་བོ་ཡོད་རྒྱུ་དེ་ཚོ་ལ་དུས་ཚོད་ཞེ་དྲག་སྟོན་མ་ཐུབ་ཡ་དེ་འདྲའི་བྱུང་གི་ཡོད་ཡིན་སྲིད་ཀྱི་རེད། སོ་སོ་ལས་ཀ་ལ་དཔེ་བི་ཟི་ཆགས་ཡ་སོ་སོ་ནང་མི་སྙིང་ཉེ་བོ་དེ་ཚོ་ལ་དུས་ཚོད་ཞེ་དྲག་སྟོན་མ་ཐུབ་ཡ་འདྲ་བོ་དང་དེ་འདྲའི་བྱུང་གི་ཡོད་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་གི་རི་ལེ་ཤན་ཤིབ་ཕྱོགས་གཉིས་བྱས་ནི་གཉིས་ཀ་ལ་དུས་ཚོད་ཡག་པོ་སྟོན་མ་ཐུབ་ཡ་དེ་འདྲའི་བྱུང་གི་ཡོད་ཀྱི་རེད། ཡང་ན་ཁ་ཤས་སོ་སོ་ཕ་མ་སྤུན་མཆེད་ལ་དུས་ཚོད་སྟོན་མ་ཐུབ། སོ་སོ་གི་ད་སོ་སོ་གི་བཟའ་ཚང་ནང་ལ་བསྡད་བསྡད་དུས། གཅིག་འདུག་ད་གང་ལྟར་སོ་སོ་ད་ར་བཟའ་ཚང་ནང་བསྡད་བསྡད་དུས་ཕ་མ་སྤུན་མཆེད་ལ་དུས་ཚོད་བཏང་མ་ཐུབ་ཡ་འདྲ་བོ་དང་ཡང་ན་ར་ཕར་ཚུར་ཝའི་སི་ཝར་ས་འདྲ་བོ་བྱས། ཡང་ན་སོ་སོའི་སྤུ་གུ་གཉིས་བྱས་སྤུ་གུ་གཅིག་དེ་ལ་སྤུ་གུ་གཅིག་དེ་ལ་གཉིས་ཀ་ལ་དུས་ཚོད་ཡག་པོ་བཏང་མ་ཐུབ་ཡ་འདྲ་བོ་དང་། ཁྱེད་རང་གིས་དེ་ལ་བབ་ཧེན་ཌ་ལིང་བྱེད་ཀྱི་ཡོད་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། དེ་ཁྱེད་རང་ལ་ད་ལྟ་ཀ་རེན་ཊི་ལི་དེ་འདྲའི་འདྲ་བོ་བྱུང་གི་འདུག་བས། ད་སོ་སོ་ར་ག་ལ་རེད་འདུག་ཅིག་འོ་དེ་འདྲའི་འདྲ་བོ་ཞིག་བྱུང་གི་འདུག་བས། འདི་བྱས་ནས་ད་ཁྱེད་རང་གིས་ཨོ་ཁེ། ད་ཁྱེད་རང་གིས་བློ་མ་ཚིམ་ནས་བསྡད་བསྡད་ཅིག་ཡོད་ར། ད་འབྲེལ་བ་འདི་ད་ཡག་པོ་ཞེ་དྲག་མི་འདུག་ལབ་ནས་བློ་མ་ཚིམ་ནས་བསྡད་བསྡད་འདྲ་བོ་ཅིག་འབྲེལ་བ་ད་སོ་སོ་འདི་འབྲེལ་བ་འདི་ག་རེ་ཡིན་པ་ཡིན་ནའི་སོ་སོ་གྲོགས་པོ་འདྲ་ཡིན་པ་ཡིན་ནའི་ར། གྲོགས་མོ་འདྲ་ཡིན་པ་ཡིན་ནའི་གྲོགས་མོ་འདི་མཉམ་དུས་ཚོད་སྐྱེལ་དེ་ད་ང་ཡག་པོ་ཞེ་དྲག་མི་འདུག་བསམ་ཡ་འདྲ་བོ་དང་ཅིག་བློ་མ་ཚིམ་པ་འདྲ་བོ་ཅིག་དེ་འདྲ་བྱུང་གི་འདུག་བས་ཁྱེད་རང་གིས་ར། ཡང་ན་ཁྱེད་རང་གི་འབྲེལ་བ་འདི་ཨེ་འདྲ་ཡིན་སྲིད་རེད། སོ་སོ་གི་ད་བརྩེ་བ་དང་དེ་འདྲའི་ཤུགས་ཆེན་པོ་ཡོད་པ་བྱས་ནས་སི་ཅུ་ཨེ་ཤན་གྱི་བྱས་ནས་ཅིག་ཐག་རིང་པོ་འགྲོ་དགོས་ཁེལ་དེ་འདྲའི་ར། གཡུག་ནས་འགྲོ་དགོས་ཁེལ། ཐག་རིང་པོ་འགྲོ་དགོས་ཁེལ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ད་ག་རེ་ཡིན་པ་ཡིན་ནའི་ད་ཀོན་ཕིའུ་ཤན་དུ་ད་སོ་སོ་ཀོན་ཕིའུ་ཤན་ད་མི་འདུག་འོ་དེ་འདྲ་ཡིན་གྱི་རེད། སོ་སོ་ད་ར། ཨ་ནི་འོ་འདི་ནི་ཁྱེད་རང་ཟླ་བ་འདི་ནང་ལ་དེ་ཞིག་སོ་སོ་འོ་འདི་ལས་དེ་ཐག་རིང་པོ་ཆགས་ཀྱི་ཡོད། མུབ་ཨོན་ཆགས་ཀྱི་ཡོད་ལབ་ནི་འགྲིག་འདུག་ཁ་ཤས་ཅིག་གི་ཆེད་དུ་སོ་སོ་ར་དཔེ་མི་གཅིག་མཉམ་བྷི་རེག་ཨབ་འདྲ་བོ་ཆགས། ཨ་ནི་དཔེ་བརྩེ་བ་ཡོད་སེམས་ནང་ལ་ར་མུབ་ཨོན་བྱེད་མ་ཐུབ་པ་འདི་ཉིད་ཡོད་པ་ཡིན་ནའི་ཁྱེད་རང་ཚོ་མུབ་ཨོན་བྱེད་ཐུབ་ཀྱི་འདུག་ར། བརྩེ་བ་ཤུགས་ཆེན་པོ་འདུག་དེ་ནི་ཁྱེད་རང་ཚོ་གི་བློས་ནི་ཕར་ཐག་རིང་པོ་ད་འོ་འདི་བློས་ཐུབ་པ་བྱེད་ཀྱི་ཡོད་དེ་འདྲ་ཡི་སྟོན་གྱི་འདུག་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་སྙིང་ཉེ་བོ་དེ་གའི་ཚང་མ་བཞག་ནས་སོ་རི། ཐག་རིང་པོ་འདྲ་ལས་ཀ་བྱེད་ག་འགྲོ་ཡ། ཊ་རེ་ཝལ་འགྲོ་ཡ། ཊི་རིབ་འདྲ་འགྲོ་ཡ་དེ་འདྲ་ཡིན་སྲིད་རེད་ར། སོ་སོ་ད་གི་ད་གི་བྱེད་ད་གང་ལྟར་ཁྱེད་རང་ཚོ་ལ་འོ་འདི་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། འདི་བྱས་ནས་ག་རེ་སླེབས་ཀྱི་འདུག་ལབ་ན། ཁྱེད་རང་ཚོ་ར་སེམས་ནང་ལ་ཆོ་མེད་སྐྱོ་གི་ད་བློ་རྣམ་རྟོག་གི་བྱས་ནས་རྣམ་རྟོག་འདྲ་མི་འདྲ་ཁྱེར་ནས་ད་རི་ལེ་ཤན་ཤིབ་གཅིག་བྱས་ན་ཨེ་འདྲ་ཡིན་སྲིད་རེད་ར། སོ་སོ་རི་ལེ་ཤན་ཤིབ་ཧང་སང་ཡག་པོ་རེད། ད་སོ་སོ་ལ་བརྩེ་བ་བྱེད་མཁན་ཡོད་རེད། ཡག་པོ་རེད། བྱམས་པོ་བྱེད་མཁན་ཡོད་རེད། དེ་གས་ལ་བསམ་བློ་མ་བཏང་བ་བྱས་སོ་སོ་གཅིག་འགྲིག་མ་རེད། གཉིས་འགྲིག་མ་རེད། སྡུག་ག་གཅིག་འབྱུང་སྲིད་རེད། ཡང་དཔེ་ས་གར་གཅིག་ཁ་ཁ་འདྲ་བོ་ཆགས་ན་དཔེ་མྱང་གི་རེད་བསམ་ཡས་འགྲོ་འདུག་བློ་རྣམ་རྟོག་འདྲ་མི་འདྲ་ཤུགས་ཆེན་པོ་སླེབས་འདུག་ཁྱེད་རང་ཚོ་སེམས་ནང་ལ་ར། འོ་འདི་གཅིག་ད་ད་ར། ཨ་ནི་ད་འོ་འདི་འདྲ་འདྲ་བོ་ཅིག་སླེབས་དེ་ངས་འདྲ་བོ་ཅིག་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ད་དེ་སུའི་ཆེད་དུ་མེ་སེ་ཇི་ཡིན་ན་ཧ་གོ་གི་མི་འདུག་སོ་སོ་ར་ཡང་རེ་ཟོ་ནེཊ་བྱེད་ཀྱི་ཡོད་ན་གཅིག་པོ་ལེན་རེད་ལབ་ཞུ་ཡ་ར། འོ་དེ་འདྲ་འདྲ་བོ་ཅིག་ཚང་མ་ཡི་ཆེད་དུ་མ་རེད་ལབ་ཞུ་ཡ་ར། རེ་ཟོ་ནེཊ་བྱེད་ཐུབ་ཀྱི་ཡོད་ན་གཅིག་པོ་ཞུ་ཡ། Page of Pentacles། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ར་ད། ཨ་ནི་ད་གའི་ཌེན་སི་དེ་ག་རེ་སླེབས་འདུག་ལབ་ན་ར་ཁྱེད་རང་ཚོ་གང་ཐུབ་ཐུབ་བློ་ར་ཨ་འདྲ་རྣམ་རྟོག་འདྲ་མི་འདྲ་སླེབས་བསྡད་ཀྱི་ཡོད་ན་ར་གང་ཐུབ་ཐུབ་གྷ་རའུན་ཌེཌ་སོ་སོ་ར་དེ་ཅིག་ཌིབ་བྷི་རི་ཐིང་འདྲ་བོ་བྱས་ལབ་ནས་འགྲིག་གི་འདུག་ར། སོ་སོ་དེ་ཅིག་ཨ་ནི་ཅིག་ནེ་ཅར་མཉམ་དུ་དུས་ཚོད་སྐྱེལ་ལབ་ནས་དཔེ་ཡག་པོ་འདུག་ར། ནེ་ཅར་མཉམ་དུ་དུས་ཚོད་སྐྱེལ་འགྲོ་དང་དེ་ཅིག་ཤིང་ནགས་དེ་འདྲ་ཡོད་ས་དེ་འདྲའི་པཱག་དེ་འདྲའི་ས་ཆ་སྐྱིད་པོ་ཡོད་ས་དེ་འདྲའི་ལ་སོ་སོ་གཅིག་པུ་འགྲོ་དེ་ཅིག་མེ་ཌི་ཊེ་ཤན་འདྲ་བོ་བྱས་ཌིབ་བྷི་རི་ཐིང་འདྲ་བོ་བྱས་དེ་ཚོ་ཁྱེད་རང་ཚོ་གི་ཆེད་དུ་ཧང་སང་ཡང་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན་ར། ག་ཅི་ན་ཁྱེད་རང་ཚོ་བློ་རྣམ་རྟོག་ཡོད་ཤུགས་ཆེན་པོ་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ཡིན་ར། ད་འདི་ཁྱེད་རང་ཚོ་ལབ་པ་ནང་བཞིན་ཡང་སོ་སོ་ཡི་ཆེད་དུ་རེད་འདུག་ཡ་ལྟ་གི་ལྟ་གི་བྱས་མ་ཤེས་ར། ཡང་ཚང་མ་ཡི་ཆེད་དུ་རེད་ལབ་ཞུ་མེད་ར། ཁྱེད་རང་ལ་དེ་འདྲ་བྱུང་གི་ཡོད། བློ་རྣམ་རྟོག་འགྲོ་རྣམ་རྟོག་འགྲོ་འདྲ་མི་འདྲ་སླེབས་ཅིག་མེད་པ་ཆགས་འགྲོ་ད་ཅིག་ཡོད་ར། ཕི་ཡར་འགྲོ་དང་ཨ་ནི་ཅིག་ཨེན་ཛའི་ཊི་འགྲོ་དང་ཅིག་ཨ་འདྲ་འགྲོ་ཅིག་བསམ་བློ་འགྲོ་དང་ཐོ་ཊི་འགྲོ་དང་ཅིག་སླེབས་བསྡད་ཀྱི་འདུག་ཡ་ར། སོ་སོ་སོ་རང་དེ་འདྲ་སླེབས་མཁན་དེ་ཚོ་ཆེད་དུ་དེ་ཅིག་ར། སེམས་པ་ཏིས་གུ་ཡངས་བྱེད་དགོས་ཡ་ཏིས་ཅིག་སྤུ་གུ་གི་ར་ཅའིལ་ཌི་ལའིཀ་ནེ་ཅར་ར། སྤུ་གུ་འགྲོ་གི་བསམ་བློ་འཁྱེར་ཡ་སྤུ་གུ་དེ་ཚོ་ག་འདྲ་ཡོད་རེད་ར། བསམ་བློ་ཞེ་དྲག་བཏང་གི་མེད་ཡ་ཅིག་བྱེད་ཀྱི་ཡིན་ལ་བྱེད་བྱས་འགྲོ་དང་མ་བྱེད་ལ་མ་བྱེད་ཕར་རྒྱུག་ཚུར་རྒྱུག་རྩེད་མོ་རྩེ་སྣང་བ་ཡེངས་ར། ཨ་འདྲ་བྱས་ནས་དུས་ཚོད་རྫོགས་འགྲོ་དཔེ་ཧེ་པི་ནེ་སི་ཡོད་ར་སྤུ་གུ་ལ། འོ་འདི་གི་ཨེ་ནར་ཇི་Page of Pentacles ར། པེཇ་ལབ་དུས་སྤུ་གུ་ཆུང་ཆུང་གི་ཨེ་ནར་ཇི་སླེབས་ཀྱི་ར། དེ་ཡིན་དུས་ཁྱེད་རང་གི་ཨེ་ནར་ཇི་གང་ཐུབ་ཐུབ་སྤུ་གུ་ཆུང་ཆུང་གི་ར། ད་འདི་ཁྱེད་རང་གི་ཆེད་དུ་ཡིན་པ་ཡིན་ན་རེད། ད་འདི་ཁྱེད་རང་གི་ཆེད་དུ་ཡིན་པ་ན་འདི་ཅིག་སྤུ་གུ་ཆུང་ཆུང་གི་ཨེ་ནར་ཇི་འགྲོ་ཤུགས་ཆེན་པོ་བཞག་ཐུབ་པ་བྱེད་ར། གང་ཐུབ་ཐུབ་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་བསྡད་ཐུབ་ཡ་ཊ་རའི་བྱེད། ཨ་ནི་ཁྱེད་རང་གི་ནེ་ཅར་མཉམ་དུ་དུས་ཚོད་ཏིས་སྐྱེལ་དགོས་ཡ་དེ་འདྲའི་དམིགས་བསལ་གྱི་ཨར་ཐི་ས་མཉམ་དུ་དུས་ཚོད་ས་ལ་ཏིས་ཅིག་ཕར་ཚུར་ས་ཡོད་ས་ས་ཡག་པོ་ཡོད་ས་ཨ་འདི་པཱག་ཨ་འདི་ལ་ར་ཕར་ཚུར་ཝོག་བྱས་འགྲོ་དང་ཨ་ནི་ཤིང་ནགས་དེ་འདྲའི་ར་ཏིས་ཅིག་ནེ་ཅར་ཤུགས་ཆེན་པོ་ཡོད་ས་དེ་འདྲའི་ཆུ་དེ་འདྲའི་ཡོད་ས་ར། འོ་དེ་འདྲའི་འགྲོ་ཡོད་པ་ཡིན་ན་ཁྱེད་རང་གི་བདེ་བ་ལ་འགྲོ་ཏིས་ཅིག་ར། སྐར་མ་50་ལ་མེད་པ་ཡིན་ནའི་ཏིས་ཅིག་མེ་ཌི་ཊེ་ཤན་འགྲོ་བྱས་འགྲོ་དང་འོ་དེ་འདྲས་ཀྱི་ཁྱེད་རང་ལ་ཞེ་པོ་ཧང་སང་ཡ་ཕན་ཡ་ར། བློ་ཏིས་ཅིག་གྷ་རའུན་ཌེཌ་བཞག་དགོས་ཡ། འོ་འདི་ཁྱེད་རང་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ལབ་ནས་ཞུ་ཡ། ཨོ་ཁེ། འོ་དེ་འདྲས་འགྲོ་རེད་ཤག་ཨ་ལེ་ད་དུང་ཁྱེད་རང་གི་ཆེད་དུ་ཀ་རི་ཡར་བཏོན་ཡོད་མ་ར། ངའི་རི་ལེ་ཤན་ཤིབ་ལ་ཡོད་ཌིབ་འགྲོ་ཡ་ཅོ། ད་འདི་རི་ལེ་ཤན་ཤིབ་འདི་ཚང་མ་ཡི་ཆེད་དུ་ཨེ་འདྲས་རེད་ལབ་ནས་ཞུ་མེད་ར། ག་ཅི་ན་ན་ཁྱེད་རང་ཚོ་ཏིས་ཅིག་རྒྱུ་མི་རྒྱུ་འགྲོ་ཞིག་སྟོན་གྱི་འདུག་ད་འདི་སུའི་ཆེད་དུ་ཡིན་པ་ཡིན་ནའི་སོ་སོ་འོ་འདི་མེ་སེ་ཇི་འདི་ལེན་ཡ་རེད། ཨ་ནི་གའི་ཌེན་སི་འདི་ལེན་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་ཏིས་ཅིག་ཊ་རའི་བྱེད་ད་ར། འགྱུར་བ་ཤུགས་ཆེན་པོ་སླེབས་ཡ་ར། ཉག་གཅིག་རེད་ལབ་ན་འགྲིག་གི་འདུག་ར། ཨོ་ཁེ། ད་འདི་ཀ་རི་ཡར་སྒང་ལ་དེ་མང་པོ་ཀར་ཌི་སླེབས་འདུག་ར། ལེན་བཞག་ར། ཚང་མ་ཁྱེད་རང་གི་ཆེད་དུ་ཀ་རི་ཡར་ནང་ལ་ཀར་ཌི་ནམ་རྒྱུན་གསུམ་གསུམ་ལེན་གྱི་ཡོད་ར། ཁྱེད་རང་ལ་ཡོད་མང་པོ་སླེབས་སོང་། ཨོ་ཁེ། ཁྱེད་རང་ལ་ཀ་རི་ཡར་ནང་ལ་ཡིན་ན་ཁྱེད་རང་གི་ཧང་སང་ཡ་དཀའ་ལས་རྒྱག་ཐུབ་ཡ་དེ་འདྲས་སྟོན་གྱི་འདུག་དཀའ་ལས་རྒྱག་ཐུབ་ཡོད་དེ་ལ་དཔག་པའི་དཀའ་ལས་རྒྱག་རྒྱུ་ལ་དཔག་པའི་འབྲས་བུ་བཟང་པོ་སྟོན་གྱི་ཡོད། འབྲས་བུ་བཟང་པོ་ག་རེ། ཕའི་ནན་ཤལ་ར། སོ་སོ་དཔལ་འབྱོར་ལོངས་སྤྱོད་ཡར་རྒྱས་འགྲོ་གི་ཡོད། འོ་དེ་ཤུགས་ཆེན་པོ་སྟོན་གྱི་འདུག་སོ་སོ་ཡི་ལས་ཀ་བྱེད་སྟངས་སི་ཀིལ་ར། འོ་དེ་ཡར་རྒྱས་ཤུགས་ཆེན་པོ་འགྲོ་གི་ཡོད་སྟོན་གྱི་འདུག་ཁྱེད་རང་གི་ཟླ་བ་དེ་ནང་ལ་ར། ཨ་ནི་ཁྱེད་རང་གི་ལས་ཀ་ཡག་པོ་འགྲོ་བ་མ་ཚད་ཁྱེད་རང་གི་ཀ་ལིག་དེ་ཚོ་མཉམ་དུ་ཡོད་དེ་འཆམ་མཐུན་ཤུགས་ཆེན་པོ་བྱུང་ཡ། ཁྱེད་རང་གི་ལས་ཀ་ག་བ་ལ་བྱེད་ཀྱི་ཡོད་པ་ཡིན་ནའི་འོ་དེ་ལས་ཀ་བྱེད་ས་ལ་ཁྱེད་རང་གི་ལས་ཀ་བྱེད་རོགས་དེ་ཚོ་མཉམ་དུ་དཔེ་འཆམ་མཐུན་ཡག་པོ་ཡོང་ཡ། འོ་དེ་སྟོན་གྱི་འདུག་ལབ་ནས་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་ལས་ཀ་དཔེ་ཡག་པོ་སྒྲུབ། དགའ་དགའ་སྤྲོ་སྤྲོའི་ངོ་ནས་སྐྱིད་སྐྱིད་བཏང་གི་ཡོད་པ། སེ་ལི་བྷི་རེ་ཊི་འདྲ་བོ་ཅིག་བྱེད་ཀྱི་ཡོད་པ་དེ་འདྲས་སྟོན་གྱི་འདུག་ཕར་ཚུར་གཅིག་གཅིག་ལ་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་འདྲས་སྟོན་གྱི་འདུག་ད་དེ་ལས་ཀ་ལབ་དུས་ཁྱེད་རང་ཚོ་གི་ཁ་ཤས་ཡིན་ན་ཨོ་ཕིས་ལས་ཀ་ཡིན་གྱི་རེད། ཁ་ཤས་ག་རེ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་རེད། ད་ཡང་སོ་སོ་བི་ཛི་ནེ་སི་དེ་འདྲ་བྱེད་ཀྱི་ཡོད་ན་བི་ཛི་ནེ་སི་དང་བི་ཛི་ནེ་སི་གི་འོག་ལ་ལས་ཀ་བྱེད་མཁན་འདྲ་བོ་དང་ཨ་ནི་པཱར་ཊི་ནར་དེ་འདྲ་ཡོད་ར། སོ་སོ་གི་འོ་དེ་གའི་མཉམ་དུ་ཕར་ཚུར་དཔེ་གཅིག་གཅིག་ལ་སཔོར་ཊིབ་བྱས་ནས་ར། ཧང་སང་ཡག་པོ་ཟླ་བ་དེ་ནང་ལ་ཡག་པོ་སྟོན་གྱི་འདུག་དེ་བྱས་ནས་ཁྱེད་རང་གི་ཆེད་དུ་ར། ཨ་ནི་ཁྱེད་རང་གི་ལས་ཀ་དེ་འདྲ་ཡག་པོ་བྱེད་ཡོང་དུས་ཁྱེད་རང་ཕྱོགས་ལ་ཚུར་གོ་སྐབས་བཟང་པོ་ཡོད་འདྲ་མང་པོ་དཔེ་ཡོང་གི་འདུག་ཨ་ནི་གོ་སྐབས་བཟང་པོ་ནང་ལ་ཡིན་པ་ཡིན་ནའི་ཁ་ཤས་ཅིག་གི་ཆེད་དུ་ཡང་ཁ་ཤས་ད་གོ་སྐབས་མང་པོ་ཅིག་སླེབས་ཡོང་དུས་ཁ་ཤས་གོ་སྐབས་ཧང་སང་ཡག་པོ་འདྲ་འདུག་ཁྱེད་རང་གི་ཆེད་དུ་ཡང་ཁ་ཤས་ཁྱེད་རང་གི་ཆེད་དུ་ཡང་དེ་ཅིག་མགོ་འཁྲུག་ཡ་དེ་འདྲས་ཀྱི་ཡང་ཡོང་སྲིད་ཀྱི་རེད། དེ་ཡིན་དུས་ཁྱེད་རང་གི་ད་ནེག་སི་སི་ཊེབ་དེ་ལེན་དུས་དེ་ཅིག་བསམ་བློ་དེ་བཏང་གི་བཏང་གི་ལེན་དགོས་ཡ། འོ་འདི་ཁྱེད་རང་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ར། སྤྱིར་བཏང་ནས་ཁྱེད་རང་ཚོ་ལས་ཀ་ནང་ལ་ཊིམ་ཝོརཀ་བྱས་ན་ཧང་སང་ཡག་པོ་འདུག་ཀོ་ལེ་བོ་རེ་ཊི་བྱས་ན་ཧང་སང་ཡག་པོ་འདུག་ཁྱེད་རང་ཚོ་གི་ལས་ཀ་ག་རེ་དང་ག་རེ་སྒང་ལ་ཡིན་པ་ཡིན་ནའི་རེད། སློབ་ཕྲུག་ཡིན་པ་ཡིན་ནའི་རེད། ཁྱེད་རང་ཚོ་ར། ཊིམ་ཝོརཀ་ལབ་དུས་ནི་སློབ་ཕྲུག་ནང་ལ་ཡིན་པ་ཡིན་ནའི་ཕར་ཚུར་གཅིག་གིས་སོ་སོ་ཤེས་པ་དེ་ཕར་ལ་ཕར་ཕྱོགས་ཀྱི་ཤེས་ག་གུ་རུབ་སི་ཊ་ཌི་འདྲ་བོ་ཡོད་ར། ད་ཕར་ཕྱོགས་ཀྱི་ཤེས་པ་དེ་སོ་སོ་སྦྱང་། འོ་དེ་འདྲ་གཅིག་ཡོད་ར། ད་སོ་སོ་འོ་དེ་འདྲ་བྱས་ནས་ཕར་ཚུར་གཅིག་གཅིག་ལ་རྒྱབ་སྐྱོར་བྱེད་སཔོར་ཊི་བྱེད། འོ་དེ་འདྲ་བྱས་ནས་ཡར་འགྲོ་ན་ཞེ་པོ་ཧང་སང་ཡག་པོ་འགྲོ་ཐུབ་ཀྱི་ཡོད། འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ད་དེ་བི་ཛི་ནེ་སི་ལ་ཡིན་པ་ནི་ད་ག་རང་སེམ་ཨེ་པ་ལའི་སི། ཨ་ནི་ཡང་སོ་སོ་ལས་ཀ་བྱེད་ས་ལ་ཡིན་པ་ཡིན་ནའི་ར། སོ་སོ་གི་ལས་ཀ་བྱེད་མཁན་བྱེད་རོགས་དེ་ཚོ་ལ་ཕར་ཚུར་ཅིག་སཔོར་ཊི་བྱེད་དགོས་ས། ཁོང་ཚོ་མ་ཤེས་ས་ལ་ཁྱེད་རང་གིས་ཕར་ལབ་ཐུབ། ཁོང་ཚོ་གིས་ཁྱེད་རང་མ་ཤེས་ས་དེ་འདྲ་ཡོད་ར། ད་དེ་ཁོང་ཚོ་རྩ་ནས་སྦྱང་། འོ་དེ་འདྲ་ཕར་ཚུར་གཅིག་གཅིག་ལ་དཔེ་རྒྱབ་སྐྱོར་བྱས་པ་ཡིན་ན་ཁྱེད་རང་ཚོ་གི་ལས་ཀ་དེ་ཧང་སང་ཡག་པོ་ཆགས་ཀྱི་ཡོད། འདི་གི་བྱས་ནས་ཁྱེད་རང་ཚོ་ལ་དཔལ་འབྱོར་ལོངས་སྤྱོད་ར། དངུལ་ཕའི་ནན་ཤལ་ཤུགས་ཆེན་པོ་སོ་སོ་རྩ་ལ་ཚུར་ཡོང་རྒྱུ་ཡོད། འོ་འདི་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་ལག་དེ་ཁྱེད་རང་གི་སའིཌ་ལ་འདུག་ལབ་ཞུ་ཡས་ད། ཟླ་བ་འདི་ར་ལས་ཀ་ཁྱེད་རང་གིས་ག་རེ་དང་ག་རེ་ཅིག་ཊ་རའི་བྱས་པ་ཡིན་ནའི་ཕལ་ཆེར་ཕལ་ཆེར་མ་འགྲུབ་པ་འདྲ་མི་འདུག་ག་ཅི་ན་ལབ་ན་ལག་ཁྱེད་རང་གི་སའིཌ་ལ་འདུག་ཁྱེད་རང་གི་བསོད་བདེ་བསོད་ནམས་འཕེལ་ཡས་ཀྱི་དུས་ཚོད་ལབ་ནའི་འགྲིག་གི་འདུག་འོ་དེ་འདྲ་རེད་ཤག་དེ་ཡིན་དུས་ཁྱེད་རང་གི་ལས་ཀ་ག་རེ་བྱེད་ག་འགྲོ་བ་ཡིན་ནའི་འགྲུབ་ཀྱི་རེད་ལབ་ནས་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར་ལབ་ནས་ཞུ་ཡས་ར། ཁྱེད་རང་ཚོ་ག་ལབ་རེད། ཨེ་ནི་མལ་སི་པི་རིཊ་གི་ཟླ་བ་འདི་གི་ཆེད་དུ་ཁྱེད་རང་ཚོ་ལ་གའི་ཌེན་སི་ག་རེ་འདྲ་བོ་ཞིག་འཁྲིད་ཀྱི་འདུག་ར། Okay, grasshopper spirit, take a leap of faith. Okay, ཁྱེད་རང་ཚོ་ག་རེ་དང་ག་རེ་ཅིག་བྱེད་ག་འགྲོ་བ་ནི་leap of faith དེ་ཅིག་ཡིད་ཆེས་བཞག་དགོས་ཡ་དེ་གི་ཤེས་ཀྱི་འདུག་ར། དེ་ག་རེ་ལབ་ན་ཁྱེད་རང་ཚོ་ད་འབྲེལ་བ་འདྲ་བོ་ཅིག་གསར་པ་བཟོ་བ་ཡིན་ནའི་རེད། ལས་ཀ་འདྲ་བོ་ཅིག་གསར་པ་འགོ་བཙུགས་ཡ་ཡིན་པ་ཡིན་ནའི་རེད། སོ་སོ་འཕྲོད་བསྟེན་སྒང་ལ་ཅིག་གསར་པ་ཅིག་འགོ་བཙུགས་ཡ་ག་རེ་བྱེད་པ་ཡིན་ནའི་སོ་སོ་གི་ཡིད་ཆེས་ད་དེ་ཡག་པོ་ཅིག་བྱུང་ཐུབ་ཀྱི་རེད་ར། ངས་དཀའ་ལས་ཅིག་རྒྱག་ཐུབ་ཀྱི་རེད། དཀའ་ལས་རྒྱག་པ་ལ་དཔག་པའི་འབྲས་བུ་བཟང་པོ་ཅིག་ཐོན་ཐུབ་ཀྱི་རེད་ལབ་ནས་འོ་འདི་འདྲའི་འདྲ་བོ་ཅིག་ར། ཡིད་ཆེས་འདྲ་བོ་ཅིག་ཤུགས་ཆེན་པོ་བཞག་ནས་ལས་ཀ་འདི་འགོ་བཙུགས་ཤོག་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་འོ་འདི་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ཚོ་ཆེད་དུ་རི་ཌིང་ད་གམ་ཟིན་སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གའི་དཔེ་སྙིང་རྗེ་མོ་བྱས་ནས་ལེན་མཁས་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཅ་ལོ་ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར་བོད་ཟླ་གཉིས་པ་འདི་ག་འདྲ་འགྲོ་གི་འགྲོ་གི་འདུག་ཨོ་ཁེ། དང་ཤོས་ཁོ་ར་ཧར་འདི་ལེགས་འདུག་ར། ཨ་ནི་བོད་ཟླ་གཉིས་པ་འདི་ཁྱེད་རང་ཚོ་གི་ཆེད་དུ་ག་འདྲ་འགྲོ་གི་འགྲོ་གི་འདུག་འོ་འདི་སྐོར་ལ་ར་ཁྱེད་རང་ཚོ་ health, career, relationship detailed reading ར། ཨ་ནི་ཁྱེད་རང་ཚོ་ལ་ག་འདྲ་འགྲོ་གི་འགྲོ་གི་འདུག་འོ་འདི་ཨེ་ནར་ཇི་ག་འདྲ་འགྲོ་གི་འདུག་ཅེན་ཇེ་སི་འདི་ག་འདྲ་འགྲོ་གི་སླེབས་འདུག་འོ་འདི་འདི་རེད། ཨ་ནི་ཀར་གཅིག་སླེབས་ཚར་ད་གཞན་པ་འདི་ཐོན་ཡིན་མི་འདུག་ར། དང་པོ་ངས་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་སྟོན་དགོས་ར། ཨོ་ཁེ། ཀ་རེན་ཊི་ལི། ཁྱེད་རང་ཚོ་མང་ཆེ་ཅིག་ར་སེམས་ལ་དཔེ་དཀའ་ངལ་ཤུགས་ཆེན་པོ་ཡོད་པ་བྱས་དེ་ནི་མ་མུབ་ཨོན་བྱེད་ཡོད་འདོན་གྱི་ཡོད་དེ་འདྲ་འདྲ་བོ་ཅིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གི་ད་སེམས་ཀྱི་དཀའ་ངལ་དེ་ག་རེ་ཡིན་པ་ཡིན་ནའི་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ཧར་ཊི་བྷི་རེག་རི་ལེ་ཤན་ཤིབ་ནང་ལ་ཡིན་གྱི་རེད། ཁ་ཤས་ཅིག་གི་ཆེད་དུ་སོ་སོ་ལས་ཀ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་དེ་གའི་དོན་མ་འགྲུབ་ཡ་དེ་འདྲའི་གི་ཆེད་ནས་ཧར་ཊི་བྷི་རེག་དེ་འདྲའི་ཡིན་སྲིད་རེད། གང་ལྟར་ཁྱེད་རང་ལ་སེམས་པ་སྐྱོ་སྣང་ཤུགས་ཆེན་པོ་ཅིག་འབྱུང་ཡ་དེ་འདྲའི་འདྲ་བོ་ཅིག་བྱས་ཁྱེད་རང་གི་སེམས་ནང་ལ་འོང་དེ་གི་དཀའ་ངལ་ཤུགས་ཆེན་པོ་ཅིག་བཟོས་པ་དེ་གའི་ནི་མ་ཁྱེད་རང་ད་ར་མུབ་ཨོན་བྱེད་ཀྱི་ཡོད་པ་འོང་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ཀ་རེན་ཊི་ཨེ་ནར་ཇི་ར་ཁྱེད་རང་གི་མུབ་ཨོན་བྱེད་ཀྱི་ཡོད་པ་ཁྱེད་རང་གི་ར་ཌི་ཊེ་ཆ་ར། ད་འོང་དེའི་དཀའ་ངལ་དེ་ནི་མར་ཐོན་གྱི་ཡོད་པ། ཁྱེད་རང་འོང་དེ་འདྲའི་འདྲ་བོ་ཞིག་ར་མར་ཐོན་ཡས་ཀྱི་ཆ་ཤས་བཏིང་བ་ནང་བཞིན་གྱི་ཁྱེད་རང་མར་ཐོན་གྱི་ཡོད་པ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལབ་ནས་ཞུ་ཡས་ར་ཁྱེད་རང་ཚོ་གི་ཆེད་དུ། ཨོ་ཁེ། གཅིག་བྱས་ན་ཁྱེད་རང་གི་ད་ལྟ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་འདི་མ་འགྲུབ་དུས་ཁྱེད་རང་གི་ལུང་པ་གཞན་པ་ཅིག་ལ་ར་ལུང་པ་གཞན་པ་ས་ཆ་གཞན་པ་ག་རེ་ཡིན་པ་ཡིན་ན་ཅིག་གཞན་པ་ཅིག་ལ་འགྲོ་ནས་ཁྱེད་རང་གི་འོང་དེ་ཅིག་ཡོད་ར། ཊ་རའི་བྱེད་ཡ་ལས་ཀ་དེ་ཊ་རའི་བྱེད་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་རི་ལེ་ཤན་ཤིབ་ཡིན་པ་ཡིན་ན་ཁྱེད་རང་ཚོ་ད་ལྟ་དཀའ་ངལ་སེམས་ནང་ལ་དཔེ་སེམས་པ་སྐྱོ་སྣང་ཤུགས་ཆེན་པོ་ཅིག་བྱུང་། དཔེ་དཀའ་ངལ་འདྲ་བོ་ཅིག་བྱུང་བ་དེ་ནི་མར་ནི་ཐོན་གྱི་ཡོད། ཁྱེད་རང་ཚོ་ག་ལེ་ག་ལེ་མུབ་ཨོན་བྱེད་ཀྱི་ཡོང་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ད་ཁྱེད་རང་ཚོ་གི་ཀ་རེན་ཊི་ཨེ་ནར་ཇི་དེ་འདྲ་འདྲ་བོ་ཞིག་འདུག་ར། ཁྱེད་རང་ཚོ་ལ་ཟླ་བ་དེ་ནང་ལ་ག་རེ་སླེབས་འདུག་ལ། ཟླ་བ་དེ་ནང་ལ་ཁྱེད་རང་ཚོ་མའིན་ཌི་ཤརཔ་འདུག་ལབ་ཞུ་ཡ་ར། ཁྱེད་རང་ཚོ་གི་ར་ blessings as a blessings ར། ཁྱེད་རང་ཚོ་གི་དཀོན་མཆོག་གི་ལམ་གྲོགས་ལབ་ན་འགྲིག་གི་འདུག་ར། ཁྱེད་རང་ཚོ་ལ་ཧང་སང་ཡ་གི་མའིན་ཌི་དཔེ་ཤརཔ་ར། ཤེས་པ་དཔེ་མྱུར་པོ་ཆགས། འདི་ལ་དཔག་པའི་ཁྱེད་རང་ཚོའི་ལས་ཀ་ཤུགས་ཆེན་པོ་བྱེད་ཐུབ་ཀྱི་ཡོད་ར། ག་རེ་འདོད་པ་ཡོད་ཀྱི་ནང་བཞིན་གྱི་ཁྱེད་རང་ཚོ་གི་ལས་ཀ་བྱེད་ཐུབ་ཀྱི་ཡོད། འདོད་པ་འཆར་གཞི་སྒྲིག་པ་ནང་བཞིན་གྱི་ལས་ཀ་དེ་གས་བྱེད་ཐུབ་ཀྱི་ཡོད། འོང་དེ་འདྲ་འདྲ་བོ་ཞིག་ར། Taking action ར། འོང་དེ་འདྲ་འདྲ་བོ་ཞིག་ཐོན་གྱི་འདུག་ར། འཆར་གཞི་སྒྲིག་གི་སྒྲིག་གི་ལས་ཀ་བྱས་ན་ཡག་པོ་འདུག་ར། འོང་དེ་འདྲ་འདྲ་བོ་ཞིག་ཁྱེད་རང་ཚོ་གི་ཆེད་དུ་བི་ལེ་སིང་སི་འདུག་འདི་བྱས་ནས་ད་སོ་སོ་གི་ཧེལ་ཐི་སྒང་ལ་སླེབས་ཡོང་དུས་ག་རེ་སླེབས་ཀྱི་འདུག་ར། ཧེལ་ཐི་སྒང་ལ་སླེབས་དུས་ཁྱེད་རང་ཚོ་ཨི་མོ་ཤོ་ནལ་ལི་ར་དཔེ་ཅིག་ཨི་མོ་ཤོ་ནལ་ཚོར་བ། ཁྱེད་རང་ཚོ་གི་ཚོར་བ་དེ་ཡིན་པ་ཡིན་ན་གཅིག་ལ་དཔེ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད། འོང་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ་ར། ཅིག་ཤུགས་ཆེན་པོ་ཅིག་ག་བ་ལ་ཆགས་ཀྱི་ཡོད་ན་སོ་སོ་སོ་ད་གི་ད་གི་ཆེད་དུ་ར་སོ་སོ་གཅིག་ལ་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་འདྲ་བོ་ཞིག་སྟོན་གྱི་འདུག་རེད། ད་ལྟ་ཀ་རེན་ཊི་ཨེ་ནར་ཇི། དེ་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ཨོ་ཁེ། The Sun card, very positive card སླེབས་འདུག་ར། ཁྱེད་རང་ཚོ་འཕྲོད་བསྟེན་སྒང་ལ་སླེབས་དུས་ད་ཟླ་བ་འདི་ནང་ལ་བོད་ཟླ་གཉིས་པ་འདི་ནང་ནས་ཁྱེད་རང་ཚོ་གི་ཆེད་དུ་ར་ག་རེ་ཅེན་ཇི་སླེབས་འདུག་ར་ན། སེམས་ནང་ལ་དཔེ་དགའ་བོ་དགའ་དགའ་དགའ་བོ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ལབ་ན་འགྲིག་གི་འདུག་སེམས་ལ་ཧང་སང་ཡ་གི་བདེ་བ་ཕུན་སུམ་ཚོགས་པ་སླེབས་ཀྱི་ཡོད། གཟུགས་པོ་ཡིན་ནའི་བདེ་ཐང་། གཟུགས་པོ་ཡིན་ནའི་ར། གཟུགས་པོ་ཡིན་པ་ཡིན་ནའི་བདེ་ཐང་། སྤུ་གུ་གཟུགས་པོ་དཔེ་བདེ་བོ་ཡོད་རྒྱུ་ཅིག་གི་ཨེ་ནར་ཇི་ལབ་ནའི་འགྲིག་གི་འདུག་སྤུ་གུ་དཔེ་སེམས་པ་སྐྱིད་པོ་ཡོད་རྒྱུ་ཅིག་གི་ཨེ་ནར་ཇི་ལབ་ནའི་འགྲིག་གི་འདུག་འོང་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་གི་སེམས་ལ་དིལ་གར་ཌེན་གར་ཌེན་ལབ་ཡ་དེ་སྟོན་གྱི་འདུག་ར། དཔེ་པོ་ཟི་ཊིབ་ཀར་ཌི་སླེབས་འདུག་ཧང་སང་ཡག་པོ་འདུག་འདི་བྱས་ནས་ག་རེ་འདུག Emotionally moving on ར། ད་ག་རང་སྟོན་གྱི་འདུག་ཁྱེད་རང་ཚོ་ར། སེམས་ནང་ལ་ཅིག་མ་འགྲུབ་པ་འདྲ་བོ་མ་འགྲིག་པ་འདྲ་བོ་ཅིག་བྱུང་ཡོད་ན་འདི་ནི་མ་ཁྱེད་རང་ཚོ་མུབ་ཨོན་བྱེད་ཀྱི་ཡོད། འདོན་ཐུབ་ཀྱི་ཡོད། ད་དཀའ་ངལ་དེ་ནི་མ་འདོན་ཐུབ་ཀྱི་ཡོད། ད་ཁྱེད་རང་སེམས་ནང་ལ་ཅིག་འགྲིག་མ་སོང་ཨ་བསམ་ནས་སེམས་དེ་དེ་འདྲ་ཡོད་ཡིན་སྲིད་ར། ད་ལས་ཀ་དེ་འདྲའི་འདོད་པ་ཡོད་ཡོད་ཅིག་འགྲུབ་མ་སོང་བསམ་ཡ་འདྲ་བོ་དང་ར། སོ་སོ་སྙིང་ཉེ་བོ་ཅིག་ཐག་རིང་པོ་འདྲ་བོ་ཆགས། ཨ་ནི་འདི་གི་བྱས་ནས་སེམས་པ་ལ་དཔེ་སྐྱོ་སྣང་ཤུགས་ཆེན་པོ་སླེབས་ཡ་ག་རེ་ཡིན་པ་ཡིན་ནའི་ད་གང་ལྟར་ད་འོ་དེ་ནི་མ་འདོན་རྒྱུ་ཡོད་ཨ། ཨ་ནི་ཁྱེད་རང་འདོན་རྒྱུ་ཡོད། ཨ་ནི་ཁྱེད་རང་གི་ཆེད་དུ་ sun energy, very positive energy ར། ཧང་སང་ཡག་པོ་ཆགས་ཀྱི་ཡོད་དེ་འདྲ་སྟོན་གྱི་འདུག་སེམས་པ་སྐྱིད་པོ་གཟུགས་པོ་བདེ་བོ། འོ་དེ་འདྲའི་སྟོན་གྱི་འདུག་ལབ་ཞུ་ཡ་ར། ད་དེ་ཁྱེད་རང་ཚོ་སྐྱོ་སྣང་དེ་ག་རེ་ཡིན་པ་ནི་སོ་སོ་སོ་ཧ་གོ་ར། ད་སོ་སོ་ཡོད་དེ་ནི་མ་འདོན་རྒྱུ་ཡོད། མུབ་ཨོན་བྱེད་ཡོད། མུབ་ཨོན་གྱི་ཀར་ཌི་དེ་ར་ཚར་གཉིས་ཐམ་པ་སླེབས་ཀྱི་འདུག་ཁྱེད་རང་ཚོའི་ཆེད་དུ། ད་དེ་བྱས་ནས་ག་རེ་སླེབས་ཀྱི་རེད། ཧེལ་ཐི་རི་ལེ་ཤན་ཤིབ་ར། སོ་སོ་ཡི་འབྲེལ་བ་དེ་གི་ནང་ལ་ར་ནིའུ་བི་གི་ནིང་ར་གསར་བ་ཅིག་བྱུང་གི་འདུག་ད་ཁྱེད་རང་ཚོ་ར་བྷི་རེག་ཨབ་འདྲ་བོ་ཆགས། སོ་སོ་སིང་གལ་འདྲ་བོ་ད་ལྟ་ཡིན་མཁན་དེ་ཚོའི་ཆེད་དུ་ར་སོ་སོ་ལ་ད་ག་རང་ར་ fire energy, very positive energy ཧང་སང་གི་པོ་ཟི་ཊིབ་ཨེ་ནར་ཇི་ཡོད་རྒྱུ་མི་གཅིག་ཁྱེད་རང་ལ་ཨེ་པྲོ་ཆ་ཁྱེད་རང་ལ་ཐུག་ས་རེད། ཁྱེད་རང་འོང་དེ་མཉམ་དུ་ད་ཅིག་ཡོད་ར། དགའ་བོ་འདྲ་བོ་ཆགས་ཡ་ལབ་ནའི་འགྲིག་གི་འདུག་ཅིག་ནིའུ་བི་གི་ནིང་གསར་བ་ཅིག་ར། སོ་སོ་ཡང་བཟའ་ཚང་ནང་ལ་ཡིན་པ་ཡིན་ནའི་སོ་སོ་ལ་སྤུ་གུ་ཅིག་དགོས་ཡོད་བསམ་དུས་མ་བྱུང་ཡ་དེ་འདྲའི་ཡོད་ཡིན་སྲིད་ཀྱི་རེད། ཁྱེད་རང་ཚོའི་ཆེད་དུ་བདེ་སྐྱིད་ཀྱི་ཆེད་དུ་ཡང་སྲིད་སྤུ་གུ་ཅིག་ད་གང་ལྟར་ག་རེ་ཡིན་པ་ཡིན་ནའི་ཅིག་གསར་བ་ཅིག་སོ་སོ་ལ་ཅིག་འབྲེལ་བ་དེ་གའི་ནང་ལ་གསར་བ་ཅིག་དགོས་འདུག་བསམ་མཁན་ཅིག་ཡོད་ར། ཁྱེད་རང་ཚོ་དེ་གའི་ལ་གསར་བ་འདི་ཁྱེད་རང་ཚོ་ཟླ་བ་འདི་ནང་ལ་ཨེགས་པེག་བྱས་ན་འགྲིག་གི་འདུག་ འབྱུང་གི་འདུག་སླེབས་ཀྱི་འདུག་ར། སླེབས་ཀྱི་རེད་ལབ་དཔེ་པོ་སི་ཊིབ་མའིན་ཌི་སེཊ་བཞག་ན་འགྲིག་གི་འདུག་སླེབས་ཀྱི་འདུག་ཁྱེད་རང་ཚོ་རྩ་ལ་ར། འོ་དེ་སླེབས་པ་དེ་ད་ག་སེ་པ་ག་སེ་མ་དཀོན་མཆོག་གིས་གནང་གི་འདུག་ཟེར་ར། ཨ་ནི་ཁྱེད་རང་ཚོ་ད་དུང་ཁ་ཤས་ཅིག་གི་ཆེད་དུ་དེ། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་སོ་སོ་འདི་པོ་སི་ཊིབ་རི་ལེ་ཤན་ཤིབ་འདི་འགོ་ཚུགས་པ་ནས་བཟུང་ཁྱེད་རང་ཚོ་གི་ར་ད་སྔོན་མ་གི་ཅིག་མའིན་ཌི་སེཊ་ད་མའིན་ཌི་ལ་ཅིག་མ་འགྲིག་པ་འདྲ་བོ་སྡུག་ག་འདྲ་བོ་ད་ཅིག་ནེ་གེ་ཊི་བི་ཊི་ག་རེ་ཡོད་པ་ཡིན་ནའི་ཁྱེད་རང་གི་ཚང་མ་བླུག་ཐུབ་ཀྱི་ཡོད་པ། འདི་བྱས་ནས་ཁྱེད་རང་དཔེ་མའིན་ཌི་སེཊ་པོ་སི་ཊིབ་ཆགས་ཀྱི་ཡོད་པ་དེ་འདྲ་ལབ་ནའི་འགྲིག་གི་རེད། ཡང་ན་ཁ་ཤས་ཅིག་གི་ཆེད་དུ་ད་རི་ལེ་ཤན་ཤིབ་ནང་ལ་ར་ཁྱེད་རང་ཚོ་གི་ཆེད་དུ་ཆང་ས་ཡང་ར་ལབ་ན་འགྲིག་གི་རེད། ཆང་ས་རྒྱག་ཡ་གི་ར་ཆང་ས་གི་སེ་ལེ་བྷི་རེ་ཤན་ཡང་སྟོན་གྱི་ཡོད་རེད། ཡང་ན་ཁ་ཤས་ཅིག་གི་ཆེད་དུ་སོ་སོ་སྙིང་ཉེ་བོ་ནང་མི་བཟའ་ཚང་ད་ཕ་མ་སྤུན་མཆེད་སྙིང་ཉེ་བོ་གྲོགས་པོ་གྲོགས་མོ་ཚང་མ་མཉམ་འཛོམས་འཛོམས་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ཀྱི་སེ་ལེ་བྷི་རེ་ཤན་གྱི་ཀར་ལབ་ནའི་འགྲིག་གི་རེད། ནི་སོ་སོ་བཟའ་ཚང་ནང་ལ་ཡིན་པ་ཡིན་ན་འཆམ་མཐུན་དེ་འདྲ་ལབ་ནའི་འགྲིག་གི་རེད་ལབ་ཞུ་ཡ་ར། བཟའ་ཚང་ནང་ལ་ཡག་པོ་འགྲོ་མཁན་དེ་ཚོའི་ཆེད་དུ་སོ་སོ་ལ་གུཌ་ནིའུ་སི་ཅིག་སླེབས་ཀྱི་འདུག་ར། སོ་སོ་ད་བཟའ་ཚང་ནང་ལ་ཅིག་ང་གཉིས་བར་ལ་ཅིག་དགོས་ཡོད་བསམ་དེ་འདི་སླེབས་ཀྱི་འདུག་ར། འོ་འདི་སླེབས་པ་ནས་བཟུང་ཁྱེད་རང་གཉིས་དཔེ་འོ་འདི་ལ་དཔེ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་པ་འདི་གི་སེ་ལེ་བྷི་རེ་ཤན་ད་དེ་འདྲ་ཡིན་སྲིད་ར། ད་ཕོར་ཨེག་ཛམ་པལ་རེད། ད་ངེད་ཀྱི་དཔེ་བཞག་རྒྱུ་ར། ཁྱེད་རང་ད་བཟའ་ཚང་ནང་ལ་ཁྱོ་ག་སྐྱེ་དམན་བྱས་ད་སྤུ་གུ་ཅིག་དགོས་ཡོད་བསམ་དེ་ངན་དེ་ཚོའི་ཆེད་དུ་སྤུ་གུ་མ་བྱུང་མ་བྱུང་ད་ཧོབ་སི་ལ་ད་ཟླ་བ་འདི་ནང་ལ་སྤུ་གུ་བྱུང་ཡས་འགྲོ་གི་དང་ར། གུཌ་ནིའུ་སི་འོ་འདི་འདྲ་འགྲོ་གི་ཅིག་བྱུང་ཡས་འགྲོ་གི་དང་འདི་གི་བྱས་ནས་ནང་མི་སྤུན་མཆེད་ཚང་མ་དཔེ་དགའ་བོ་བྱུང་ཡས་ཡིན་ར། ཨ་ནི་ཚང་མ་མཉམ་དུ་འཛོམས་ནས་སེ་ལེ་བྷི་རེཊ་བྱས་དེ་འདྲ་ཡིན་གྱི་རེད། ཨོ་ཁེ། ད་འདི་བྱས་ནས་ནི་ཁྱེད་རང་གིས་སེ་ལེ་བྷི་རེཊ་བྱས་ཚར་བ་ནས་བཟུང་ཨ་ནི་ཁྱེད་རང་གིས་ད་འབྲེལ་བ་དེ་གའི་ནང་ལ་ག་རེ། ཁྱེད་རང་གིས་ག་རེའི་སྒང་ལ་དཀའ་ལས་རྒྱག་གི་འདུག་ལབ་ན་ར། འབྲེལ་བ་དེ་གའི་ཚང་མ་ལ་ར་ཨིམ་པོར་ཊེན་སི་སྤྲད་ཐུབ་པ་བྱས་དང་འབྲེལ་བ་དེ་གའི་ཚང་མ་ལ་ཁྱེད་རང་གིས་ཧེན་ཌལ་བྱེད་ཐུབ་ཡ། ཚང་མ་ལ་ག་ལབ་རེད། བརྩེ་བ་དུས་ཚོད་བཏང་ཐུབ་ཡ་འོ་དེ་འདྲ་ལབ་ན་འགྲིག་གི་འདུག་ར། ཁྱེད་རང་གིས་འོ་དེ་འདྲ་འདྲ་བོ་བྱས་ཨ་ནི་ཁྱེད་རང་གིས་ཡང་ཁ་ཤས་ཅིག་གི་ཆེད་དུ་འདི་ཀར་དེ་སླེབས་ཡོང་དུས་ཁྱེད་རང་གིས་འགྲོ་སོང་ཏོག་ཙམ་བཏང་གི་ཡོད། ཨ་ནི་ཁྱེད་རང་གིས་ཊི་རིབ་དེ་འདྲ་འགྲོ་གི་ཡོད་ར། སོ་སོ་གི་ནང་མི་བཟའ་ཚང་ད་བཟའ་ཚང་ནང་ལ་ཡིན་པ་ནང་མི་སྤུན་མཆེད་གཉེན་ཉེ་གྲོགས་དེ་ཚོ་ཕར་ཚུར་ཁྲིད་ནས་སོ་སོ་ཊི་རིབ་ར། ཊི་རིབ་ལ་ག་ལབ་རེད། སྐྱིད་པོ་བཏང་ག་འགྲོ་གི་ཡོད་ཨ། ལབ་ཤག་འགྲིག་གི་འདུག་ར། ཚིག་དེ་ཏག་ཏག་དྲན་མ་སོང་། ཨ་ནི་འོ་དེ་འདྲ་འགྲོ་ཅིག་གང་ལྟར་ས་ཆ་སྐྱིད་པོ་ཅིག་ལ་འགྲོ་གི་ཡོད་ཨ། དེ་འདྲ་ལབ་ནའི་འགྲིག་གི་རེད། ད་ཁྱེད་རང་ཚོ་དེ་འདྲ་ཡོང་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ཨོ་ཁེ་ས་ཆ་སྐྱིད་པོ་ཅིག་ལ་སོ་སོ་སྙིང་ཉེ་བོ་དེ་ཚོ་མཉམ་དུ་ར། སྤྲོ་འཆམ་འགྲོ་ཕྱིན་ཡ་ལབ་ནའི་འགྲིག་གི་འདུག་ར། པིག་ནིག་འགྲོ་ལབ་ནའི་འགྲིག་གི་འདུག་ར། ཐུགས་སྤྲོ་འགྲོ་བཏང་ཡ་ལབ་ནའི་འགྲིག་གི་འདུག་ཨོ་ཁེ་དེ་འདྲ་ར། ད་ཚིག་དེ་གི་ཏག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 ་ཨ་ནི་དེ་བྱས་ནས་ཀ་རི་ཡར་སྒང་ལ་སླེབས་དུས་ཁྱེད་རང་གི་ཟླ་བ་འདི་ནང་ལ་ཁྱེད་རང་གིས་ཧང་སང་ཡ་སེ་ཝིང་ཡག་པོ་བྱེད་ཐུབ་པ་ལབ་ནའི་འགྲིག་གི་འདུག་ར། ཁྱེད་རང་གིས་སེ་ཝིང་། སོ་རི། ཁྱེད་རང་གིས་སེ་ཝིང་ཡག་པོ་བྱེད་ཐུབ་པ་ཡང་ན་ཁྱེད་རང་གིས་ཨིན་ཝེ་སི་མེན་ཊི་ཧང་སང་ཡག་པོ་བྱེད་ཐུབ་ཀྱི་ཡོད་པ་ལབ་ནའི་འགྲིག་གི་འདུག་ཨིན་ཝེ་སི་མེན་ཊི་འདི་ཁྱེད་རང་གིས་ལེན་ཌི་དེ་འདྲ་ས་ཆ་ཉོ་ཡ་དེ་འདྲ་ཁང་པ་ཉོ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་གིས་གོལ་ཌི་དེ་འདྲ་ཉོ་ཡ་ཡིན་སྲིད་ཀྱི་རེད། ག་རེ་ཡིན་པ་ནི་ཁྱེད་རང་གིས་ཨིན་ཝེ་སི་མེན་ཊི་ཡག་པོ་བྱེད་ཀྱི་ཡོད་པ་ལབ་ནའི་འགྲིག་གི་འདུག་ཡང་ན་ཁྱེད་རང་གིས་སེ་ཝིང་འདི་ཧང་སང་ཡག་པོ་བྱེད་ཐུབ་ཀྱི་འདུག་ལབ་ནའི་འགྲིག་གི་འདུག་ཟླ་བ་འདི་ནང་ལ། ཨོ་ཁེ། འོ་དེ་འདྲ་འདྲ་བོ་ཅིག་ཁྱེད་རང་ལ་ད་ཅིག་ཕའི་ནན་ཤལ་ཡག་པོ་འདྲ་བོ་ཅིག་བྱུང་གི་ཡོད་པ་བྱས་འདི་ཁྱེད་རང་གིས་སེབ་ཡང་བྱེད་ཐུབ་ཀྱི་ཡོད། འོ་དེ་འདྲ་འདྲ་བོ་ཅིག་ཐོན་གྱི་འདུག་ར་ཟླ་བ་འདི་ནང་ལ། ཁྱེད་རང་གིས་ད་ཀ་རི་ཡར་ཕྱོགས་ལ་ཡིན་ན་ཟླ་བ་འདི་ནང་ལ་ཁྱེད་རང་གི་ཆེད་དུ་རང་དེ་སླེབས་ཀྱི་འདུག་ར། སི་ཊེ་བལ་ཀ་རི་ཡར། ཁྱེད་རང་གི་དཔེ་ཟླ་བ་འདི་ཁྱེད་རང་གིས་ད་ལས་ཀ་ག་རེ་དང་ག་རེ་བྱེད་ཀྱི་ཡོད་པ་ནས་ཡག་པོ་འགྲོ་ཐུབ་ཀྱི་ཡོད་པ་སྟོན་གྱི་འདུག་ཁྱེད་རང་གིས་ར་བསམ་བློ་ཡང་དཔེ་ཡག་པོ་བཏང་ཐུབ་ཀྱི་ཡོད་པ། ཐག་ཡག་པོ་ཆོད་པོ་འདྲ་བོ་ཅིག་བྱས་ལས་ཀ་ཡང་ཏག་ཏག་འདྲ་བོ་ཅིག་བྱས་ཧང་སང་ཡ་གི་ཀ་རི་ཡར་ཡག་པོ་འགྲོ་ཐུབ་ཀྱི་ཡོད། འོ་དེ་འདྲ་འདྲ་བོ་ཅིག་སྟོན་གྱི་འདུག་ལས་ཀ་བྱེད་བསྡད་མཁན་དེ་ཚོའི་ཆེད་དུ་ར། ཁྱེད་རང་ཚོ་ལས་ཀ་ད་ཅིག་གོ་སྐབས་གསར་པ་ཅིག་དགོས་འདུག་ལས་ཀ་མི་འདུག་བསམ་མཁན་དེ་ཚོའི་ཆེད་དུ་སློབ་ཕྲུག་འདྲ་བོ་ད་འཛིན་གྲྭ་ཐོན་ཚར་དང་དེ་འདྲའི་སྐབས་སུ་ཡིན་པ་ཡིན་ན་ར། ཁྱེད་རང་ཚོ་ལ་ད་ཟླ་བ་འདི་ནང་ལ་ཁྱེད་རང་ཚོ་གི་ད་ལས་ཀ་འདྲ་བོ་ཅིག་ཨེག་སི་པེག་བྱས་ན་འགྲིག་གི་འདུག་ར། སོ་སོ་འདོད་པ་ཡོད་རྒྱུ་གི་ལས་ཀ་ནང་བཞིན། འདོད་པ་ཡོད་རྒྱུ་ནང་བཞིན་གྱི་ད་སོ་སོ་དེ་གཅིག་ལ་ཊ་རའི་འདྲ་བོ་བྱེད་བསྡད་ཀྱི་ཡོད་པ་ཡིན་ན་འོ་དེ་ནི་ཁྱེད་རང་ལ་པོ་སི་ཊིབ་རི་ཛལ་ཊི་ར་ད་ཁྱེད་རང་ལ་གོ་སྐབས་འདུག་ཤོག་ལབ་ཡ་འདྲ་བོ་དང་ར། སོ་སོ་ལ་ཨོ་པོར་ཅུ་ནི་ཊི་དེ་རག་ཡ་འདྲ་བོ་དང་དེ་འདྲའི་ལབ་ནའི་འགྲིག་གི་འདུག་སོ་སོ་ནམ་རྒྱུན་ནས་ལས་ཀ་བྱེད་བསྡད་མཁན་དེ་ཚོའི་ཆེད་དུ་ཧང་སང་ཡག་པོ་འདུག་ཁྱེད་རང་ཚོ་ད་བི་ཛི་ནེ་སི་བྱེད་མཁན་དེ་ཚོའི་ཆེད་དུ་ཡང་ཁེ་ཕན་ཤུགས་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ཟླ་བ་འདི་ནང་ལ་ར། ཁེ་ཕན་ཤུགས་ཆེན་པོ་ད་ར་སོ་སོ་ལ་ཁེ་ཕན་ཤུགས་ཆེན་པོ་བྱུང་གི་ཡོད། འོ་དེ་འདྲ་མཐོང་གི་འདུག་ལབ་ཞུ་ཡ་ར། ཨ་ནི་ལས་ཀ་སྤྱིར་བཏང་ནས་ལས་ཀ་བྱེད་བསྡད་མཁན་དེ་ཚོའི་ཆེད་དུ་ཡང་ཟླ་བ་འདི་ཡག་པོ་དཔེ་འགྲོ་གི་འདུག་ཁྱེད་རང་ཚོ་སེམས་ཁྲལ་དགོས་རང་དགོས་མི་འདུག་ཀ་རི་ཡར་སྒང་ལ་ར། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨོ་ཁེ། ཁྱེད་རང་ཚོ་ད་ལས་ཀ་ཕྱོགས་ལ་ད་སེམས་ཁྲལ་འགྲོ་གི་མེད་པ་འདྲ་བོ་ཞིག་སྟོན་གྱི་འདུག་ཊ་རའི་བྱེད་མཁན་དེ་ཚོའི་ཆེད་དུ་ཡིན་ནའི་གོ་སྐབས་བཟང་པོ་རག་གི་ཡོད་པ་འདྲ་བོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ་ར། ཁྱེད་རང་ཚོ་རག་གི་རེད་འདུག་བློ་བདེ་བོ་འདྲ་བོ་བྱས་ནས་ར་སོ་སོ་ཊ་རའི་བྱས་ན་འགྲིག་གི་འདུག་ར། འདི་བྱས་ནས་ད་ཨེ་ནི་མལ་སི་པི་རིཊ་གིས་ཁྱེད་རང་ཚོའི་ཆེད་དུ་གའི་ཌེན་སི་ག་རེ་འདྲ་བོ་ཞིག་སྤྲད་ཀྱི་འདུག་ཟླ་བ་འདི་གི་ཆེད་དུ་ར། ཨོ་ཁེ། པི་ཀོག་སི་པི་རིཊ་སླེབས་འདུག་ར། Let it shine. ཨོ་ཁེ། Let it shine ལབ་ཡ་དེ་སླེབས་འདུག་ཁྱེད་རང་ཚོ་གི་ཆེད་དུ་ར། སོ་སོ་ད་སྐད་གྲགས་སྙན་གྲགས་འདྲ་བོ་དང་དེ་འདྲའི་ཐོག་ལ་ལས་ཀ་བྱེད་མཁན་དེ་ཚོའི་ཆེད་དུ་ཡིན་པ་ཡིན་ན་ཁྱེད་རང་གིས་ཤའིན་བྱས་དུས་ཚོད་ལས་ཤ་ཤའིན་བྱེད་བཅུག་ལབ་ཡ་ཅིག་ཁྱེད་རང་གིས་ལས་ཀ་བྱེད་རྒྱུ་དེ་ཚོ་ད་ལས་ཀ་ག་རེ་དང་ག་རེ་ཡག་པོ་བྱས་པ་ཡིན་ནའི་ཁྱེད་རང་གིས་པ་རའུ་ཌི་ལི་ཁྱེད་རང་གིས་ར། བཤད་ནས་འགྲིག་གི་འདུག་ཟེར་ར། སོ་སོ་སོ་ལ་ད་ཏིས་ཅིག་རྐུབ་མ་བདེ་བ་བྱས་སྟོན་ནས་འགྲིག་གི་འདུག་ལབ་ཆོག་འོ་དེ་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི། ཨོ་ཁེ། ཁྱེད་རང་ཚོ་གི་སོ་སོ་ནང་ལོགས་ལ་ཅིག་པོ་ཊེན་ཤལ་ཡོད་རྒྱུ་ཅིག་ཡོད་ར། སོ་སོ་ལ་ནུས་པ་ཡོད་རྒྱུ་ཅིག་འོ་འདི་མར་སྟོན་ན་འགྲིག་གི་འདུག་ལས་ཀ་བྱེད་ཀྱི་ནུས་པ་ཅིག་སོ་སོ་ག་རེ་ཡིན་པ་ཡིན་ནའི་ཅིག་བྱེད་ཀྱི་ནུས་པ་ཅིག་ཡོད་ར། འོ་འདི་མར་སྟོན་ན་འགྲིག་གི་འདུག་ཟེར་ར། ཤའིན་བྱེད་བཅུག་ལབ་དེ་སླེབས་ཀྱི་འདུག་ར། འོ་དེ་འདྲ་གའི་ཌེན་སི་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་མེ་སེ་ཇི་ད་གམ་ཟིན། སོ་སོ་སོ་ལ་དགོས་པའི་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་ལན་ཁེ་བོ་བྱས་ནས་ལེན་གྱི་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཁྱི་ལོ་ད་ཚོ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར་བོད་ཟླ་གཉིས་པ་འདི་ག་འདྲའི་འགྲོ་ཞིག་འགྲོ་གི་འདུག་ཁྱེད་རང་ཚོ་གི་ཧེལ་ཐི་ཀ་རི་ཡར་རི་ལེ་ཤན་ཤིབ་ར་ཚང་མ་ག་འདྲའི་འགྲོ་ཞིག་བསྡད་ཀྱི་འདུག་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ག་འདྲའི་འགྲོ་ཞིག་འདུག་འོ་དེ་འདྲ་བྱས་ནས་ཚང་མ་སྟོན་གྱི་ཡིན་ལ་ཞུ་ཡ་ར། ཨོ་ཁེ། ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་གི་དཔེ་ཨེ་ན་ལའིཛ་ཐོཊ་ཕུལ་ར། Being very thoughtful about something ར། ཨོ་ཁེ། ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་དེ་འདྲའི་འགྲོ་ཅིག་བསམ་བློ་འགྲོ་ཅིག་མང་པོ་ཅིག་འཁོར་གྱི་འདུག་ར། ཨ་ནི་བསམ་བློ་དེ་མང་ཆེ་ཁྱེད་རང་གིས་རང་ཉར་བསྡད་ཀྱི་ཡོད། གཞན་པ་ལ་ཕར་ཚུར་ཞེ་དྲག་ཤེས་ཀྱི་མེད་པ་འགྲོ་ཅིག་དེ་འདྲའི་སྟོན་གྱི་འདུག་ར། ཕར་ཚུར་ཉར་ཅིག་བསམ་བློ་ཉར་ཅིག་བསམ་བློ་ཡོད་རྒྱུ་ནང་བཞིན་ཉར་ཅིག་ཨི་མོ་ཤི་ནལ་ཡོད་རྒྱུ་དེ་ཚོ་གཞན་པ་ལ་བཤད་པ་ཡིན་ན་གཞན་པ་དེ་ཚོ་མཉམ་དུ་འཁྲུག་འགྲོ་གི་རེད་ཅིག་འོ་དེ་འདྲའི་འགྲོ་ཅིག་ཡོད་ར། གཞན་པ་གིས་ང་ལ་ཨན་ཌར་སི་ཊེན་ཌི་བྱེད་ཐུབ་མ་རེད། དེ་འདྲའི་ཡིན་གྱི་རེད་ཁྱེད་རང་ཚོ། ཨོ་ཁེ། གང་ལྟར་འོ་དེ་འདྲའི་བསམ་བློ་དང་སོ་སོ་ག་རེའི་བསམ་བློ་འགྲོ་ཅིག་འཁོར་ག་རེའི་འགྲོ་ཅིག་ཨི་མོ་ཤི་ནལ་ཚོར་བ་ག་འདྲའི་འགྲོ་ཅིག་འགྲོ་གི་ཡོད་པ་ཡིན་ནའི་འོ་དེ་སོ་སོ་རྩ་ལ་བཞག་གི་ཡོད། འོ་དེ་འདྲའི་འགྲོ་ཅིག་སྟོན་གྱི་འདུག་ར་ཁྱེད་རང་གིས། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་རི་སེན་ཊི་ལི་ཏིས་ཅིག་སྐད་ཆ་ཐོན་མིན་འགྲོ་ཤོར་འདི་ཅན་ཚེ་ཏིས་ཤོར་ཡ་གྲོགས་པོ་གྲོགས་མོ་དེ་ཚོ་མཉམ་དུ་ཏིས་ཅིག་རྩེ་ཤོར་ཡ་འགྲོ་ད་དེ་འདྲའི་ཡིན་སྲིད་ཀྱི་རེད། སོ་སོ་སོ་ད་གི་དེ་ཆེད་དུ་ར་ཁྱེད་རང་ཚོ། ཨེ་ནར་ཇི་ཡང་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ཀ་རེན་ཊི་ཨེ་ནར་ཇི་ར། ད་དེ་བྱས་ནས་ཁྱེད་རང་ཚོ་གི་ལ་ར་ཟླ་བ་འདི་གི་བྷི་ལེ་སིང་སི་ལ་ག་རེ་སླེབས་ཀྱི་འདུག་ལབ་ན་ར། ཁྱེད་རང་ཚོ་གི་ཆེད་དུ་ཟླ་བ་འདི་གི་བྷི་ལེ་སིང་སི་དེ་ར་དཔེ་ཨི་མོ་ཤི་ནལ་ག་ལབ་རེད། ཚོར་བ་ཡིན་ནའི་དཔེ་བདེ་བོ། གཟུགས་པོ་ཡིན་ནའི་བདེ་ཐང་སྐྱིད་པོ། ཨ་ནི་ཁྱེད་རང་ཚོ་ད་དངུལ་དང་དཔལ་འབྱོར་ལོངས་སྤྱོད་ཀྱི་ངོས་ནས་ཡིན་ནའི་དཀའ་ངལ་མི་འདུག་བསམ་ཡ་འདྲ་བོ་དང་དཔེ་ཞི་བདེ་སེམས་ལ་ཡིན་ནའི་དཔེ་ཞི་བདེ་དེ་འདྲའི་ཀར་ཌི་སླེབས་ཀྱི་འདུག་ར། འདི་བྱས་ནས་ཁྱེད་རང་ཚོ་ཡང་སོ་སོ་ཁ་ཤས་ཅིག་གི་ཆེད་དུ་ཡང་ཆང་ས་དེ་འདྲ་ཡིན་སྲིད་ཀྱི་རེད་ར། སོ་སོ་གཅིག་གི་ཆེད་དུ་ཡང་གོ་སྐབས་བཟང་པོ་ཅིག་གོ་སྐབས་གསར་པ་ཅིག་སོ་སོ་ཕྱོགས་ལ་ཚུར་ཡོང་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ལ་སྤུ་གུ་ཕྲུ་གུ་བྱུང་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ར། ག་རེ་ཡིན་པ་ནི་གང་ལྟར་ཁྱེད་རང་གི་ཆེད་དུ་དཔེ་ཟླ་བ་འདི་གི་ཀར་ཌི་ very positive as a blessings card ར། བྷི་ལེ་སིང་སི་དཔེ་ཧང་སང་ཡ་པོ་ཟི་ཊི་བི་ཊི་སླེབས་ཀྱི་འདུག་ཁྱེད་རང་ཆེད་དུ་ར། ཕྱོགས་ཐམས་ཅད་ནས་དཀའ་ངལ་ཟེར་མཁན་མེད་པ་མཐོང་གི་འདུག་ལུས་བདེ་བོ་ཡོད་རྒྱུ། སེམས་པ་སྐྱིད་པོ་ཡོད་རྒྱུ་བྱས། དཔལ་འབྱོར་ལོངས་སྤྱོད་ངོས་ནས་དཀའ་ངལ་མེད་པ་བྱས། ཅིག་ཡོད་ར། ད་སྙིང་ཉེ་བོ་དེ་ཚོ་གིས་ཡིན་པ་ནས་ཁྱེད་རང་ལ་དཔེ་ཅིག་སབ་པོར་ཊི་བྱེད་ཡ། བརྩེ་བ་བྱེད་ཡ། གོ་སྐབས་བཟང་པོ་ཡིན་འདྲ་ཁྱེད་རང་རྩ་ལ་ཚུར་ཡོང་ཡ། འོ་དེ་འདྲའི་རེ་བ་ཞིག་དཔེ་ཡག་པོ་ཅིག་སླེབས་ཀྱི་འདུག་ད་དེ་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ད་གཟུགས་པོ་འཕྲོད་བསྟེན་དང་སེམས་སྒང་ལ་ར་ག་རེ་སླེབས་ཀྱི་འདུག་ལ། གཟུགས་པོ་དཔེ་བདེ་ཐང་འདུག་ཁྱེད་རང་ཚོ་དཔེ་ཨེ་ནར་ཇེ་ཊིག་འདུག་དཔེ་པ་ཝར་ཕུལ་འདུག་དཔེ་བདེ་ཐང་འདུག་ག་ལབ་རེད། དཔེ་ག་ལབ་རེད། གཟུགས་པོ་དཔེ་བདེ་བོ་ཐང་པོ་སྐྱིད་པོ་འདུག་སེམས་པ་ཡིན་ནའི་སྐྱིད་པོ་མཐོང་གི་འདུག་ར། དང་པོ་གཟུགས་པོ་དང་སེམས་པ་ལ་ཁྱེད་རང་གི་དཀའ་ངལ་གང་ཡང་མེད་པ་འདྲ་ཞིག་མཐོང་གི་འདུག་ཨ་ནི་སྐྱིད་མ་བདེ་བ་ཅིག་ལ་ཡང་ཁྱེད་རང་ལ་དེ་འདྲའི་འབྱུང་སྲིད་ཀྱི་འདུག་ར། ད་ང་གཟུགས་པོ་དེ་དེ་ཅིག་ཡག་པོ་བཟོ་ཡ་ཡར་རྒྱས་བཏང་ཡ། སོ་རི། སོ་རི། ཁྱེད་རང་ད་གཟུགས་པོ་དེ་ཡར་རྒྱས་བཏང་ཡ་ཆེད་དུ་ད་ང་དེ་ཅིག་འཕྲོད་བསྟེན་ཡག་པོ་གཟུགས་པོ་འཕྲོད་བསྟེན་ཡག་པོ་བཟོ་ཡ་ཆེད་དུ་ད་ང་ག་འདྲ་བྱེད་དགོས་ན་བསམ་ཡ་འདྲ་བོ་ད་ཆ་ཤས་འདྲ་འགྲིག་ཡ་དེ་འདྲ་ཡིན་སྲིད་རེད་ཁྱེད་རང་ཚོ་ར། ད་ཡག་པོ་འདྲ་བོ་ཞིག་ཌའེ་ཊི་འདྲ་བོ་ཞིག་ག་འདྲ་ལེན་དགོས་ན་ཨེག་སར་སའི་ཛི་ན་ག་འདྲ་འདྲ་བོ་ཞིག་བྱེད་དགོས་ན་འོ་དེ་འདྲ་ཡིན་སྲིད་རེད་ར་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་དེ་བྱས་ནས་ད་སེམས་པ་ཡིན་ནའི་དཔེ་ཞི་བདེ་ཟླ་བ་འདི་ཁྱེད་རང་ཚོ་གི་ཆེད་དུ་སེམས་པ་ཧང་སང་ཡ། གཟུགས་པོ་སེམས་པ་རྒྱལ་ཁོ་ཞིག་དཀའ་ངལ་མི་འདུག་ཆ་ཤས་འདྲ་བོ་ཞིག་འགྲིག་གི་ཡོད་ཨ་སྟོན་གྱི་འདུག་ཁྱེད་རང་གི་འོ་དེ་ཆ་ཤས་དེ་འགྲིག་ན་ཡག་པོ་འདུག་ལབ་ནས་ར། འོ་འདི་ཀར་ཌི་གི་འདི་སྟོན་གྱི་ཡོད་རེད། ཁྱེད་རང་གི་ཆ་ཤས་ཅིག་འགྲིག་གི་འདུག་ཨ་ནི་ད་ག་རང་ཆ་ཤས་དེ་འགྲིག་དེ་ལ་བབ་པའི་ལས་ཀ་དེ་གང་ཆ་ཤས་དེ་གང་འགྲོ་ཐུབ་ན་ཡག་པོ་འདུག་ལབ་ནས་ར། ཀར་ཌི་འོ་འདི་ཀོན་ཕོར་མེ་ཤན་སླེབས་ཀྱི་འདུག་ཁྱེད་རང་ཚོའི་ཆེད་དུ་ར། སོ་སོ་ཡང་སྨན་བཅོས་རིམ་པ་སྨན་ཡིན་པ་ཡིན་ནའི་ང་ད་ཅིག་ཨ་ཡུར་ཝེ་དིག་འགྲོ་དང་ཨེ་འདྲ་བོད་སྨན་ཨེ་འདྲ་ལེན་གྱི་ལས་འགྲོ་དང་ཅིག་ཡོད་ར། ད་སོ་སོ་ཌའེ་ཊི་ཡིན་པ་ཡིན་ནའི་ང་དེ་འདྲ་ཅིག་ལེན་གྱི། གཟུགས་པོ་ཡིན་ནའི་འཕྲོད་བསྟེན་སྒང་ལ་ཨེག་སར་སའི་ཛི་དེ་འདྲ་ཅིག་བྱེད་ཀྱི་བསམ་ཡ་འགྲོ་དང་འོ་དེ་འདྲ་ག་རེ་འགྲོ་ཅིག་ཆ་ཤས་སོ་སོ་ཅིག་བཏང་བསམ་བློ་བཏང་གི་ཡོད་ར། འོ་དེ་སྒང་ལ་ལས་ཀ་བྱེད་ཐུབ་ན་ཡག་པོ་འདུག་ལས་དེ་ཆ་ཤས་འགྲིག་རྒྱུ་དེ་ཡག་པོ་འདུག་ཁྱེད་རང་འཕྲོད་བསྟེན་གྱི་ཆེད་དུ་ཡག་པོ་ཡོང་གི་འདུག་འབྲས་བུ་བཟང་པོ་ཐོན་གྱི་འདུག་ལས་དེ་སླེབས་ཀྱི་འདུག་དེ་བྱས་ནས་སེམས་པ་ཧང་སང་ཡ་སྐྱིད་པོ་བྱུང་ཡ། སེམས་པ་དཔེ་དེ་འདུག་ག་རེ། སེམས་ལ་འགྱུར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ཁྱེད་རང་གི་ར། ད་ལྟ་བར་དུ་སེམས་པ་ཚ་ཁ་ཚ་གི་འགྲོ་དང་བསམ་བློ་འདྲ་མི་འདྲ་འཁོར་བསྡད་ཡ་འགྲོ་དང་སྐྱིད་པོ་མི་སྐྱིད་པོ་བྱུང་ཡ་འགྲོ་དང་ག་རེ་འདྲ་བོ་ཅིག་བྱུང་གི་ཡོད་པ་ཡིན་ན་ཡང་ཁྱེད་རང་གི་ཟླ་བ་དེ་ནི་མ་ཁྱེད་རང་གི་བསམ་བློ་ཚང་མ་དཔེ་གཙང་མ་དཔེ་པིས་ཕུལ་ཞི་བདེ་བློ་རྩེ་གཅིག་སྒང་ལ་བསྡད་ཡ། ཨ་ནི་དཔེ་ཅིག་ག་ལབ་རེད། ཞི་བདེ་དང་ཨ་ནི་ད་ག་རང་ལ་ཤུགས་ཆེན་པོ་གནས་ཐུབ་ཀྱི་ཡོད། འོ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ར། སེམས་པ་ཡ་སྐྱིད་པོ་འགྲོ་ལྷོད་ལྷོད་འདྲ་བོ་ཞིག་འདུག་ལབ་ནས་ཞུ་ཡ་ར། སེམས་ཁྲལ་འདྲ་བོ་སྐྱེ་དགོས་མི་འདུག་འདི་བྱས་ནས་ག་རེ་སླེབས་ཀྱི་རེད། ཁྱེད་རང་གི་རི་ལེ་ཤན་ཤིབ་ད་རི་ལེ་ཤན་ཤིབ་ནང་ལ་ཁྱེད་རང་ཚོ་གི་ཆེད་དུ་གུཌ་ནིའུ་སི་ལབ་ན་འགྲིག་གི་འདུག་ར། གུཌ་ནིའུ་སི་གཏམ་བཟང་པོ་ཅིག་སླེབས་ཀྱི་འདུག་ཁྱེད་རང་ཚོ་ད་སིང་གལ་ཡིན་མཁན་དེ་ཚོའི་ཆེད་དུ་ར། སོ་སོ་ལ་ད་རི་ལེ་ཤན་ཤིབ་ཀྱི་འབྲེལ་བ་ད་སོ་སོ་ལ་ད་ལའིབ་པཱར་ཊི་ནར་དེ་འདྲ་ཐུག་ཡ། སོ་སོ་གི་སོལ་མེཊ་དེ་འདྲ་ར། སོ་སོ་གི་སོལ་མེཊ་ཀ་ནེག་ཤན་དེ་འདྲ་ཐུག་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་སོ་སོ་ད་བཟའ་ཚང་ནང་ལ་ཡོད་མཁན་དེ་ཚོའི་ཆེད་དུ་ད་ངས་ནི་དེ་རང་ལབ་ཀྱི་ཡོད་ར། སོ་སོ་ག་རེ་དང་ག་རེ་ཅིག་འདོད་ཀྱི་འདུག་འབྲེལ་བ་དེ་གའི་ནང་ལ་ང་ལ་དེ་འདྲ་ཅིག་འདོད་ཀྱི་འདུག་བསམ་པ་དེ་ཁྱེད་རང་ལ་འབྱུང་གི་ཡོད་པ། འོ་འདི་གི་ཀར་ཌི་སླེབས་ཀྱི་འདུག་ད་དེ་ལས་ལྷག་ག་རེ་དགོས་ར། འབྲེལ་བ་དེ་གའི་ནང་ལ་འཆམ་མཐུན་དགོས་འདུག་བསམ་ན་འཆམ་མཐུན་སླེབས་ཀྱི་འདུག་ཞི་བདེ་དགོས་འདུག་བསམ་ན་ཞི་བདེ་སླེབས་ཀྱི་འདུག་འབྲེལ་བ་དེ་གའི་ནང་ལ་སྤུ་གུ་དགོས་འདུག་བསམ་ན་སྤུ་གུ་སླེབས་ཀྱི་འདུག་ཅིག་ཡོད་ར། ད་ང་གཉིས་འབྲེལ་བ་དེ་གའི་ནང་ལ་འབྲེལ་བ་དེ་ཡག་པོ་ཅིག་འབྱུང་ཡ་ཆེད་དུ་ག་རེ་དགོས་འདུག་བསམ་པ་འདི་ཁྱེད་རང་རྩ་ལ་ཚུར་ཡོང་གི་འདུག་ལབ་ནི་ར། ཁྱེད་རང་ཚོ་སིང་གལ་ཡིན་པ་དེ་ཚོའི་ཆེད་དུ་ཡང་སོ་སོ་ལའིབ་པཱར་ཊི་ནར་ཅིག་དགོས་འདུག་བསམ་གྱི་ཡོད་ན་འོ་འདི་ཡང་སླེབས་ཀྱི་ཡོད། ད་ག་རེ་དང་ག་རེ་འདོད་པ་ཡོད་རྒྱུ་ནང་བཞིན་གྱི་འགྲུབ་ཀྱི་ཡོད་ར། སོ་སོ་ཕ་མ་ད་དེ་ཕ་མ་གཉིས་ནས་གཅིག་དེ་ན་བསྡད་ཀྱི་ཡོད་འདྲ་བོ་བྱས། སོ་སོ་ད་དེ་ཅིག་བདེ་ཐང་ཡོང་ན་བསམ་ནས་རེ་བ་ཤུགས་ཆེན་པོ་བཞག་གི་ཡོད་ན་འོ་འདི་ལ་བདེ་ཐང་ཡོང་ཡ་ར། སོ་སོ་སྤུ་གུ་ལ་ཅིག་ཨེ་འདྲ་བོ་ཅིག་བྱུང་ན་འགྲིག་གི་འདུག་བ། དེ་འདྲ་འདུག་བསམ་དེ་འདི་ཁྱེད་རང་གི་བསམ་པ་འདི་འདོད་པ་འགྲུབ་ཡ། འོ་དེ་འདྲ་འབྲེལ་བ་དེ་གི་ནང་ལ་འོ་དེ་འདྲ་ཅིག་སླེབས་ཀྱི་འདུག་ད་དེ་སོ་སོ་ཡི་ཆེད་དུ་ག་རེ་ཡིན་པ་ཡིན་ནའི་སོ་སོ་ད་ད་ར། ཨ་ནི་ཧང་སང་ཡ་གི་ག་ལབ་དགོས་རེད། ཕར་ཚུར་བསམ་ཤེས་ར། བསམ་ཤེས་ཤུགས་ཆེན་པོ་ལས་ཧར་མོ་ནི་ཞི་བདེ་ར། ཕར་ཚུར་བོན་ཌིང་ གཅིག་གཅིག་ལ་འབྲེལ་བ་ཀ་ནེག་ཤན་ཌིབ་དཔེ་གཏིང་ཟབ་པོ་ཡག་པོ་ཆགས་ཀྱི་ཡོད། འོ་དེ་འདྲའི་སྟོན་གྱི་འདུག་ར། ཁྱེད་རང་ཚོ་འབྲེལ་བ་གསར་པ་ཅིག་འགོ་བཙུགས་པ་ཡིན་ནའི་རེད། འབྲེལ་བ་ཨོལ་རེ་ཌི་ནང་ལ་ཡོད་མཁན་དེ་ཚོ་ཡིན་པ་ཡིན་ནའི་རེད། སོ་སོ་གི་འབྲེལ་བ་དེ་གི་ནང་ལ་ཕར་ཚུར་དཔེ་འཆམ་མཐུན་བསམ་ཤེས་ཤུགས་ཆེན་པོ་སླེབས་ཀྱི་ཡོད། འཆམ་མཐུན་ཡག་པོ་སླེབས་ཀྱི་ཡོད། ཨ་ནི་སོ་སོ་ལ་དཀོན་མཆོག་གིས་ནས་ཁྱེད་རང་གཉིས་ཀྱི་འབྲེལ་བ་དེ། ཁྱེད་རང་ཚོ་གཉིས་ཀྱི་འབྲེལ་བ་དེ་འབྲེལ་བ་ད་ག་སེ་པ་ག་སེ་རེད་མི་འདུག་སོལ་མེཊ་ཀ་ནེག་ཤན་རེད་འདུག་དེ་ཡིན་དུས་དཀོན་མཆོག་གིས་ནས་ཁྱེད་རང་གཉིས་ཀྱི་འབྲེལ་བ་དེ་ལ་གྲོགས་ཤུགས་ཆེན་པོ་གནང་གི་རེད། ལམ་གྲོགས་ཤུགས་ཆེན་པོ་གནང་གི་རེད། འོ་འདི་གི་ཀར་སླེབས་ཀྱི་འདུག་ཁྱེད་རང་ཚོ་ཟླ་བ་འདི་ཧང་སང་ཡི་འཆམ་མཐུན་བསམ་ཤེས་ཞི་བདེ་འབྲེལ་བ་ནང་ལ་འོ་འདི་ཤུགས་ཆེན་པོ་སླེབས་ཀྱི་འདུག་ད་དེ་བྱས་ནས་ག་རེ་སླེབས་ཀྱི་འདུག་ལབ་ན། འབྲེལ་བ་དེ་ཡི་ར་ནང་ལ་ཁྱེད་རང་ཚོ་ད་བཟའ་ཚང་ནང་ལ་ཡིན་པ་ཡིན་ནའི་འགྲིག་གི་འདུག་ཁྱེད་རང་ཚོ་ད་ནང་མི་སྤུན་མཆེད་ནང་ལ་ཡིན་པ་ཡིན་ནའི་འགྲིག་གི་འདུག་ཁྱེད་རང་ཚོ་གི་ར་དུས་ཚོད་དཔེ་མགྱོགས་པོ་འགྲོ་གི་འདུག་ཁ་ཅིག་ལབ་ན་འབྲེལ་བ་དེ་གཉིས་དཔེ་ཕར་ཚུར་འཆམ་མཐུན་སྐྱིད་པོ་ཅིག་དཔེ་སྐྱིད་པོ་བྱུང་དུས་དུས་ཚོད་ག་འདྲས་འགྲོ་ཧ་ཡང་གོ་མ་སོང་། མགྱོགས་པོ་འགྲོ་ཤག་ལབ་ཆོག་འོ་དེ་འདྲ་དུས་ཚོད་ཡོད་མགྱོགས་པོ་འགྲོ་གི་ཡོད་བ། འོ་དེ་འདྲས་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར་འབྲེལ་བ་དེ་གི་ནང་ལ་དུས་ཚོད་ཡོད་མགྱོགས་པོ་འགྲོ་གི་ཡོད་སྟོན་གྱི་འདུག་ལབ་ཞུ་ཡ་ར། དེ་བྱས་ནས་ཀ་རི་ཡར་གྱི་ཆེད་དུ་ཊ་ཝར་མོ་མེན་ཊི་སླེབས་ཀྱི་འདུག་ར། ཊ་ཝར་མོ་མེན་ཊི་སླེབས་དུས་ཆེན་ཇི་ཤུགས་ཆེན་པོ་རི་ཡ་ལའི་ཛེ་ཤན་ལབ་ན་འགྲིག་གི་འདུག་ར། རི་ཡ་ལའི་ཤུགས་ཆེན་པོ་ཅིག་ཡ། ད་དེ་འདྲ་ཅིག་རེད་འདུག་ད་ཅིག་ཡོད། ད་ད་ལྟ་བར་དུ་ཅིག་ལས་ཀ་ཡིན་ལ་མིན་ལ་འགྲོ་ཅིག་བྱེད་ཀྱི་ཡོད་ན། ད་དངོས་གནས་ང་ཌིབ་ལས་ཀ་ཅིག་ཡོད་ར། གཏིང་ཟབ་པོ་སྦྱངས་ནས་ལས་ཀ་བྱེད་དགོས་འདུག་མ་གཞི་ལས་འགྲོ་དང་ཅིག་ཡོད་ར། ཅིག་ཧ་གོ་ཡ་ཅིག་ནང་ལོགས་ཀྱི་སྐད་ཆ་ཏིས་ཅིག་ཌིབ་སི་ཀི་རེཊ་དེ་འདྲའི་སོ་སོ་གི་ནམ་རྒྱུན་ཧ་མ་གོ་ཡ་ཅིག་ཧ་གོ་ཡ་འགྲོ་དང་ཨ་ནི་ཧང་འགྲོ་སང་ཡ་དེ་འདྲའི་ར། ག་རེ་ཡིན་པ་ནས་ཅིག་ཏིས་ཅིག་ཀ་རི་ཡར་ཕྱོགས་ལ་ཏིས་ཅིག་ཁྱེད་རང་ལ་ཤོག་ཀིང་འགྲོ་དེ་སོང་དེ་འདྲའི་གི་ཨེ་ནར་ཇི་འགྲོ་ཅིག་མཐོང་གི་འདུག་ར། ཁྱེད་རང་ཚོ་ཕྱོགས་ལ་ར། དེ་བྱས་ནས་ཁྱེད་རང་ཚོ་དཔེ་ག་རེ་བསྡད་ཀྱི་འདུག་ལབ་ན་ར། ག་རེ་དང་ག་རེ་ཤོག་ཀིང་ཆགས་པ་ཡིན་ན་ཁྱེད་རང་གི་ཨེ་ནར་ཇི་དེ་ར་དཔེ་དེ་སྒང་ལ་འདུག་བེ་ལེན་སི་སྒང་ལ་འདུག་དེ་ཡིན་དུས་ཧང་འགྲོ་ཞུ་གུ་སང་ཡ་འགྲོ་དང་དཔེ་ཁྱེད་རང་ལ་ཆེན་ཇི་ཤུགས་ཆེན་པོ་ཅིག་བཟོས་ཐུབ་ཀྱི་འདུག་ཡ་ལབ་ན་བཟོས་ཐུབ་ཀྱི་མི་འདུག་ར། དེ་སི་ཅུ་ཨེ་ཤན་དེ་གི་ར་ཆེན་ཇི་དེ་གི་ཁྱེད་རང་ལ་ཧང་སང་ཞེ་པོ་ཁྱད་པར་བཟོས་ཐུབ་ཀྱི་མི་འདུག་ག་ཅེ་ན་ཁྱེད་རང་གི་ག་ལབ་རེད། པོ་ཟི་ཤན། ཁྱེད་རང་གི་པོ་ཟི་ཤན་ད་ལྟ་ཀ་རེན་ཊི་པོ་ཟི་ཤན་ཅིག་ཡོད་ར། འོ་འདི་ཁྱེད་རང་གི་དཔེ་ཧང་སང་ཡག་པོ་འདུག་ཡོད་ར། ཡག་པོ་ཡོད་ནི་ཁྱེད་རང་དཔེ་བེ་ལེན་སི་སྒང་ལ་ཅིག་བསྡད་ཡོང་དུས་གཡས་གཡོན་གྱི་ཞེ་དྲག་ཁྱེད་རང་ལ་གནོད་སྐྱེལ་ཐུབ་ཡོད་མེད་ཡ། དང་ཁྱེད་རང་གི་ག་རེ་དང་ག་རེ་ཅིག་གསར་པ་ཅིག་ཧ་གོ་བ་ཡིན་ནའི་ཁྱེད་རང་ཞེ་པོ་ཅིག་ཧང་འགྲོ་སང་གི་མི་འདུག་འདི་སྒང་ལ་སླེབས་དུས་ཡོད་ར། འོ་འདི་འདྲ་བོ་ཅིག་སྟོན་གྱི་འདུག་ར། ཁྱེད་རང་གི་ག་རེ་བྱེད་ཀྱི་འདུག་ལ། ཁྱེད་རང་གི་ཨེ་ནར་ཇི་སོ་སོ་གི་ད་ཨེ་ནར་ཇི་སོ་སོ་གི་སེམས་པ་སོ་སོ་གི་ལས་ཀ་སོ་སོ་གི་ཅིག་བྱེད་ཀྱི་ཡོད་ར། འོ་འདི་སྒང་ལ་སུ་གཅིག་གིས་གནོད་སྐྱེལ་མ་ཐུབ་པ་བཟོ་གི་འདུག་ཁྱེད་རང་གིས་ར། སུ་གཅིག་གིས་གནོད་སྐྱེལ་མ་ཐུབ་པ་ཁྱེད་རང་གིས་ཧེན་ཌལ་ཡོད་ངན་པ་བྱེད་ཀྱི་འདུག་ད་ག་རེ་དང་ག་རེ་འགྲོ་ཅིག་བྱུང་བ་ཡིན་ན་ཁྱེད་རང་གིས་ར་ལས་ཀ་དེ་དཔེ་ཅིག་ཡག་པོ་ཅིག་བྱས་བཞག་དུས་གཞན་པ་གིས་ཁྱེད་རང་ལ་མཛུབ་གུ་ཞེ་དྲག་བཙུགས་མ་ཐུབ་པ་འགྲོ་ཅིག་འོ་དེ་འདྲའི་བཟོ་ཐུབ་འདུག་ར། ཁྱེད་རང་གི་ཨེ་ནར་ཇི། ཁྱེད་རང་གིས་དཀའ་ལས་ག་རེ་བརྒྱབ་པ་དེ་ལ་ནི་འབྲས་བུ་ཧང་སང་ཡ་གི་བཟང་པོ་པོ་ཟི་ཊི་བི་ཊི་ཤུགས་ཆེན་པོ་ཐོན་གྱི་འདུག་ར། ཁྱེད་རང་གི་ཨེ་ནར་ཇི་ཝེ་རི་ཀོན་ཕི་ཌེན་ཊི་མཐོང་གི་འདུག་ཁྱེད་རང་སྤོབས་པ་མཐོན་པོའི་ངང་ནས་ངས་དཀའ་ལས་རྒྱག་ཡིན་འབྲས་བུ་ཐོན་སོང་། ང་ལ་སུ་གཅིག་གིས་གནོད་སྐྱེལ་ཐུབ་མེད་ལབ་འགྲོ་ད། འོ་འདི་འདྲ་དཔེ་པོ་ཟི་ཊིབ་ཨེ་ནར་ཇི་མཐོང་གི་འདུག་ཨོ་ཁེ། ཌ་བལ་པོ་ཟི་ཊིབ་ཨེ་ནར་ཇི་ར། ད་འདུག་དེ་ག་རེ་ཝོན་སི་སླེབས་འདུག་ར། ཝེ་རི་པོ་ཟི་ཊིབ་ཨེ་ནར་ཇི། ཁྱེད་རང་ལ་དཔེ་ཧེ་པི་ནེ་སི་འདུག་ཁྱེད་རང་དཔེ་ཀོན་ཕི་ཌེན་ཊི་འདུག་ཁྱེད་རང་ཝེ་རི་པོ་ཟི་ཊིབ་ར། ད་འདི་ཚང་མ་ངས་ཨིན་ཇི་གི་ཚིག་ནང་ལ་བཤད་ཡོད། ད་གམ་ད་སོ་སོ་འགོ་ཚུགས་འདུག་འདི་ལ་བབ་པའི་སོ་སོ་ཡིན་ནའི་ཅིག་ག་ལབ་རེད། ཧེ་པི་ནེ་སི་འདུག་དང་པོ་ཟི་ཊིབ་འདུག་ལབ་དུས་དཔེ་ཅིག་ཚོར་བ་ཡང་ལེན་ཐུབ་ཀྱི་འདུག་སོ་སོ་ཤུགས་ཆེན་པོ་འོ་འདི་ནི་ང་རང་བསམ་གྱི་འདུག་ར། འོ་འདི་གི། ཨ་ནི་ད་འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་ར། ཅིག་ནིའུ་བི་གི་ནིང་ལབ་ནའི་འགྲིག་གི་འདུག་གསར་པ་ཅིག་ཁྱེད་རང་ཚོ་གི་འགོ་ཚུགས་ཡ་ལབ་ནའི་འགྲིག་གི་འདུག་འོ་འདི་འདྲ་འདྲ་བོ་ཅིག་གི་ཨེ་ནར་ཇི་སླེབས་ཀྱི་འདུག་ར། གསར་པ་ཅིག་འགོ་ཚུགས་ཡ། ད་འདི་ལས་ཀ་འདི་ཡང་སོ་སོ་གི་ད་ལྟ་ཀ་རེན་ཊི་ལི་ལས་ཀ་བྱེད་རྒྱུ་འདི་དཔེ་ཡག་པོ་འགྲོ་ཆགས། འདི་བྱས་ནས་ད་ནེག་སི་ང་གཞན་པ་ཅིག་བྱེད་ཀྱི་ཡིན། དེ་ཅིག་བྱེད་སྟངས་མ་འདྲ་བ་བྱེད་ཀྱི་ཡིན། ཅིག་འགྱུར་བ་གཏང་གི་ཡིན། ང་གསར་པ་ཅིག་འགོ་ཚུགས་ཀྱི་ཡིན། ཡང་ང་ཀ་རི་ཡར་པཱཐ་སྐོར་ལ་བྱེད་འོ་རྒྱག་གི་ཡིན་ལབ་ག་རེ་ཡིན་པ་ནས་བྱེད་ཀྱི་ཡོད་ར། ད་ཁྱེད་རང་ཚོ་གསར་པ་ཅིག་བྱེད་ཀྱི་ཡོད། འདི་འོ་འདི་ཁྱེད་རང་དཔེ་ཁྱུ་རི་ཡ་སི་སྒང་ལ་ར། ད་གསར་པ་ཅིག་བྱེད་ག་འགྲོ་དུས་གསར་པ་འདི་ག་འདྲ་ཡོད་ན་ག་རེ་ཡིན་ན་ཅིག་དྲི་བ་མང་པོ་སླེབས་ཀྱི་ར། འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ར། འབྲས་བུ་དེ་ལ་བབ་པའི་ཁྱེད་རང་གི་ཆེད་དུ་འབྲས་བུ་ཡང་བཟང་པོ་སྟོན་གྱི་ཡོད། འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ར། གསར་པ་ག་རེ་དང་ག་རེ་འགོ་བཙུགས་པ་ཡིན་ནའི་འོ་འདི་ལ། ད་འདི་བྱས་ནས་ག་རེ་སླེབས་ཀྱི་རེད་ཞུ་བ་ཡིན་ན་ར། ཨེ་ནི་མལ་སི་པི་རིཊ་གིས་ཁྱེད་རང་གི་ཆེད་དུ་གའི་ཌེན་སི། ཟླ་བ་འདི་གི་ཆེད་དུ་གའི་ཌེན་སི་ག་འདྲ་འདྲ་བོ་ཅིག་བཞག་གི་འདུག་ར། ཨི་གལ་སི་པི་རིཊ་སླེབས་ཀྱི་འདུག Spirit has your back. ཨོ་ཁེ། ད་དཀོན་མཆོག་གིས་ཁྱེད་རང་ལ་གྲོགས་ཡོད་པ་རེད་ལབ་དེ་གཅིག་སླེབས་ཀྱི་འདུག་ར། དཀོན་མཆོག་ལབ་ནའི་འགྲིག་གི་འདུག་ཁྱེད་རང་གི་ནམ་རྒྱུན་ད་སོ་སོ་ལྷ་བླ་མ་སྲུང་མ་འདྲ་བོ། སོ་སོ་ཡི་ཅིག་ནམ་རྒྱུན་ནས་དད་པ་བྱས་བསྡད་ས། ནམ་རྒྱུན་ནས་གསོལ་ས་འདྲ་བོ་ཞིག་ཡོད་ར། འོ་དེ་གིས་ཁྱེད་རང་ལ་ཧང་སང་ཡ་གི་ཅིག་པྲོ་ཊེཀ་ཊི་བྱེད་ཀྱི་ཡོད་རེད་ཟེར་ར། Spirit has your back. པྲོ་ཊེཀ་ཊི་བྱེད་ཀྱི་ཡོད་རེད་ལབ་དུས་ལམ་གྲོགས་དང་ལམ་སྟོན་ཤུགས་ཆེན་པོ་གནང་གི་ཡོད་རེད་ཟེར། ཁྱེད་རང་གི་ཆེད་དུ་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། དེ་བྱས་ནས་གའི་ཌེན་སི་བྱེད་པ་དེ་པི་ཀོག་སི་པི་རིཊ་སླེབས་འདུག་ར། Let it shine. ཨོ་ཁེ། Let it shine. ཁྱེད་རང་གིས་ག་རེ་དང་ག་རེ་བྱེད་ཀྱི་ཡོད་པ་ཡིན་པ་ཡིན་ནའི་ཁྱེད་རང་ཤའིན་བྱེད། ཁྱེད་རང་གི་ནང་ལོགས་ལ་ག་རེ་དང་ག་རེ་ནུས་པ་ཡོད་པ་ཡིན་ནའི་ནུས་པ་ཡོད་རྒྱུ་དེ་སྦས་མ་བཞག་ད་མར་སྟོན། ཤའིན་བྱེད་བཅུག་ལབ་ཡ་ཅིག་ནུས་པ་མིན་ད་ཁྱེད་རང་གི་ལས་ཀ་ག་རེ་དང་ག་རེ་ཤེས་ཀྱི་ཡོད་པ་ཡིན་ནའི་འོ་འདི་སྒང་ལ་ད་ལས་ཀ་བྱེད་འགོ་བཙུགས་ལབ་ཡ་དེ་སླེབས་ཀྱི་འདུག་ར། ཁྱེད་རང་གི་ཆེད་དུ་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ར། ད་སོ་སོ་དཔེ་ནོ་ལེཇ་ཡོད་པ་ཡིན་ནའི་ད་ཞེ་དྲག་སོ་སོ་མེད་འགྲོ་བསམ། ཕྱི་ལོགས་ནས་ཏིས་ཅིག་ཉམ་ཆུང་ཆུང་འགྲོ་བསྡད་བྱོས། འོ་འདི་མ་ཡིན་པ་བྱས་སོ་སོ་ནོ་ལེཇ་ཡོད་ན་སོ་སོ་མར་སྟོན། མར་བཤད་འགོ་བཙུགས། ཅིག་སྟོན་ཡ་འགོ་བཙུགས་ལབ་ཡ་ཅིག་འོ་འདི་ལབ་ཀྱི་ཡོད་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཆེད་དུ་རི་ཌིང་དང་གམ་སིང་སོ་སོ་སོ་ལ་ག་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་ལེན་ཁེ་བོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ལ་རེ་ཛོ་ནེཊ་བྱས་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་གིས་བརྙན་ཐུང་ཅེ་ནལ་འདི་ལ་སབ་སི་ཀ་རའིབ་བྱས་པ་ལ་ཐུགས་རྗེ་ཆེ་ལ་ཞུ་ཡ་ཡིན། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཕ་ལོ་ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར། བོད་ཟླ་གཉིས་པ་ཟླ་བ་འདིའི་གང་ཚང་ག་འདྲའི་འགྲོ་ཆེ་ཨེ་ནར་ཇི་དེ་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན། དང་པོ་ཁྱེད་རང་གི་ཆེད་དུ་ཀ་རེན་ཊི་ཨེ་ནར་ཇི། ཀ་རེན་ཊི་ལི་ཁྱེད་རང་ཚོ་ཨི་མོ་ཤོ་ནལ་ལི་ཨེ་ཊེཆ་ཌི་ར། ཁྱེད་རང་ཚོ་གཅིག་ལ་ཤུགས་ཆེན་པོ་འགྲོ་གི་ཅིག་ཚོར་བ་ཤུགས་ཆེན་པོ་འགྲོ་ཅིག་སླེབས་བསྡད་ཡོད་འགྲོ་ཆེད་དུ་གི་འདུག་འདི་གཅིག་འདི་ཁྱེད་རང་གི་ཆེད་དུ་ལས་ཀ་སོ་སོ་གི་ཆེད་དུ་ད་རི་ལེ་ཤན་ཤིབ་སོ་སོ་གི་ཆེད་དུ་ད་འབྲེལ་བ་དེ་གི་སྤུ་གུ་ཕ་མ་ཡང་ན་དགའ་རོགས་ད་སོ་སོ་ག་རེ་ཡིན་པ་ནས་ཅིག་ཡོད་ཀྱི་ར། ད་སོ་སོ་དཔེ་འདི་སྒང་ལ་ཤུགས་ཆེན་པོ་བརྩེ་བ་བྱས་ཨེ་ཊེཆ་བྱས་དཔེ་བརྩེ་བ་ཤུགས་ཆེན་པོ་སླེབས་བསྡད་ཡོད། ཚོར་བ་ཤུགས་ཆེན་པོ་འདི་སྒང་ལ་སླེབས་བསྡད་ཡོད་འགྲོ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་གི་ར། ཚོར་བ་ཤུགས་ཆེན་པོ་སླེབས་པ་ཡིན་ནི་ཚོར་བ་འདི་གི་ཆེད་ནས་ཁྱེད་རང་དཔེ་སྐྱིད་པོ་འདྲ་བཟོ་གི་ཡོད་མཐོང་གི་མི་འདུག་ར། ཡིན་ནི་དཔེ་མ་དགའ་བ་འདྲ་བཟོ་གི་ཡོད་མཐོང་གི་མི་འདུག་གང་ལྟར་ཚོར་བ་ཤུགས་ཆེན་པོ་ཅིག་ཅིག་སྒང་ལ་སླེབས་བསྡད་ཡོད་འོང་དེ་འདྲ་འགྲོ་བོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ། ཨ་ནི། དེ་བྱས་ནས་ཁྱེད་རང་ཚོ་བསམ་བློ་མང་པོ་ཅིག་འཁོར་གྱི་ཡོད་བ་བྱས་ནས་བསམ་བློ་འདི་གིས་ཁྱེད་རང་གིས་ཁྱེད་རང་རང་ཉར་བསྡད་ཀྱི་ཡོད་གཞན་པ་ལ་ཕར་ཚུར་ཞེ་དྲག་བཤད་ཀྱི་མེད་པ་འགྲོ་ཅིག་ཁྱེད་རང་གི་ཆ་ཤས་འགྲོ་ཅིག་འགྲིག་ཆ་ཤས་དེ་གཞན་པ་ཞེ་དྲག་ལ་བཤད། གཅིག་བྱས་ན་ཨེ་འདྲ་ཡིན་གྱི་རེད། ཁྱེད་རང་གིས་མི་གཅིག་ལ་ཚོར་བ་ཤུགས་ཆེན་པོ་སླེབས་ཡིན་ནའི་མི་དེ་ལ་ཞེ་དྲག་ཚོར་བ་དེ་སྟོན་གྱི་མེད་པ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ད་སོ་སོ་སོ་ད་གི་དེ་བྱེད་ད་ར། ཨེ་འདྲ་འདྲ་བ་ཡིན་སྲིད་རེད། ཡང་ན་ཁྱེད་རང་ཚོ་གི་བསམ་བློ་ཆ་ཤས་མང་པོ་འགྲོ་ཅིག་སོ་སོ་ད་སྤུ་གུ་འགྲོ་ཅིག་འདོད་པ་ཤུགས་ཆེན་པོ་ཡོད་ནི་མིན་ནི་སྤུ་གུ་ཆེ་ཆུང་ན་བསམ་ཤུགས་ཆེན་པོ་ཚོར་བ་སླེབས་ཡིན་ནི་ཚོར་བ་དེ་སོ་སོ་སེམས་ནང་ལ་ཉར་ཏེ་གཞན་པ་ལ་ཞེ་དྲག་ཕར་ཚུར་ད་གཞན་པ་ལ་མི་སྲིད་ད་སྤུ་གུ་ཆེ་ཆུང་ན་བསམ་ད་སོ་སོ་ད་པར་ཊི་ནར་ལ་ཕར་བཤད་པ་ར་འོ་འདི་མ་བཤད་པ་བྱས་སོ་སོ་སེམས་ནང་ལ་ཟིན་བསྡད་ད་ཤེས་ན་ག་འདྲ་ཅིག་ཡོད་ན་བསམ་ཡ་དེ་འདྲ་ཡིན་སྲིད་ར། ཨོ་ཁེ། ད་ག་རེ་ཡིན་པ་ཡིན་ནི་གང་ལྟར་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་ཨ་ཆོ་འདི་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ཨོ་ཁེ། འདི་བྱས་ནས་ཁྱེད་རང་ཚོ་ལ་ཟླ་བ་འདི་ལ་ blessings, oh my god ཁྱེད་རང་ཚོ་ག་རེ་ད་ལྟ་ག་རེ་འདྲ་བོ་ཞིག་འགྲིག་གི་མི་འདུག་ཨ། ག་རེ་འགྲིག་གི་མི་འདུག་ད་ལྟ་ངས་ཞུ་བ་ནང་བཞིན་ར། ཁྱེད་རང་ཚོར་བ་དེ་འབའ་མ་ཤེས་ནས་བསྡད་ཀྱི་ཡོད་པས། ཡང་ན་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཁྱེད་རང་བསམ་བློ་ཆ་ཤས་ག་རེ་ཡོད་པ་ནང་བཞིན་ཉར་བསྡད་ཀྱི་ཡོད་པ་ག་རེ་དང་ག་རེ་ཡིན་པ་ཡིན་ནའི་འོ་འདི་ཁྱེད་རང་གི་ཆེད་དུ་ག་རེ་སྟོན་གྱི་འདུག་ལབ་ན་ར། ཟླ་བ་འདི་ནང་ལ་འགྲུབ་ཀྱི་ཡོད་ར། ཕལ་ཆེར་ཕལ་ཆེར་100%ན་འགྲིག་གི་རེད། ཁྱེད་རང་ཚོ་འགྲུབ་ཀྱི་ཡོད་འོ་འདི་འདྲ་སྟོན་གྱི་འདུག་ད་ར། ད་འགྲུབ་ཡ་ཆེད་དུ་སོ་སོ་ཡང་ཨེག་ཤན་ཡང་ལེན་དགོས་ར་ར། སོ་སོ་ཨེག་ཤན། ཨེག་ཤན་འདི་ག་རེ་ད་ལྟ་ཁྱེད་རང་གི་སེམས་ནང་ལ་ཉར་བསྡད་ཀྱི་དུས་ཕར་བཤད་དགོས་ར། པོ་སི་ཊིབ་རི་ཛལ་ཊི་སླེབས་ཡ་འགྲོ་ཅིག as a blessings རེད་འདུག་ད་ཁྱེད་རང་ཚོ་གི། ཨོ་ཁེ། wow, as a blessings འོ་འདི་བྷི་ལེ་སིང་སི་ད་ག་སྤ་ག་སི་མ་རེད། ད་སོ་སོ་སེམས་གཏིང་ནས་ཚོར་བ་ཤུགས་ཆེན་པོ་ཚོར་བ་ཤེས་པ་ལྔ་ཚང་མ་དགའ་བོ་བྱུང་ཡ་གི་བྷི་ལེ་སིང་སི་ལབ་ཡ་འདི་རེད་ད་འདི། གཏམ་འདི་ཐོས་པ་དང་ར། གཅིག་ཡོད་ར། ཚང་མ་དགའ་བོ་བྱུང་ལབ་ཡ་ཅོ་ཤེས་པ་ཚང་མ་འོ་དེ་འདྲ་འདུག་ཞིག་རེད། Oh my god. Okay. འདི་བྱས་ནས་ཁྱེད་རང་ཚོའི་ཆེད་དུ་ད་ག་རེ་སླེབས་འདུག་ལབ་ན། འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ཁྱེད་རང་ཚོ་གི་སེམས་ནང་ལ་ཅིག་ཊེན་ཤན་འགྲོ་ལབ་ར། ཊེན་ཤན། སེམས་ཁྲལ་འགྲོ་ཤུགས་ཆེན་པོ་འཁྱེར་བསྡད་ཀྱི་ཡོད་འགྲོ་ཞིག་འདུག་གི་འདུག་ར། སེམས་ནང་ལ་ད་ལྟ་ཨེ་འདྲ་འགྲོ་བྱུང་གི་འདུག་ཡ་ར། སེམས་ཁྲལ་ཤུགས་ཆེན་པོ་འཁྱེར། འགན་ཤུགས་ཆེན་པོ་འཁྱེར། འགན་འདི་གི་བྱས་ནས་སེམས་ཁྲལ་ཤུགས་ཆེན་པོ་སོ་སོ་ལས་ཀ་གི་འགན་འགྲོ་དང་སོ་སོ་ག་རེ་ཡིན་པ་ཡིན་ནའི་ཅིག་གི་འགན་ཤུགས་ཆེན་པོ་འཁྱེར་འོང་འདི་གི་བྱས་ནས་སེམས་ལ་སེམས་ཁྲལ་ཤུགས་ཆེན་པོ་སླེབས་ཡོད། དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ར། ཟླ་བ་འདི་ནང་ལ་ཁྱེད་རང་ཚོ་ལ་ར། དཔེ་ད་ར། ལུས་བདེ་སེམས་བདེ་བདེ་སྐྱིད་ཕུན་སུམ་ཚོགས་པ་ལབ་ཡ་འདི་སྟོན་གྱི་འདུག་ད་ཁྱེད་རང་ཚོ་ལ་ར། ལུས་ཡིན་ནའི་དཔེ་བདེ་ཐང་སེམས་པ་ཡིན་ནའི་དཔེ་སྐྱིད་པོ་ནི་སོ་སོ་ལ་ག་རེ་དགོས་པ་ནང་བཞིན་ཏག་ཏག་ཚང་མ་ཡོད་བསྡད་ཀྱི་ཚང་བསྡད་ཀྱི་འགྲོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་འདི་གི་བྱས་ནས་ཁྱེད་རང་ཚོ་དཔེ་སེམས་ལྷོད་ལྷོད་ཡིན་ནའི་ down to earth དཔེ་ཉམ་ཆུང་ཆུང་ར། སེམས་ལྷོད་ལྷོད་སྐྱིད་པོ་ཡིན་ནའི་དཔེ་ཉམ་ཆུང་ཆུང་ར། ཅིག་འདོད་པ་ཡོད་རྒྱུ་ནང་བཞིན་ཚང་མ་ཅིག་འགྲུབ་འགྲོ་ན་ནི་སོ་སོ་དཔེ་དགའ་ནི་ཅིག་ཡིན་ནའི་དཔེ་ཉམ་ཆུང་ཆུང་ཅིག་ཆགས་འགྲོ་གི་མི་འདུག་ར། འོ་འདི། ཚིག་དེ་ཨེག་ཛེག་དྲན་མ་སོང་། འོ་འདི་ཁྱེད་རང་གི་ཨེ་ནར་ཇི་ལ་སླེབས་ཀྱི་འདུག་ལབ་ཞུ་ཡ་ར། ཨོ་ཁེ། ད་འདི་བྱས་ནས་ག་རེ་སླེབས་ཀྱི་འདུག་ལབ་ན་ར། ཁྱེད་རང་ཚོའི་ཆེད་དུ། ད་ཁྱེད་རང་ཚོ་ལ་ཨ་འདྲ་འགྲོ་ཆེད་དུ་ད། གཟུགས་པོ་ལ་ཅིག་ན་ཚ་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག་པས་ར། འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ཁ་ཤས་ཅིག་གི་ཆེད་དུ་ཡང་གཟུགས་པོ་ལ་དེ་ཅིག་ན་རྐང་པ་འདྲ་བོ་ན་ཡ་འདྲ་བོ་དང་པུས་མོ་ན་ཡ་འདྲ་བོ་དང་སྒལ་པ་ན་ཡ་འདྲ་བོ་དང་མགོ་ན་ཡ་འདྲ་བོ་དང་། ཅིག་ཕོ་བ་ན་ཡ་འདྲ་བོ་དང་བྲང་གཞི་ན་ཡ་འདྲ་བོ་དང་། ཅིག་འདྲ་མི་འདྲ་ཅིག་སོ་སོ་ལ་མང་པོ་འདྲ་བོ་ཅིག་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་སོ་སོ་ག་རེ་ག་རེ་འདུག་ལྟ་ད་ར། ད་འོ་འདི་རིགས་ག་རེ་ཡིན་པ་ཡིན་ནའི་ཟླ་བ་འདི་ནང་ལ་སྨན་བཅོས་རིམ་པ་ག་རེ་བྱས་པ་ཡིན་ནའི་ཁྱེད་རང་ཚོ་ལ་ཕན་པོ་ཤུགས་ཆེན་པོ་ཕན་ཡ་སོ་སོ་ལ་ར་ཕན་པོ་ཤུགས་ཆེན་པོ་བྱུང་ཡ། འོ་འདི་ཁྱེད་རང་ཚོ་སྨན་བཅོས་རིམ་པ་འདི་ཁྱེད་རང་ཚོ་ནམ་རྒྱུན་ནས་ཁོ་རང་ད་འདི་བྱས་ན་ཡག་པོ་འདུག་བསམ་བསྡད་ཅིག་ཡོད་ར། ཁྱེད་རང་གི་བསམ་བསྡད་ཅིག་ཁྱེད་རང་གི་གཡས་གཡོན་ནང་ལ་ཡོད་བསྡད་ཡོད་ཅིག་འོ་འདི་སྨན་བཅོས་རིམ་པ་འདི་ལེན་ན་ནི་ཁྱེད་རང་ལ་ཧང་སང་ཡ་གི་ཕན་ཡག་པོ་ཐོགས་ཡ་གི་ཤེས་ཀྱི་འདུག་ལབ་ཞུ་ཡ། ད་འདི་སུའི་ཆེད་དུ་ཡིན་པ་ཡིན་ནའི་སོ་སོ་ལྟ་གི་ལྟ་གི་བྱེད་ད་ར། སྨན་བཅོས་རིམ་པ་འདི་ཐག་རིང་པོ་ཡོད་འདི་ལ་འཚོལ་ག་འགྲོ་མ་དགོས་པ་བྱས་སོ་སོ་གཡས་གཡོན་ལ་ཡོད་ཡོད་ཅིག་ཡོད་ར། འོ་འདི་གི་ཕན་པོ་བྱུང་ཡ། འོ་འདི་ཁྱེད་རང་ཚོ་གི་ཆེད་དུ་སླེབས་ཀྱི་འདུག་ད། ཟླ་བ་འདི་ནང་ལ་འོ་འདི་བྱས་ན་ཡག་པོ་འདུག་ཟེར་ར། ད་འདི་བྱས་ནས་ག་རེ་སོ་སོ་གི་འབྲེལ་བ་འདི་གི་ར། འབྲེལ་བ་འདི་གི་ནང་ལ་ཟླ་བ་འདི་ལ་ད་ལྟ་ཁྱེད་རང་གི་ཀ་རེན་ཊི་ལི་འབྲེལ་བ་འདི་གི་ནང་ལ་སེམས་ཁྲལ་གང་ཡང་མི་འདུག་དཔེ་ཞི་བདེ་འདྲ་བོ་ཞིག་མཐོང་གི་འདུག་ར། དཔེ་སེམས་ལྷོད་ལྷོད་སོ་སོ་གང་ཐུབ་ཐུབ་ཁྱེད་རང་ར་སེམས་ལྷོད་ལྷོད་ཞི་བདེ་བསམ་བློ་གཅིག་སྒང་ལ་བཞག་གི་འོ་འདི་འདྲའི་འདྲ་བོ་ཞིག་མཐོང་གི་འདུག་ར། ཞེ་དྲག་སེམས་ཁྲལ་འདྲ་བོ་མེད་པ་འདྲ་བོ་ཅིག་ཨ་ནི་ཁྱེད་རང་གིས་ད་འོ་འདི་སེམས་ག་བྱས་ནས་སོ་སོ་ཞི་བདེ་སྒང་ལ་བཞག་ཡ་ཊ་རའི་བྱེད་ཀྱི་འདུག་ལབ་ན་ཁྱེད་རང་གིས་འདི་ཧར་ཊི་བྷི་རེག་འདྲ་བོ་ཕིལ་བྱེད་ཀྱི་ཡོད་ས་ར། ཕིལ་བྱེད་ཡོད་ཀྱི་རེད། གཅིག་བྱས་ན་བྱུང་ཡོད་ཀྱི་རེད་ར་སོ་སོ། ཨ་ནི་ཧར་ཊི་བྷི་རེག་འདི་ཕིལ་བྱེད་དུས་ཨ་ནི་ཁྱེད་རང་གིས་ཡིན་ནའི་ང་ཨི་ཀམ་སེམས་པ་ སེམས་ལ་ཨི་ཁམ་ཤུགས་ཆེན་པོ་འཁྱེར་ཡ་མེད། ཨི་ཁམ་སེམས་པ་སྐྱོ་སྣང་བྱེད་ཡ་མེད་ལབ་ཡ་ཅིག་ཨ་ནི་གང་ཐུབ་ཐུབ་ཀྱིས་ང་འདི་ནས་མར་འདོན་ཐུབ་པ་བྱེད་ཀྱི་ཡིན། སོ་སོ་དཀའ་ངལ་འདི་ནས་མར་འདོན་ཐུབ་པ་བྱེད་ཀྱི་ཡིན། སོ་སོ་སེམས་ལ་སྐྱིད་པོ་མེད་མཁན་བྱུང་བ་འདི་ནས་མར་ང་འདོན་ཐུབ་པ་བྱེད་ཀྱི་ཡིན་ལབ་ཡ་འདྲ་བོ་ཅིག་ད་འདི་ཁྱེད་རང་ཚོ་སོ་སོ་སོ་གི་ད་ར་སོ་སོ་སོ་ཅིག་འདོད་པ་ཡོད་མཁན་ནང་བཞིན་གྱི་ཅིག་འབྲེལ་བ་འདི་གའི་ནང་ལ་འདོད་པ་ཡོད་མཁན་ནང་བཞིན་གྱི་ཅིག་འགྲོ་མ་ཐུབ་པ་ཡིན་ན་སོ་སོ་ཧར་ཊི་བྷི་རེག་ཆགས་ཀྱི་རེད་བ། སོ་སོ་སེམས་པ་སོ་རི་སེམས་པ་ཆག་གི་རེད། ཨ་ནི་སེམས་པ་ཆག་པ་དེ་ལ། ཨ་ནི་ཁྱེད་རང་གིས་ནི་ད་ང་དུས་ཚོད་ཞེ་དྲག་འདི་སེམས་པ་ཆག་པ་དེ་ག་ལ་བསམ་བློ་ཞེ་དྲག་བཏང་གི་མེད། དུས་ཚོད་ཞེ་དྲག་བཏང་གི་མེད། གང་ཐུབ་ཐུབ་འདི་ནས་མར་ང་ཧིལ་བྱེད་ཀྱི། འདི་ནས་མར་འདོན་ཐུབ་པ་བྱེད་ཀྱི། མུབ་ཨོན་བྱེད་ཀྱི། འོ་འདི་གིས་ཁྱེད་རང་སེམས་ལ་དཔེ་ཞི་བདེ་འཁྱེར་སླེབས་ཐུབ་ཡ། ཞི་བདེ་འཁྱེར་སླེབས་ཐུབ་ཡ་གི་ཊ་རའི་བྱེད་ཀྱི་ཡོད་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་། Oh my God, the Sun card, very positive card རེད། ད་ག་རང་ཁྱེད་རང་གིས་མུབ་ཨོན་བྱེད་ཡག་ཐུབ་ཀྱི་འདུག་སེམས་ནང་ལ་ག་རེ་འདྲ་བོ་ཞིག་ད་ལྟ་བར་དུ་མ་འགྲིག་པ་འདྲ་བོ་ག་རེ་བྱུང་ཁྱེད་རང་གི་སེམས་ནང་ལ་ཅིག་འགྲིག་མ་སོང་ཨ་བསམ་ནས་ཟིན་བསྡད་ཡོད་པ་ཡིན་ན་ཡང་དེ་གའི་ཚང་མ་ཁྱེད་རང་གིས་བློས་བཏང་ཐུབ་པ། ཕའི་ནལ་ལི་ཁྱེད་རང་གི་ very positive energy ཁྱེད་རང་གི་ར་བསམ་བློ་འཁྱེར་སྟངས་ཚོར་བ་འཁྱེར་སྟངས་ར་ཅིག་ཚང་མ་འགྱུར་བ་ཤུགས་ཆེན་པོ་ཅིག་ཁྱེད་རང་ལ་ར་ཡག་གའི་ཕྱོགས་ནས་རེད། ད་ཡག་གའི་ཕྱོགས་བཟང་བའི་ཕྱོགས་ནས་འགྱུར་བ་ཤུགས་ཆེན་པོ་ཅིག་ཁྱེད་རང་གི་མི་ཚེ་ནང་ལ་ཡོང་གི་ཡོད་པ་འོ་འདི་སྟོན་གྱི་འདུག་ལབ་ནས་ཞུ་ཡ་ར། ཁྱེད་རང་གི་ཆེད་དུ་ར། འབྲེལ་བ་དེ་གའི་ནང་ལ་རེད། ད་འབྲེལ་བ་དེ་གའི་ནང་ལ་ཅིག་མ་འགྲིག་པ་འདྲ་བོ་ག་རེ་བྱུང་ཡོད་ནའི་འོ་འདི་ནས་མར་འདོན་ཐུབ་ཡོད། ཅིག་ད་འདོན་ཡ་ཡིན་ར། ཁྱེད་རང་ཚོ་ལ་པོ་སི་ཊིབ་ཀར་ག་རེ་སླེབས་ཀྱི་འདུག་ནི་སོ་སོ་འདོད་པ་ར་དབང་པོ་ཚང་མ་འདོད་པ་ཚིམ་ཡ་གི་འོ་འདི་འདྲ་གི་ཀར་སླེབས་ཀྱི་འདུག་འདི་སླེབས་དུས་ནི་ཁྱེད་རང་ཚོ་གི་ཁ་ཅིག་རེད་ར། Sun, very positive cards སླེབས་ཀྱི་འདུག་འདི་ཡིན་དུས་ཁྱེད་རང་ཚོ་ག་རེ་དང་ག་རེ་དཀའ་ངལ་ཡོད་ཨ་ཡིན་ནའི་འདོན་མ་ཐུབ་པ་སེམས་ཁྲལ་དགོས་རོགས་དགོས་མི་འདུག་ཟེར་ར། འོ་འདི་གི་བྱས་ནས་ཁྱེད་རང་ཚོ་ཀ་རི་ཡར་ཕྱོགས་ལ་ཁ་ཤས་ཅིག་གི་ཆེད་དུ་ཨེ་སི་ཊག་འདྲ་བོ་ཅིག་སྟོན་གྱི་འདུག་ཁ་ཤས་ཅིག་གི་ཆེད་དུ་ད་ང་ཁ་ཆེ་བས་ན་ཞེ་དྲག་ཅིག་མགོ་ཚོས་ཀྱི་མི་འདུག་བསམ་མེད་འགྲོ། ད་དེ་འདྲ་ཡིན་སྲིད་ཀྱི་རེད་ར། ད་གང་ལྟར། ཀ་རི་ཡར་ཕྱོགས་ལ། མེའོ། ཤོ། མེའོ། ཤོ། ཀ་རི་ཡར་ཕྱོགས་ལ་ཁྱེད་རང་གི་འདོད་པ་ཡོད་མཁན་ནང་བཞིན་ཅིག་འགྲོ་གི་མི་འདུག་བས། ཅིག་ཡུན་རིང་པོ་ནས་ཅིག་ར་ཁྱེད་རང་ད་ལས་ཀ་གཅིག་རང་གཅིག་གཅིག་རང་གཅིག་དུས་ཚོད་ཏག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 ་གཅིག་རང་གཅིག་བྱས་དེ་ནས་ཉོབ་ཀྱི་འདུག་ཡང་ན་ཅིག་ལས་ཀ་ཅིག་རག་ཡ་དོན་དག་ལ་ཅིག་ཊ་རའི་བྱས་དེ་ནས་ཡུན་རིང་པོ་འགྲོ་ཞིག་འགྲོ་སོང་ཡ། ད་ཅིག་ཅིག་བྱས་དེ་ནས་ཡུན་རིང་པོ་འགྲོ་ཡ་འགྲོ་ཞིག་ར། དུས་ཚོད་གཅིག་རང་གཅིག་ལ་ཏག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 ་ལས་ཀ་ད་ག་རང་བྱས་ནས་ཡུན་རིང་པོ་འགྲོ་ཡ་འོ་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ཁྱེད་རང་གི་ཨེ་ནར་ཇི་ར། ཅིག་བྱས་ན་ལས་ཀ་དེ་རག་ཡ་དོན་དག་ལ་ཅིག་བྱས་ནས་ཡུན་རིང་པོ་འགྲོ་ཡ་འགྲོ་དང་དེ་འདྲ་གང་ལྟར་ཡང་ན་ཁྱེད་རང་ཡུན་རིང་པོ་ནས་ལས་ཀ་མ་བྱས་ནས་ཁ་ཆེ་བ་མགོ་མ་ཚོས་དེ་དེ་འགྲོ་གང་ལྟར་ད་དེ་དེ་རྒྱུ་གི་ཨེ་ནར་ཇི་འགྲོ་ཞིག་སྟོན་གྱི་འདུག་ར། ཟླ་བ་འདི་ནང་ལ་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་གཅིག་ཁྱེད་རང་ལ་རག་གི་འདུག་ལབ་ནས་བྲིས་འདུག་ཡང་ན་ཁྱེད་རང་གི་ད་ལྟ་ལས་ཀ་ཡོད་རྒྱུ་འདི་ལ་རང་ད་ཡང་ད་ཡུན་རིང་པོ་ནས་འདི་རང་བྱས་ད་འདི་རང་ཡག་ཤོས་རེད་ཤག་བསམ་ནས་སོ་སོ་འདི་ལ་རང་འདོད་པ་ཚིམ་ནས་བསྡད་ཀྱི་ཡོད་པ་འདྲ་བོ་ཞིག་སྟོན་གྱི་འདུག་ར། ཡང་ན་སོ་སོ་ལས་ཀ་ད་ལྟ་བར་དུ་ཅིག་ཊ་རའི་བྱས་བསྡད་མཁན་དེ་ཚོའི་ཆེད་དུ་སོ་སོ་ལས་ཀ་ཀ་རི་ཡར་ཕྱོགས་ལ་ཅིག་ལས་ཀ་རག་གི་ཡོད་རག་པ་ནང་བཞིན་གྱི་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་རག་གི་ཡོད་པ་འདོད་པ་ཚིམ་གྱི་ཡོད་པ་དེ་འདྲ་སྟོན་གྱི་འདུག་ར། ཁ་ཤས་ཅིག་གི་ཆེད་དུ་ཡང་སི་པི་རི་ཅུ་ལི་ཊི་ར་སོ་སོ་ཅིག་ཆོས་སྒང་ལ་ཤུགས་ཆེན་པོ་ཞུགས་འགྲོ་ཡ་འདྲ་བོ་དང་སོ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 ་གཅིག་པུ་དེ་སོ་སོ་སོ་མཉམ་དུ་དུས་ཚོད་མང་པོ་བཏང་སོ་སོ་ཡི་བསམ་བློ་ཡི་ཐོ་ཊི་དང་དེ་འདྲ་མཉམ་དུ་དུས་ཚོད་མང་པོ་བཏང་སོ་སོ་ཡི་ནང་ལོགས་ལ་ར་ཅིག་ཁྱད་པར་ག་ལ་འགྱུར་བ་ཤུགས་ཆེན་པོ་ཅིག་བཟོ་གི་ཡོད་འོང་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ་ར། སོ་སོ་ཡི་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཅིག་འཁྱེར་སླེབས་ཐུབ་ཀྱི་ཡོད་འོང་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཟླ་བ་འདི་ཡི་ནང་ལ་ར་ཀ་རི་ཡར་འོང་དེ་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་སི་པི་རིཊ་ཨེ་ནི་མལ་གྱི་གའི་ཌེན་སི་ག་རེ་སྤྲད་ཀྱི་འདུག་ར། ཨེ་ནི་མལ་སི་པི་རིཊ་གྱི་གའི་ཌེན་སི་ཁྱེད་རང་ཚོ་གི་ཆེད་དུ། ག་རེ་སླེབས་འདུག་ལབ་ན། Be spirit, sweet results await. ཨོ་ཁེ། ད་ཁྱེད་རང་ཚོ་ཡི་ག་རེ་དང་ག་རེ་སྒང་ལ་དཀའ་ལས་རྒྱག་གི་ཡོད་པ་ཡིན་ནའི་འོང་དེ་སྒང་ལ་རི་ཛལ་པོ་སི་ཊིབ་དེ་སླེབས་ཀྱི་འདུག་ལབ་ཤོག་ཁྱེད་རང་ཚོ་ཡི་ག་རེ་དང་ག་རེ་ཐོག་ལ་དཀའ་ལས་རྒྱག་ཡིན་པས། སོ་སོ་ད་བཟའ་ཚང་ནང་ལ་དཀའ་ལས་རྒྱག་ཡིན་པས་ར། སོ་སོ་ད་ཕེ་མི་ལི་ནང་དཀའ་ལས་རྒྱག་ཡིན་པས། ཡང་ན་སོ་སོ་ཡི་ད་ཀ་རི་ཡར་སྒང་ལ་དཀའ་ལས་ག་རེ་དང་ག་རེ་སྒང་ལ་ཁྱེད་རང་ཚོ་ཡི་དཀའ་ལས་ཤུགས་ཆེན་པོ་ཅིག་རྒྱག་ཡོད། ད་འདི་གི་འབྲས་བུ་བཟང་པོ་འདི་ཁྱེད་རང་ཚོ་ལ་དོན་འགྲོ་བྱེད་ཀྱི་འདུག་ལབ་ནི་ར། འོང་དེ་གའི་ཌེན་སི་སླེབས་ཀྱི་འདུག་དེ་ཡིན་དུས་ད་ཁྱེད་རང་ཚོ་ཡང་གིབ་ཨབ་འགྲོ་བྱེད་འགྲོ་བྱེད་ཀྱི་ཡོད་ན་ད་གིབ་ཨབ་མ་བྱེད་ལབ་ཡ་དེ་ཡིན་གྱི་རེད། ཨོ་ཁེ། སོ་སོ་ད་གི་བྱེད་དེ་ར། ཁྱེད་རང་ཚོ་གི་ཆེད་དུ་ག་རེ་རེད་འདུག་འདི་ར། ཨ་ནི་ཅིག་Cow spirit, the miracles are endless. ཨོ་ཁེ། ད་མི་རེ་ཀལ་སི་བྱུང་གི་རེད་དེ་ཁྱེད་རང་གི་ཆེད་དུ་དེ། ད་ཁྱེད་རང་གི་ཆེད་དུ་འདི་སྐོར་ལ་མི་རེ་ཀལ་སི་རེད་ལབ་འགྲིག་གི་རེད། སོ་སོ་གི་འདོད་པ་དཔེ་ཤུགས་ཆེན་པོ་ཡོད་ནས་ད་འདི་འགྲུབ་ས་མ་རེད་ཕལ་ཆེར་བསམ་ཅིག་ཡོང་གི་མི་འདུག་ད་ཡོད་ཊ་རའི་བྱེད་ད་ད་ཡོང་ངེས་ཡིན་ས་མ་རེད་བསམ་པ་དང་ཨ་ནི་ཁྱེད་རང་ལ་ལས་ཀ་དེ་འབྱུང་འགྲོ་ཡ་འགྲུབ་འགྲོ་ཡ། ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་འགྲུབ་འགྲོ་ཡ། ཨ་ནི་ཁྱེད་རང་ཧང་ཧང་འགྲོ་ཞིག་བསམ་དེ་འོང་འདི་སྐད་ཤེས་ཡོད་ར། ད་ཡག་པོ་ར་མི་རེ་ཀལ་སི་ར། འོང་འདི་སྐད་ཤེས་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ད་གམ་སིན་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་ག་དཔེ་སྙིང་རྗེ་མོ་བྱས་ནས་ལེན་མཁས་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ་ལ་ཞུ་ཡ་ཡིན། མྱུར་དུ་མཇལ་ཡོང་། མི་ལ་ཞེ་པོ་ཉལ་ཁ་ལས་ཀ་བྱེད་ཀ་བྱེད་ཨ་མི་ཡོང་གུབ་ཏོ། ང་བྲོས་ར་ད་ད། I'm done. I'm done, babe. I'm done.